རེད་པ། ལགས་རེད། ཡག་པོ་ཞེ་པོ་ཅིག་འདུག་ད་ནས་འགོ་བཙུགས་ག་ལགས་ཐུགས་རྗེ་གནང་། ཨོ་འདུག་སེ་52ལ་རྒྱ་གར་འབྱོར་ལོང་མེད་པ་ད་ག་ཨ་ནི་ངས་ཞོགས་གཅིག་ལ་ཅང་ཀའེ་ཤེག་ལ་ག་རེ་ཟེར་ཡིག་བཏང་གི་ཡོད་རེད། ད་བོད་ཀྱི་གནས་ཚུལ་ཅི་འདྲ་ཅི་འདྲ་ཅི་འདྲ་འདུག་ཟེར། ཞོགས་གཅིག་ལ་ག་རེ་ཟེར་བས་ཨ་མི་རི་ཀའི་ག་རེ་ཟེར་གཞུང་ལ་ངས་ཡི་གེ་བཏང་གི་ཡོད་རེད། ང་ཚོ་བོད་ལུང་པ་ནང་ལ་ད་དཔེར་ན་དཀའ་ངལ་ཆེན་པོ་དང་ད་ག་ནང་བཞིན་བོད་མི་མང་གི་བསམ་ཚུལ་རེད། བོད་གཞུང་སྐུ་མཉེས་པོ། བྱས་འདི་ནས་ཡིན་ཨ་མི་རི་ཀའི་གཞུང་གིས་ད་རྒྱབ་སྐྱོར་དང་ཨ་ནི་རོགས་རམ་གནང་རོགས་གནང་ཟེར་ཨོ་དེ་འདྲ་ཞུ་གི་ཡོད་རེད། ད་ག་ནང་བཞིན་རྒྱ་གར་གཞུང་ལ་པཎ་ཌིཏ་ནེ་རུ་ལ་ད་ག་ནང་བཞིན་ད་བོད་ཀྱི་གནས་ཚུལ་རེད། གང་ས་ཅི་ཐད་ཀྱི་ཐོག་ལ་ད་རབ་ལ་བྱུང་ན་ཨ་ནི་འདི་གནང་རོགས་གནང་། རྒྱ་མི་ལ་བཀའ་མོལ་གནང་རོགས་གནང་། རྒྱ་མི་ཨ་ནི་འདི་འདྲའི་གང་བྱུང་མང་བྱུང་ཨ་ནི་འདི་འདྲའི་ལས་ཀ་རྒྱ་གཞུང་དཔོན་རིགས་ཚོ་ལྷ་ས་ལ་འདི་འདྲ་བྱེད་ཀྱི་འདི་འདྲ་མ་གནང་རོགས་གནང་ཟེར། ཀྲོའུ་ཨེན་ལའེ་ལ་རེད་ནས་བཀའ་མོལ་གནང་དགོས་ཡོད་ནའི་རེད། རྒྱ་གར་གཞུང་དང་རྒྱ་གཞུང་རྒྱ་མི་གུང་ཁྲན་གཞུང་བར་ཙ་ལ་ད་འབྲེལ་བ་ཞེ་དྲག་ཡག་པོ་ཡོད་རེད་པ། བྱས་འདི་འདྲ་ཡིན་མིན་ཙང་ཨ་ནི་བྱུང་ན་ཨ་ནི་པའི་སློབ་གསོ་སྐྱོན་རོགས་གནང་ཟེར། Good offices. རྒྱ་གར་གཞུང་གི་ཨ་ནི་གང་ཅིའི་ཐོག་ལ་ད་དགོངས་བཞེས་གནང་རོགས་གནང་། འོ་འདུག་བྱས་ནས་ཞུ་གི་ཡོད་རེད། དེ་ཞུས་ནས་ཨ་ནི་ཅང་ཀའེ་ཤེག་མི་ཞེ་དྲག་བཏང་ཡོང་གི་འདུག་ངའི་རྩ་ལ། ད་རོགས་ག་རེ་བྱེད་དགོས་ཀྱི་འདུག་ག་རེ་བྱེད་དགོས་ཀྱི་འདུག་ཟེར། ཨ་ནི་ད་གོ་མིན་ཏང་ལ་རེ་འདུན་ཞུ་ཡ་དེ་དེ་ཞུ་གི་ཡོད་རེད། ད་ཁྱེད་རང་ཚོ་རྟག་པར་ཞིག་དྲིལ་བསྒྲགས་ལ་སྐམ་ས་ཆེན་པོ་ལ་མགྱོགས་པོ་དམག་རྒྱག་གི་ཡིན། སྐམ་ས་ཆེན་པོ་ལ་ལོག་གི་ཡིན་ཟེར། སྐམ་ས་ཆེན་པོ་ལ་དམག་སྐྱོན་ཡ་དང་སྐམ་ས་ཆེན་པོ་ལ་མགྱོགས་པོ་ལོག་ཡ་དེ་ལོག་གནང་ཐུབ་ན་ང་ཚོ་ལ་ཞེ་དྲག་ཨ་ནི་ཕན་པོ་ཞེ་དྲག་ང་ཚོ་ལ་ཕན་གནོད་ཞེ་པོ་ཅིག་ཡོང་གི་འདུག་ཟེར། ཁོ་སྐམ་ས་ཆེན་པོ་ལ་དཔེར་ན་ཁྱེད་རང་ཚོ་ལོག་ཐུབ་པ་ཡིན་ན་ཨ་ནི་གུང་ཁྲན་གྱི་ག་རེ་ཟེར་བའི་བོད་ནང་ལས་ཀ་གཙོ་བོ་བྱེད་ཡ་དེ་ག་རེ་བྱས་ནས་ཏོག་ཙམ་ཉུང་འགྲོ་ཡ་དང་། ཨ་ནི་ཡང་འོ་ན་ཕྱི་འཐེན་མ་བྱས་ན་མ་འགྲིག་པ་ཅིག་གཅིག་ལ་དེ་དང་གཉིས་ལ་ཨ་ནི་གཙོ་ཆེ་ཤོས་གོ་མིན་ཏང་གི་དྲིལ་བསྒྲགས་དེ། ཁོང་ཚོ་དྲིལ་བསྒྲགས་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ང་ཚོ་བོད་ནང་གི་ཨ་ནི་བོད་མི་རིགས་ཀྱི་ཨ་ནི་སོ་སོ་རང་དབང་དང་ཨ་ནི་གང་ས་ཅི་ཐད་ཀྱི་ཐོག་ལ་གུང་ཁྲན་ལ་ཨ་ནི་ད་ངོ་རྒོལ་དང་མ་སོང་ན་བྱེད་དགོས་ཡག་གི་རྒྱུ་མཚན་དེ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་ན། བོད་མི་ཚང་མས་ཨ་ནི་ད་བོད་མི་རིགས་ཀྱི་ཁེ་གྱོང་གི་ཆེད་དུ་ལ་རྒྱ་མི་སླེབས་ནས་བོད་ཀྱི་སྲིད་བྱུས་རེད། རྒྱ་མི་སླེབས་ནས་གུང་ཁྲན་སླེབས་ནས་ཨ་ནི་བོད་ནང་ཁུལ་གྱི་ཟབ་ཆས་དེ་ཨ་ནི་ཞེ་པོ་ཅིག་ཁག་པོ་བྱས་ནས་བོད་མི་མང་ཚང་མ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་པ་ཡིན་ཙང་། དེ་འདྲས་ཀྱི་ཉེར་ལེན་གྱིས་བོད་མི་ཚང་མ་ཁམས་ཨ་མདོ་དབུས་གཙང་ཚང་མ་མ་སྐུལ་དང་བླངས་ཀྱིས་སུ་གང་གིས་བེད་སྤྱད་རྒྱག་མཁན་ཡོད་མ་རེད། སུ་གང་སྐུལ་མཁན་ཡོད་མ་རེད། ཁོ་རང་ཚོ་རང་བཞིན་གྱིས་ཨ་ནི་བོད་རང་དབང་རང་བཙན་ང་རང་ཚོ་ཐོབ་ཐང་འདི་ཆེད་དུ་ལ་ཨ་ནི་རྒྱ་མི་ལ་ཨ་ནི་ངོ་རྒོལ་དང་འཐབ་འཛིང་བྱེད་ཀྱི་ཡོད་པ་ཅིག་དེ་ཨ་ནི་གསལ་པོ་ཅིག་ཨ་ནི་གོ་མིན་ཏང་ཨ་ནི་བཟོ་དགོས་ཀྱི་འདུག་གོ་མིན་ཏང་ནམ་རྒྱུན་ནས་ཨ་ནི་དྲིལ་བསྒྲགས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དྲིལ་བསྒྲགས་ཁྱད་མཚར་ཚ་པོ་ཅིག་རྩ་བ་རྒྱ་ནག་སྐམ་ས་ཆེན་པོ་ལོག་གི་ཡིན་གསུང་ཡ་གཅིག་དང་། ཨ་ནི་སྐམ་ས་ཆེན་པོ་གི་མི་མང་ཚང་མ་ཁོ་རང་ཚོར་རྒྱབ་སྐྱོར་བྱེད་ཀྱི་ཡོད་ཟེར་དེ་འདྲ་གསུང་གི་ཡོད་རེད། སྐམ་ས་ཆེན་པོ་ནས་དཔེར་ན་དེ་འདྲས་ཀྱི་མི་མང་ཚོ་ང་ཚོ་བོད་རིགས་ནང་བཞིན་གྱི་ཡར་པའི་ག་རེ་ལངས་ནས་རྒྱ་མི་གུང་ཁྲན་ཏང་ལ་ངོ་རྒོལ་བྱེད་མཁན་ཞེ་དྲག་ཉུང་ཉུང་རེད། རྒྱ་ནག་གི་རྒྱ་རིགས་ཀྱི་ས་ཁུལ་ལ། བྱས་ཙང་དེ་འདྲ་ཡིན་ཙང་བོད་རིགས་ཀྱི་ས་ཁུལ་ལ་བྱུང་བ་དེ་ལ་ཨ་ནི་གོ་མིན་ཏང་དྲིལ་བསྒྲགས་གོ་བ་ལོག་སྤྱོད་རུ་ག་རེ་རྒྱག་གི་ཡོད་རེད་ཟེར་ན། འཛམ་བུ་གླིང་ལ་འདི་བཤད་ཀྱི་ཡོད་རེད། བོད་ནང་ལ་ཨ་ནི་བོད་རིགས་མི་མང་ཚོ་རྒྱ་མི་གུང་ཁྲན་ཏང་ལ་ངོ་རྒོལ་བྱེད་ཡ་དེ་ག་རེ་རེད་ཟེར་ན། གོ་མིན་ཏང་སྐམ་ས་ཆེན་པོ་ལོག་ཐུབ་ཡག་གི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། གོ་མིན་ཏང་གི་ཨ་ནི་ག་རེ་ཟེར་དགོས་རེད་པས། ཨ་ནི་བོད་ཀྱི་ད་ལྟ་ངོ་རྒོལ་བྱེད་མཁན་དེ་གྱད་དེ་ལ་གོ་མིན་ཏང་གིས་རོགས་རམ་བྱེད་ཀྱི་ཡོད་ཟེར་རོ། འགོ་ཁྲིད་ཀྱི་ཡོད་ཟེར་རོ། དེ་འདྲས་ཅིག་ཨ་ནི་པའི་international opinion འདི་པའི་ག་རེ་ཟེར་དགོས་རེད་པས། ཡག་པོ་ཅིག་གནས་ཚུལ་རྟོགས་མ་ཐུབ་ཡ་དེ་བོད་པའི་བོད་རིགས་ཀྱི་གནས་ཚུལ་དེ་ལ་བེད་སྤྱོད་བྱས་བྱས་ཁོ་རང་ཚོ་ངོ་སོ་རུ་བསྟན་ནས་ཨ་ནི་འདི་བྱས་པ་དེ་རྩ་ནས་འགྲིག་གི་མི་འདུག་ག་རེ་རེད་ཟེར་ན། ང་ཚོ་ད་ལྟ་བོད་ནང་བོད་མི་མང་ཚང་མ་བོད་རིགས་ཚང་མ་ཁམས་ཨ་མདོ་དབུས་གཙང་ཚང་མ་གཅིག་སྒྲིལ་གྱི་ཐོག་ལ་ངོ་རྒོལ་བྱེད་དགོས་ཡ་དེ་མ་སྐུལ་དང་བླངས་ཡིན་མ་གཏོགས་དེ་གོ་མིན་ཏང་ཁོག་པ་རྐྱང་གོ་མིན་ཏང་དབུ་ཁྲིད་བར་རྩ་བ་ཉིད་ནས་མ་རེད། ཅན་དེ་ཨ་ནི་ཁྱེད་རང་ཚོ་དྲིལ་བསྒྲགས་དེ་གོ་བ་ལོག་སྒྲུབ་བྱས་ནས་ཁྱད་མཚར་ཅིག་ང་ཚོར་བེད་སྤྱོད་བྱས་ཏེ་རྩ་ནས་དྲང་པོ་མ་རེད། འདི་ནས་གནང་ན་འགྲིག་གི་མི་འདུག་དེ་འདྲས་མ་གནང་རོགས་གནང་གཅིག་ལ། ག་རེ་རེད་ཟེར་ན། ངས་འདི་བཤད་ཡ་དེ་ག་རེ་རེད་ཟེར་ན། ད་བོད་མི་རིགས་ཚང་མ་ཡོངས་རྫོགས་ཀྱི་ ཨ་ནི་དེ་འདྲས་ཅིག་དཀའ་ངལ་རྒྱག་དགོས་ཡ་དེ་ག་རེ་རེད་ཟེར་ན། སོ་སོའི་ཐོབ་ཐང་། ཨ་ནི་སོ་སོའི་ཆོས། སོ་སོའི་རིག་གཞུང་། ཨ་ནི་སོ་སོའི་གཞུང་། སོ་སོའི་འགོ་ཁྲིད་སྐྱབས་མགོན་ཏཱ་ལའི་བླ་མའི་སྐུ་དབང་དང་བསྒྱུར་བཅོས་མ་འགྲོ་ཡ་ཅིག་ད་ཨ་ནི་རྩ་བ་ག་རེ་ཟེར་བས་རྒྱ་མིས་ཨ་ནི་ཞེ་དྲག་གི་ཨ་ནི་བོད་ནང་ལ་ཡོང་བྱས་བོད་ཀྱི་རྩ་བའི་ཆབ་སྲིད་འཛིན་སྐྱོང་ཐོག་ལ་ཐེ་ཇུས་མ་ཡོང་ཡ་ཆེད་དུ་ལ་རྒྱ་དམག་དེ་མར་ཕྱིར་འཐེན་གནང་རོགས་གནང་ཟེར་ཡ་དེ་འདྲ་མང་པོ་ཅིག་བོད་མིས་ཨ་ནི་ག་ས་ག་ནས་དེ་ཞུ་གི་ཡོད་རེད། བྱས་འདི་ཡིན་མིན་ང་ཚོ་དངོས་གནས་དྲང་གནས་ང་ཚོ་དངོས་ཡོད་ཀྱི་གནས་ཚུལ་དེ་འཛམ་བུ་གླིང་ནང་ཧ་གོ་ཡ་ཅིག་རྒྱ་མིའི་དྲིལ་བསྒྲགས་ལ་ག་རེ་ཟེར་གི་ཡོད་རེད་ཟེར་ན། གོ་མིན་ཏང་སོ་པས་ཅིག་བྱེད་ཀྱི་ཡོད་རེད་ཟེར། ཨ་མི་རི་ཀས་བྱེད་ཀྱི་ཡོད་རེད། རྒྱ་གར་བྱེད་ཀྱི་ཡོད་རེད། དབྱིན་ཇིས་བྱེད་ཀྱི་ཡོད་རེད་ཟེར། དཔེ་ད་སོ་པ་ལུང་པ་གང་། དཔེར་ན་ངས་གོང་དུ་གང་ཞུས་རེད། སྲིད་ཚབ་བླ་མ་དང་སྲིད་ཚབ་ཀླུ་ཁང་གཉིས་ག་རེ་རེད་ཟེར་ན་ཨ་མི་རི་ཀའི་སོ་པ་རེད་ཟེར། ཀྲང་ཅིན་ཝུ་གིས་དེ་འདྲ་ཟེར་གྱི་ཡོད་རེད་པ། ལྷ་ས་ལ་52ང་ལྷ་ས་ལ་ཡོད་དུས་ཆ་ཉན་དེ་འདྲ་ཡིན་མིན་ན། དེ་གོ་མིན་ཏང་དྲིལ་བསྒྲགས་དེ་རྩ་ནས་ག་རེ་ཟེར་དངོས་ཡོད་ཀྱི་གནས་ཚུལ་ལ་མ་ལྟོས་པ་བྱས་ནས་རྩ་བ་ཁོ་རང་ཚོ་སྒེར་གྱི་ད་གོ་མིན་ཏང་ལ་ཕན་ཐོགས་ཡོང་ཡག་འཛམ་བུ་གླིང་ལ་བསྟན་ཡག་ལ་ག་རེ་རེད་ཟེར་ན། རྒྱ་ནག་སྐམ་ས་ཆེན་པོ་ནས་མི་མང་པོ་ཅིག་དེ་འདྲས་བྱས་གོ་མིན་ཏང་གུང་ཁྲན་ལ་ངོ་རྒོལ་བྱས་ནས་ད་དེ་འདྲས་གང་ཡོང་གི་ཡོད་མ་རེད་པ། ལགས་རེད། བོད་སར་ཆེན་པོ་དེ་ལ་བེད་སྤྱོད་བྱེད་ཡག་ཆེད་དུ་ལ་དེ་འདྲས་ཅིག་དྲིལ་བསྒྲགས་བྱེད་ཀྱི་བྱས་འདི་མ་གནང་རོགས་གནང་། དེ་མ་གནང་དགོས་ཞུ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་དངོས་ཡོད་གནས་ཚུལ་དེ་འཛམ་བུ་གླིང་ནང་ལ་ཨི་སི་ཊབ་ལིཤ་བྱེད་ཐུབ་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ག་རེ་རེད་ཟེར་ན། ང་ཚོ་འཕྲད་དེ་བོད་དོན་ཐོག་ལ་ལས་ཀ་བྱས་པ་ཡིན་ཙང་སོ་སོ་དངོས་ཡོད་སོ་སོ་མི་རིགས་དང་སོ་སོ་མི་མང་ཨ་ནི་དཀའ་ལས་དཔེར་ན་སྟབས་མེད་དང་ལུས་སྲོག་ལོངས་སྤྱོད་བློས་བཏང་ནས་ཨ་ནི་དཀའ་ལས་ཤིག་རྒྱག་གི་ཡོད་རེད། དཀའ་ལས་བརྒྱབ་པ་དེ་འཛམ་བུ་གླིང་ནང་ལ་དངོས་ཡོད་ཀྱི་གནས་ཚུལ་དེ་གསལ་པོ་ཅིག་མ་སྐུལ་དང་བླངས་རང་བཞིན་གྱི་ཨ་ནི་རྡོག་རྩ་གཅིག་སྒྲིལ་བྱས་ནས་ཅིག་བོད་ཀྱི་ཨ་ནི་ཐོབ་ཐང་དང་བོད་མི་རིགས་ཀྱི་ཐོབ་ཐང་ཐོག་ལ་ཨ་ནི་རྩོད་ལེན་བྱེད་ཀྱི་ཡོད་པ་དེ་གསལ་པོ་ཅིག་མ་ཆགས་ན། ཅིག་ཡོད་རེད་པ། རྒྱ་མི་གུང་ཁྲན་ཏང་དྲིལ་བསྒྲགས་དེར་གོ་མིན་ཏང་ཅིག་བྱས་པ་རེད་ཟེར། རྒྱ་གར་ཅིག་བྱས་པ་རེད་ཟེར། ད་ག་ནང་བཞིན་ཨ་མི་རི་ཀས་ཅིག་བྱས་པ་རེད། ཨ་ནི་སྔ་མོ་དབྱིན་ཇིས་ཅིག་བྱེད་ཀྱི་ཡོད་རེད་ཟེར། ད་སྐད་ཆ་མང་པོ་ཅིག་བཤད་ཀྱི་ཡོད་རེད་པ། ལགས་རེད། ཨ་ནི་འདི་རྩ་བ་ཉིད་ནས་དངོས་གནས་དྲང་གནས་རྩ་བ་ཉིད་ནས་ཨ་མི་རི་ཀ་དང་འབྲེལ་ལས་ཡོད་མ་རེད། གོ་མིན་ཏང་དང་འབྲེལ་ལས་ཡོད་མ་རེད། དབྱིན་ཇི་དང་འབྲེལ་ལས་ཡོད་མ་རེད། རྒྱ་གར་དང་འབྲེལ་ལས་ཡོད་མ་རེད། དངོས་གནས་དྲང་གནས་ད་རེ་ཟུང་རེ་ཟུང་གི་སྐུ་དྲག་རོབ་ཀྱི་འདྲ་ད་དབྱིན་ཇིའི་དུས་སྐབས་ལ་དབྱིན་ཇི་དང་ཅིག་ནི་མ་ཚ་རོང་ཟེར་ཡ་རོབ་ཁྲེ་རིན་ཟེར་ཡ་རོབ་དེ་ཚོ་གྲས་དེ་ག་རེ་ཟེར་ན་ཕྱི་རྒྱལ་སློབ་སྦྱོང་ལ་ཕེབས། ཨ་ནི་ད་དུ་བ་རྒྱ་གར་ནང་ལ་ཀོ་ལོ་ནི་ཡལ་ག་རེ་ཟེར་ཨོ་ཕི་ཤལ་དེ་འདྲ་ཡོད་རེད་པ། Political Officer in Sikkim ཟེར་ཡ་རོབ། ཨ་ནི་ད་ཙག་དི་མ་དེ་ཀྱི་འདྲ་གི་ད་ཅིག་ག་རེ་འབྲེལ་བ་རོབ་གནང་གི་ཡོད་ན་མ་གཏོགས། དངོས་གནས་དྲང་གནས་བོད་རྒྱ་ཆེའི་མི་མང་དེ་དབྱིན་ཇི་དང་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ཨ་མི་རི་ཀ་དང་འབྲེལ་བ་ཡོད་མ་རེད། གོ་མིན་ཏང་དང་འབྲེལ་བ་ཡོད་མ་རེད། རྒྱ་གར་དང་འབྲེལ་བ་ཡོད་མ་རེད། སྲིད་དོན་ཐོག་ལ་རེད་པ། བྱས་ཙང་ཉིད་ནས་ང་རང་བསམ་ཚུལ་དེ། སོ་སོའི་བོད་ལུང་པའི་ག་རེ་ཟེར་རེད་པས། དངོས་གནས་དྲང་གནས་ཀྱི་བོད་མི་རིགས་ཀྱི་དཀའ་ལས། ལུས་སྲོག་ལོངས་སྤྱོད་བློས་བཏང་ནས་དཀའ་ལས་བརྒྱབ་པ་དེ་སོ་སོ་པའི་རྩ་བ་སོ་སོ་ལུང་པའི་སོ་སོ་མི་རིགས་ཀྱི་ཐོབ་ཐང་དེ། ཨ་ནི་རང་དབང་རང་བཙན་ག་རེ་ཡིན་ནའི་དེ་དེ་ག་རེ་ཟེར་རེད་པས། གསལ་པོ་ཅིག་འཛམ་བུ་གླིང་ནང་ཧ་གོ་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གི། དེ་ཧ་མ་གོ་ན་ང་ཚོ་གཅིག་གཅིག་བེད་སྤྱོད་བྱེད་ཀྱི་ཡོད་རེད་ཟེར། རྒྱ་མི་གུང་ཁྲན་གྱིས་དེ་འདྲས་ད་ག་ད་ཁོ་དྲིལ་བསྒྲགས་དེ་ཤུགས་ཆེན་པོ་རེད་པ། ཏན་ཏན་རེད། གུང་ཁྲན་ག་རེ་ང་ཚོ་ཕྱི་ལོགས་ལ་དྲིལ་བསྒྲགས་བྱེད་ཡ་ད་དེ་འདྲས་ཤེས་ཀྱི་ཡོད་མ་རེད་པ། ང་ཚོ་ལུང་ཁུག་ལས་བྱས་ད་ཁོས་ཞེ་པོ་ཅིག་བཤད་བྱས་ཨ་ནི་ག་རེ་ཟེར་རེད་པས། མི་གང་ག་ལ་ག་རེ་ཟེར་རེད་པས། ག་རེ་ཟེར་རེད། མ་བདེན་པ་ཅིག་བཤད་འགྲོ་དུས། ཨ་ནི་དེ་ང་ཚོ་གཙང་མ་ཅིག་དང་ང་རང་ཚོ་དངོས་ཡོད་ཀྱི་གནས་ཚུལ་དེ་འཛམ་བུ་གླིང་ནང་གསལ་པོ་ཅིག་བསྟན་མ་ཐུབ་ན། དེ་ཕུགས་ལ་སྐྱོན་བྱེད་ཀྱི་འདུག་བསམ་ནས། ཨ་ནི་ང་གོ་མིན་ཏང་ལ་བཀའ་མོལ་དེ་ཞེ་དྲག་ཤུགས་ཆེན་པོ་ཞུ་དགོས། ཨ་ལས་རོགས་རམ་གནང་ཡག་དང་གནང་གི་ཡིན་གསུངས་པ་དེ་ལ་ཞེ་དྲག་བཀའ་དྲིན་ཆེན་པོ་རེད། ཡག་པོ་ཞེ་དྲག་རེད། ཨ་ལས་རོགས་རམ་ཞུས་པ་ལ་སྔོན་ལ་སྲིད་དོན་ཐོག་ལ་ང་རང་ཚོ་བཀའ་མོལ་དེ་མཉམ་པོ་ཅིག་དགོས་ཀྱི་འདུག་བྱས་ཙང་ཡིན་ནའི་མིན་ན་གོ་མིན་ཏང་ཡིན་གཅིག་མིན་གཅིག་གི་ད་དེ་བས། དྲིལ་བསྒྲགས་འདི་སྐད་དེ་ག་ཉོན་མོངས་ཉོན་དྲིལ་བསྒྲགས་དེ་མཚམས་འཇོག་གནང་དགོས་ཀྱི་འདུག་མཚམས་འཇོག་གནང་ནས་དངོས་གནས་དྲང་གནས་ཀྱི་བོད་མི་རིགས། བོད་མི་མང་ཡོངས་རྫོགས་ཀྱི་ཨ་ནི་སོ་སོ་རང་དབང་དང་སོ་སོ་ཐོབ་ཐང་གི་ཆེད་དུ་ལ་རང་བཙན་གཙང་མ་ཡོང་ཐབས་ཀྱི་ཆེད་དུ་ལ་རྒྱ་གུང་ཁྲན་གྱི་ཨ་ནི་ད་དངོས་གནས་དྲང་གནས་ཀྱི་ཞེ་དྲག་གི་ཨ་ནི་ཐབས་སྡུག་པོ་ཞིག་ཐོག་ལ་ཐུབ་ཚོད་དུ་མ་སོང་ན་དབང་ཡོད་དུ་མ་སོང་ན་མ་དྲང་ང་མ་བདེན་པ་ལས་ཀ་མང་པོ་བྱས་པ་ཉེར་ལེན་གྱི་ཨ་ནི་ད་དེ་ལ་ངོ་རྒོལ་བྱེད་ཀྱི་ཡོད་པ་ཞིག་མ་གཏོགས་སུ་གཞན་དག་སུ་གཅིག་ང་ཚོ་ལ་དཔེ་ཁོག་པ་རྒྱག་ནས་ཁྱེད་རང་ཚོ་བྱེད་དགོས་རེད་ལབ་མཁན་ཁོ་རང་ཡོད་མ་རེད། དངོས་གནས་ད་ནི་བྱས་ན་ཡོད་མ་རེད་པ། ད་ཐོབ་ཐང་དེ་ཡོང་ཡ་ད་སོ་སོ་ལུང་པ་ལ་ད་དཔལ་འབྱོར་གྱི་ཐོག་ལ་རེད། ད་ག་ནང་སྲིད་དོན་གྱི་ཐོག་ལ་རེད། རྒྱ་མི་ཐེ་ཇུས་ཞེ་དྲག་བྱས། ཨ་ནི་དཔེ་རྒྱུ་མཚན་མེད་པའི་མང་པོ་ཅིག་རྒྱ་མི་དཔོན་རིགས་མང་པོ་ཅིག་བྱས་པ་ཡིན་ཙང་དེ་ལ་ཨ་ནི་དངོས་གནས་དྲང་གནས་ད། ག་རེ་ཟེར་རེད་པས། སེམས་འགུལ་སྐྱོད་ཞིག་ཐེབས་ནས་ཚང་མ་མ་སྐུལ་དང་བླངས་ཀྱིས་ངོ་རྒོལ་བྱས་པ་མ་གཏོགས། གཞན་དག་སུ་གཅིག་བློ་གཏད་ནས་ཨ་ནི་བསླབ་བྱ་བརྒྱབ་ནས་ང་ཚོ་ལ་དཔེ་རྒྱག་བརྒྱབ་ནས་སུ་གཅིག་བྱས་ཡོད་མ་རེད། མ་རེད། བྱས་ཙང་ཉིན་རེ་ཡིན་ན་དེའི་སྐོར་ལ་ཨ་ནི་ཡིན་གཅིག་མིན་གཅིག་གསལ་པོ་བཟོ་དགོས་འདུག་དེ་གསལ་པོ་བཟོས་ན་ཨ་ནི་ང་ཚོ་ལག་འབྲེལ་བྱེད་ཀྱི་ཡིན། ཨོ་འདུག་བྱས་ད་ལོ་མང་པོ་རིང་ལ་ཨ་ནི་གོ་མིན་ཏང་མི་མང་པོ་ཡོང་གི་ཡོད་རེད་པས། ཞེ་དྲག་ཨོ་ཕར་བྱེད་ཀྱི་ཡོད་རེད། གཅིག་གཅིག་གཉིས་གཅིག་དངུལ་གཅིག་རོགས་རམ་གཅིག་གོ་ལག་རོགས་རམ་གཅིག་སློབ་སྦྱོང་གི་རོགས་རམ་གཅིག་ཡིན་ཟེར་བའི་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་རྩ་བ་ཉིད་ནས་ཨ་ནི་ ག་རེ་ཟེར་ཁས་ལེན་ཞུ་གི་ཡོད་མ་རེད། ག་རེ་རེད་ཟེར་ན་ཁས་ལེན་མ་ཞུ་བའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་རྩ་བ་བོད་མི་རིགས་ཁེ་གྱོང་ཐོག་གནོད་ཀྱི་འདུག་འདི་གསལ་པོ་ཅིག་འཛམ་བུ་གླིང་ནང་ལ་ཨི་སི་ཊབ་ལིཤ་བྱེད་མ་ཐུབ་ན། གསལ་པོ་ཅིག་བསྟན་མ་ཐུབ་ན། འདི་ང་ཚོ་བོད་མི་རིགས་གང་ས་ཅི་ཐད་ཀྱི་ཐོག་ལ་ཞེ་པོ་ཅིག་གནོད་ཡོང་གི། བྱས་འདི་འདྲ་ཡིན་ཙང་གོ་མིན་ཏང་ད་བར་དུ་ལོ་མང་པོ་རིང་ལ་ད་སྐད་ཆ་འདི་བྱེད་ཀྱི་བསྡད། སྐུ་མདུན་ཆིབས་མ་གནང་གོང་ལ་ད་52ནས་བྱས་59བར་དུ་གོ་མིན་ཏང་མི་མང་པོ་བཏང་ཡོང་། ང་དཔེ་ཞེ་དྲག་ཐབས་ཤེས་དགོས་རེད། ག་རེ་ཟེར་ན་ང་གོ་མིན་ཏང་ཉེ་པོ་ཞེ་དྲག་རེད་པ། ཏན་ཏན་རེད། ཨ་ནི་འདི་རྩ་བ་ཉིད་ནས་ག་རེ་ཟེར་རེད་པས་བློས་བཏང་ཐུབ་ཀྱི་མི་འདུག་ག་རེ་ཟེར་ངས་གང་བྱུང་མང་བྱུང་བྱས་ན། ཨ་ནི་གུང་ཁྲན་ལབ་ད་ག་ནང་བཞིན་རེད། ག་རེ་རེད་ན་གོ་མིན་ཏང་གི་སོ་པས་ཅིག་བྱས་པའི་བཟོ་འདྲ་ཁྱད་མཚར་ཅིག་ཡོང་གི་རེད་པ། ཏན་ཏན་རེད། མཐོང་ཚུལ་དེ་བྱས་ཙང་ཡིན་ན་གོ་མིན་ཏང་རྩ་ནས་ག་རེ་ཟེར་རེད་པས། དྲང་པོ་ཅིག་དང་ཡག་པོ་ཅིག་མ་བྱས་པའི་ཉེར་ལེན་གྱིས་ང་རང་ངོ་རྐྱང་སྒེར་གྱི་ཐོག་ནས་གོ་མིན་ཏང་དང་འབྲེལ་བ་ཞེ་དྲག་ཡོད་རེད། ཞེ་དྲག་བཀའ་དྲིན་ཆེན་པོ་རེད། དེ་ཡིན་ནའི་སྤྱི་པའི་དོན་དག་བསམ་བློ་བཏང་ནས་རྩ་བ་ག་རེ་ཟེར་དེ་བློས་བཏང་ཐབས་མི་འདུག་བྱས་ཙང་བློས་བཏང་ཐབས་མེད་པ་ཡིན་ཙང་གོ་མིན་ཏང་གིས་ད་ཅིག་བཤད་པ་དེ་གྱད་དེ་ལ་ཨམ་ཅོག་ཉན་པ་མ་གཏོགས་རྩ་བ་ག་རེ་ཟེར་ཁོ་ལ་བོ་རེ་ཤན་དང་དཔེ་ལག་འབྲེལ་བྱས་རྩ་བ་ཉིད་ནས་ངས་བྱས་ཡོད་མ་རེད། ངས་ཐའེ་ཝན་དེ་ལ་ཕྱིན་ཡོད་མ་རེད། དེ་ལ་59ལ་ནི་སྐུ་མདུན་ཆིབས་གནང་བ་རེད། འདི་གོང་ལ་ད་59ལ་ག་རེ་འདི་གོང་ལ་ད་གོ་མིན་ཏང་འདི་མ་བྱས་པ་ད་རྒྱ་གར་གཞུང་ལ་འབྲེལ་བ་བྱས་རེད། ད་ག་ནང་བཞིན་ཨ་མི་རི་ཀ་ལ་འབྲེལ་བ་བྱས། ད་མུ་མཐུད་ནས་52ནས་བྱས་ནས་འདི་བྱས་ནས་ང་ཚོ་ལག་འབྲེལ་ཞེ་དྲག་བྱས་ཡོད་རེད། གོ་མིན་ཏང་ད་ག་རེ་ཟེར་བ་རྒྱ་གར་གཞུང་དང་ལག་འབྲེལ་ཞེ་དྲག་བྱས་ཡོད་ལ། ད་ག་ནང་བཞིན་ཨ་མི་རི་ཀ་དང་ལག་འབྲེལ་བྱས་ནས་ད་གནས་ཚུལ་མང་པོ་བྱུང་བ་རེད་པ། བོད་ནང་ལ་ཅིག་གོ་ལག་ག་རེ་ཟེར་བ་འདི་འདྲའི་གི་རོགས་རམ་འཚོལ་ཡ་རེད། སློབ་སྦྱོང་གི་གོ་སྐབས་འཚོལ་ཡ་རེད། རྒྱ་གར་ནང་ལ་ད་ག་ནང་བཞིན་གི་མཇུག་མ་ག་རེ་ཟེར་བ་ཅིག་གང་ས་ཅི་ཐད་ཀྱི་ཐོག་ལ་ད་སྐུ་མདུན་ཆིབས་གནང་ནས་ད་ང་ཚོ་ཐབས་ཤེས་མང་པོ་བྱས་ནས་ཨ་ནི་ག་རེ་ཟེར་བ་རྒྱ་གར་ནང་ལ་ད་སློབ་སྦྱོང་འགྲོ་ཡ་རེད། ད་ག་ནང་རྒྱ་གར་གཞུང་ག་ད་རོགས་རམ་ད་མང་པོ་འཚོལ་གི་བསྡད་པ་རེད་པ། ཤེས་རིག་གི་སློབ་སྦྱོང་ཡིན་ནའི་རེད། གཞིས་ཆགས་ཀྱི་སློབ་སྦྱོང་ཡིན་ནའི་རེད། སྐྱབས་མགོན་རིན་པོ་ཆེ་རྒྱ་གར་ལ་བཞུགས་གདན་འཇགས་ཆོག་ད་གང་བྱས་མ་བྱས་དེ་འདྲའི་གི་ད་ལས་ཀ་མང་པོ་ཅིག་ལའང་བྱས་ཡོད་རེད། ད་ལྟ་བར་དུ་ག་རེ་ཟེར་ད་འདུག་ལོ་མང་པོ་ཅིག་ག་རེ་ཟེར་འདུག་མ་ཡོང་དུས་འདི་བྱས་པ་རེད། 69བར་དུ། ལོ་ལོ། 69བར་དུ་ད་ཨ་མི་རི་ཀ་རེད། རྒྱ་གར་རེད། ད་ང་ཚོ་ཟུང་འབྲེལ་གྱི་ཐོག་ལས་ཀ་མང་པོ་ཅིག་བྱས་ཡོད་རེད། ད་69ནས་བྱས་ནས་ཨ་ནི་ང་ཚོ་བོད་རིགས་ནང་ཁུལ་ལ་ཨ་ནི་སྐད་ཆ་མང་པོ་ཅིག་ག་རེ་རེད་ཟེར་ན། ཡབ་གཞིས་ཀྱི་གཞུང་འཛུགས་དགོས་འདུག་ཅིག་ཡབ་གཞིས་ཀྱི་ཅིག་རེད་ཟེར་ཡ་རེད། དེ་ཅིག་བྱས་ནས་ཅང་རྩ་བ་ག་རེ་ཟེར་དགོས་རེད་པས། སྐད་ཆ་དེ་མང་པོ་ཅིག་ག་ནས་ལྷག་ཡོང་གི་རེད། ད་དཔེར་ན་ལས་ཀ་མང་པོ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་བྱས་ཡོང་དུས་ད་ང་རའི་བསམ་ཚུལ་དེ་ག་རེ་ཡོད་རེད་ཟེར་ན། ལས་ཀ་བྱེད་ཐུབ་མཁན་མི་དེ་ལ་ཡིན་གཅིག་མིན་གཅིག་ལས་ཀ་སྤྲད་ན་མ་གཏོགས། གཅིག་ཞེ་པོ་ཅིག་རེད་ཟེར་མི་དེ་འདྲ་མང་པོ་ཡོད་རེད་པ། ང་ཚོ་བོད་རིགས་ནང་ངོས་ལ་ན། ལགས་རེད། དཔེར་ན་ད་དཔེར་ན་སྐུ་དྲག་ཚོ་ནང་ལ་ཡོད་རེད། བླ་མ་ཚོ་ནང་ལ་ཡོད་རེད། ཨ་ནི་གཅིག་དུ་བ་ལུང་པའི་དཔོན་པོ་ཡིན་ཟེར་རེད་པ། དེ་འདྲ་མང་པོ་ཡོད་རེད། ཅང་དེ་འདྲ་ཡིན་མིན་ཙང་དེ་ཚོའི་ཐུགས་ལ་ག་རེ་ཟེར་རེད་པ། ཁྱོན་ནས་བབ་གི་མི་འདུག་ག་ག་རེ་རེད་ཟེར་ན། ད་ངའི་བསམ་ཚུལ་དེ་ང་མི་གཅིག་ལ་དགའ་མི་གཅིག་ལ་མ་དགའ་དེ་འདྲ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ད་ངའི་བསམ་ཚུལ་དེ་ད་ང་ཚོ་མི་ལུང་པ་ལ་ཡོང་ནས་སྐྱབས་མགོན་རིན་པོ་ཆེ་བོད་ལ་བཞུགས་གདན་འཇགས་མ་ཐུབ་པ་བྱས་ནས་རྒྱ་གར་ལ་ཆིབས་གནང་བ་རེད། ད་ང་ཚོ་དཔེ་ད་བོད་ལུང་པ་ནང་ད་རྒྱ་མི་ཐལ་ཚད་པ་ཚད་བཟོས་པ་རེད་པ། རྒྱ་གར་ནང་ལ་ང་ཚོ་དཔེ་རྩ་བ་ཉིད་ནས་གནས་མ་ཐུབ་ཡག་གི་ད་རྒྱ་མི་ཡིན་ནའི་དེ་བསམ་གི་ཡོད་རེད། ད་ག་ནང་བཞིན་དངོས་ཡོད་ཀྱི་གནས་ཚུལ་ཐོག་ལ་ད་དེ་འདྲ་ཆགས་ཡོང་བ་བྱས། ད་དེ་འདྲ་ཡིན་ད་གཞི་ནས་ལས་ཀ་དེ་མ་སོང་ན་ག་རེ་ཡིན་ནའི་ཐུག་གི་རྩ་རུ་ཅིག་བཙུགས་ཐུབ་ཡག་ཅིག་ད་ལས་ཀ་ག་རེ་ཡིན་ནའི་བྱེད་ཐུབ་ཡག་ཅིག་མ་བྱས་ན། འགྲིག་ཡག་ཡོད་མ་རེད། རྩ་ཚུགས་ཡག་ད་ག་རེ་ཟེར་བའི་ཕའུན་ཌེ་ཤན་ད་མ་སོང་ན་དཔེ་ད་ཤུགས་ཆེན་པོ་ཅིག་ཐོག་ནས་ཏན་ཏན་ཅིག་མ་བྱས་ན། ད་དེ་བྱས་པ་ལ་དངོས་གནས་དྲང་གནས་ཁ་ཤ་ལག་ཐོག་ལ་དཀའ་ལས་རྒྱག་མཁན་ཅིག་དགོས་ཀྱི་རེད། དཀའ་ལས་རྒྱབ་ཐུབ་མཁན་ཅིག་དགོས་ཀྱི་རེད། བསམ་བློ་དེ་ལས་ག་རེ་ཟེར་བའི་ཁ་ཞེ་གཉིས་མེད་ཀྱི་ཡིད་ཆེས་ཡོད་མཁན་ཅིག་མ་གཏོགས། ཡིད་ཆེས་མེད་མཁན་ད་ག་རེ་ཟེར་བའི་ཉི་མ་གང་འཁྱོལ་ད་ཨ་ནི་ག་རེ་ཟེར་བའི་སྐྱིད་པོ་རྒྱག་པ་བྱས་ནས། ལས་ཀ་དེ་བྱེད་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། བྱས་འདི་འདྲ་ཡིན་མིན་ན་52ནས་ག་རེ་ཟེར་རེད། 69བར་དུ་ལས་ཀ་བྱེད་ཐུབ་མཁན་གྱི་མི་གི་ལག་པ་ལ་ད་ལས་ཀ་དེ་སྤྲད་ཀྱི་ཡོད་རེད། ཨ་མདོ་ཡིན་ནའི་རེད། ཁམས་པ་ཡིན་ནའི་རེད། དབུས་གཙང་མི་མང་ཡིན་ན། གྲྭ་པ་དང་ཨ་ནི་བླ་མ་དང་དགེ་བཤེས་དང་དགེ་འདུན་སུ་ཡིན་ནའི་རེད། དམག་སྒར་གྱི་དམག་མི་ཡིན་ན། ལས་ཀ་བྱེད་ཐུབ་མཁན་གྱི་མི་དེ་ལག་པ་ལ་ཁོ་འཇོན་གྱི་རེད་བསམ་བསམ། ཁོ་བྱེད་ཀྱི་རེད་བསམ་བསམ། ཁོ་རང་དེ་ལས་ཀ་དེ་ལ་ཡིད་ཆེས་ཡོད་མཁན་དེ་ལག་པ་ལ་རྩིས་ཕུལ་གནང་རོགས་གནང་ཟེར། ད་ང་ཚོ་གཅིག་བྱས་ན་མ་འགྲིག་མི་འདུག་གཅིག་ཞེ་པོ་དགའ་18ཡིན་ཟེར། བླ་མ་དེ་འདྲ་ཡོད་རེད། དཔོན་པོ་དེ་འདྲ་ཡོད་རེད། སྐུ་དྲག་དེ་འདྲ་ཡོད་རེད། དེ་ཚོ་ཨ་ནི་སང་སང་གནངས་གནངས་ག་རེ་ཟེར། ད་ག་ག་རེ་ཟེར་བས་དབུ་འཁོར་བ་མ་གཏོགས་ག་ཉིན་མོ་ད་ག་ཞལ་ཙམ་ཅིག་མ་གཏོགས་དངོས་གནས་དྲང་གནས་ག་རེ་ཟེར་བས་ད་དཀའ་ལས་རྒྱག་ཡ་ད་བས་ད་སྲོག་བློས་བཏང་ཅིག་བྱེད་ཡ་དེ་ཁག་པོ་ཞེ་དྲག་རེད་པ། བྱེད་ཀྱི་མ་རེད་པ། བྱེད་ཀྱི་མི་འདུག་ཨ་ནི་གསང་བ་དེ་ཡག་པོ་ཅིག་གནང་ཐུབ་ཀྱི་མི་འདུག་བྱས་ཙང་དེ་འདྲ་ཡིན་མིན་ད་ངས་ད་ང་དང་མཉམ་དུ་ལས་ཀ་ག་རེ་ཟེར་བས། ལག་འབྲེལ་བྱས་ནས་ལས་ཀ་བྱེད་མཁན་མི་སྣ་ཚོགས་ཞེ་པོ་ཅིག་ད་ཕལ་པའི་ནང་ལ་ཡོད་རེད། ད་མི་སྤྲང་པོ་སྤྲང་སང་གི་འདྲ་ཡོད། ད་མང་པོ་ག་ད་སུ་ང་ནི་ག་རེ་རེད་ཟེར་ན། བོད་རིགས་སུ་ཡིན་ནའི་ལས་ཀ་བྱེད་ཐུབ་མཁན་གྱི་ལག་པ་ལས་སྐུ་མཁྱེན་གནང་རོགས་གནང་། ད་ང་ཚོ་འདུག་བསམ་གྱི་འདུག་ཁྱེད་རང་གནང་ཐུབ་འདུག་ཁོ་རང་བྱེད་ཀྱི་ཡིན་ཟེར་ན་ཏག་ཏག་རེ་གནང་རོགས་གནང་། ཁྱེད་རང་འགོ་ཁྲིད་རོགས་བྱེད་ཟེར། ཁྱེད་རང་ཡིན་ན་ཡིན་ན་བོད་རིགས་ནང་ཁུལ་ནང་དེ་དཔེ་བསྒྱུར་བཅོས་ཞེ་པོ་ཅིག་ཡོང་གི་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ནམ་རྒྱུན་ནས་དཔོན་ཡིན་ཟེར་ཡ་རེད་ཅིག་ཞེ་པོ་ཅིག་ཡིན་ཟེར་ཡ་དེ་གས་དེ་ད་གནང་མ་ཐུབ་པ་ཡིན་ཙང་ལས་འགྲོ་གི་ཡོད་རེད། གནང་ཐུབ་མཁན་མི་ཁྱད་མཚར་ཞེ་པོ་ཅིག་ནི་ད་བོད་རིགས་ནང་སྣ་ཚོགས་ད་ང་ཚོ་སྤྱི་ཚོགས་ནང་མི་སྣ་ཚོགས་ཡོད་རེད། ཉམ་ཆུང་བ་ཡོང་གི་ཡོད་རེད། ཕལ་པ་ཡོང་གི་ཡོད་རེད། དགེ་འདུན་པ་ཚོ་གནང་གི་ཡོད་རེད། བླ་མ་ཚོ་གནང་གི་ཡོད་རེད། ད་སྐད་གྲགས་མེད་མཁན་གྱི་ནི་མི་མང་པོ་ཡོང་གི་ཡོད་རེད་པ། ཏན་ཏན་རེད། ཁོང་ཚོ་ལས་འགན་རྩིས་སྤྲད་དེ་ནི་ལས་ང་ཙམ་དགའ་གི་མི་འདུག་ངས་དཔེ་ཞུ་མ་ཐུབ་གི་ཅིག་གྲྭ་པ་བླ་མ་ཚོ་ལ་དད་པ་ཡོད་མ་རེད་ཟེར་རོ། ད་ག་ནང་བཞིན་སྐུ་དྲག་ཚོ་ལ་དགའ་གི་ཡོད་མ་རེད་ཟེར་རོ། ད་ཡབ་གཞིས་ཀྱི་གཞུང་བཙུགས་ཡོད་རེད་ཟེར་རོ། གོ་མིན་ཏང་གིས་ད་དགའ་གི་མ་རེད་པ། ག་རེ་ཟེར་ན་གོ་མིན་ཏང་ནང་ལག་འབྲེལ་རྩ་བ་ནས་མ་བྱས་པ་ཡིན་ཙང་ནི་འདྲ་དཀྲུག་ཤིང་རྒྱག་ཡ་རེད། ནི་འདྲ་མང་པོ་ཅིག་སྐད་ཆ་མང་པོ་བྱས། ད་བོད་རིགས་ཚོ་ལ་ཐུགས་ཁག་ཡོད་མ་རེད་པ། ག་རེ་ཟེར་ན་ཁ་ཤས་མཁྱེན་གྱི་རེད། ཁ་ཤས་མཁྱེན་གྱི་མ་རེད། བྱས་ཙང་ནི་འདྲ་ཡིན་མིན་ན་ང་རང་བསམ་ཚུལ་འཁྱེར་ཕྱོགས་རེད་པ། ད་དངོས་གནས་དྲང་གནས་ག་རེ་ཟེར་ན། བོད་རིགས་འདི་གྱད་དེ་ལས་ཀ་བྱེད་ཐུབ་མཁན་ཚང་མ་དེ་དཔེ་ད་ལག་འབྲེལ་བྱས་ནས་རྡོག་རྩ་གཅིག་སྒྲིལ་བྱས་ནས་ལས་ཀ་དེ་རྩོམ་དགོས་ཀྱི་འདུག་ག་རེ་རེད་ཟེར་ན། བྱེད་ཐུབ་མཁན་གྱི་ལག་པ་ལ་རྩིས་མ་སྤྲད་ན། དཔེར་ན་ང་ཨ་མི་རི་ཀ་ད་ལག་འབྲེལ་བྱས་ནས་ག་ལས་ཀ་བྱེད་དགོས་རེད། ཨ་མི་རི་ཀ་ལབ་དུས་ཁྱེད་རང་འདི་བྱེད་ཐུབ་ཀྱི་རེད་པས་ཟེར། ངས་བྱེད་ཐུབ་ཀྱི་རེད་ཟེར་ལབ་པ་ཞུ་དེ་ཡིན་གཅིག་མིན་གཅིག་དེ་ལག་ལེན་བསྟར་མ་ཐུབ་ན། མི་ཆ་བཞག་གི་མ་རེད་པ། དཔེར་ན་ངས་ཁས་ལེན་བྱས་ལས་ཀ་ཅིག་འདི་ཁས་ལེན་བྱས་ནས་འདི་བྱས་མ་ཐུབ་པ་རེད་བྱས་ན། ཨ་ནི་ཁོ་ཚོ་བསམ་ན་ད་ཁོས་ད་ག་སྐད་བཤད་མ་གཏོགས་མགོ་སྐོར་བཏང་མ་གཏོགས་ཁོས་རྩ་ནས་ལས་ཀ་དེ་འཇོན་གྱི་མི་འདུག་ལས་ཀ་དེ་ལག་ལེན་བསྟར་ཐུབ་ཀྱི་མི་འདུག་ད་ལྟ་བར་དུ་ག་རེ་བྱས་ཡོད་རེད་ཟེར་ན། རྒྱ་གར་གཞུང་ཡིན་ནའི་རེད། གོ་མིན་ཏང་ཡིན་ནའི་རེད། ཨུ་རུ་སུ་ཡིན་ནའི་རེད། ཨ་མི་རི་ཀ་ཡིན་ནའི་རེད། ཁས་ལེན་བྱས་པ་དེ་ནི་ཏག་ཏག་100%ལག་ལེན་བསྟར་གྱི་ཡོད་རེད། ལག་ལེན་ག་འདྲ་བསྟར་གྱི་ཡོད་རེད་ཟེར་ན། ངས་ག་རེ་ང་འཇོན་པོ་དང་ང་ཤེས་པ་ཅིག་ཟེར་གྱི་ཡོད་མ་རེད། ད་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དངོས་གནས་དྲང་གནས་བོད་རིགས་ནང་ལ་དཔེ་ཞེ་པོ་ཅིག་ནི་འདུག་ག་ང་ཚོ་མི་མང་ནང་ལ་ཡོད་རེད། ལས་བྱེད་པ་ནང་ལ་ཡོད་རེད། ཨ་ནི་སྐུ་དྲག་ཚོ་བླ་མ་ཚོ་གྲྭ་པ་ཚོ་ནང་མང་པོ་ཡོད་རེད། ཁ་ཤས་དཔེ་རུ་ཅིག་ག་རེ་ཟེར་རེད་པས། དངོས་གནས་ད་དཔེར་ན་ལུགས་གཉིས་དྲང་ག་རེ་ཟེར་རེད། ད་ཞེ་པོ་ཅིག་ག་རེ་ཟེར་རེད་པས། དཔེ་ལས་ཀ་འདིའི་ཐོག་ལ་དཔེ་ག་རེ་ཟེར་རེད་པས། དཔེ་ལུས་སྲོག་ལོངས་སྤྱོད་བློས་བཏང་ནས་དཀའ་ལས་ཞེ་པོ་རྒྱག་མཁན་དེ་འདྲ་ད་མང་པོ་ཡོད་རེད། ད་ལྟ་བར་དུ་མང་པོ་བྱུང་ཡོད་རེད། དེ་འདྲའི་གི་ཉེར་ལེན་གྱིས་ཨ་ནི་ཨ་མི་རི་ཀ་ཡིན་ནའི་རེད། ཚང་མས་དཔེ་ཞེ་པོ་ཅིག་ཧ་ལས་དགོས་རེད། ད་དཔེར་ད་ག་རེ་ཟེར་ན་བོད་རིགས་འདི་གྱད་དེ་དཔེ་སེམས་ཤུགས་རེད། ཨ་ནི་ད་ག་ནང་བཞིན་ལས་ཀ་ཁས་ལེན་པ་འདི་གྱད་དེ་ཏག་ཏག་ཅིག་ག་རེ་ཟེར་100%ཁོ་ཚོས་སྒྲུབ་ཀྱི། ཆ་འདི་འདྲ་ཡིན་མིན་ད་རོགས་རམ་ག་རེ་དགོས་ཡོད་ཟེར་ནས་དེ་ཡིད་ཆེས་བྱས་ནས་རྒྱབ་སྐྱོར་བྱེད་དགོས་རེད། རྒྱ་ལོ་དོན་གྲུབ་ལབ་པ་དེ་ཁོས་ཁས་གཅིག་ལེན་ཚར་ཏག་ཏག་དེ་ལམ་ཁ་དེ་གང་ལ་ཁོ་རང་མི་འདྲ་ནས་ཕྱིན་བྱས་ཨ་ནི་གཅིག་བྱེད་ཀྱི་ཨ་རྒྱ་གར་གཞུང་ཡིན་ནའི་ད་དེ་ཡིད་ཆེས་དེ་ཞེ་དྲག་གལ་ཆེན་པོ་རེད་པ། ང་ཚོ་མི་ལུང་པ་ལ་སྤྲང་པོ་སྤྲང་སང་བྱས་ཡོང་བ་ལག་པ་སྟོང་པ་བྱས་མི་ལ་རེ་དགོས་རེད་པ། མི་ལ་རེ་དུས་ངས་སྐད་ཆ་སྟོང་པ་བཤད་མགོ་སྐོར་བཏང་ཡ། ཉི་མ་གང་ཁྱོད་ཀྱི་ལས་ཀ་བྱས་ན་ཁོ་ཚོ་ཡིད་ཆེས་བྱེད་ཀྱི་མ་རེད་པ། ཆ་བཞག་གི་མ་རེད། ཆ་མ་བཞག་ཡིད་ཆེས་མ་བྱས་ན་ཨ་ནི་ང་ཚོ་ལས་ཀ་དེ་སྒྲུབ་ཐུབ་ཀྱི་མི་འདུག་བྱས་ཙང་འདི་འདྲའི་གི་ཉེར་ལེན་གྱིས་འོ་ད་འདི་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་དུས་ཨ་ནི་69ལོ་ལ་ག་རེ་ད་གནས་ཚུལ་མང་པོ་ཅིག་ཡོང་དུས་ཨ་ནི་ངས་འདི་བྱས་པ་རེད། ང་རང་མི་གཅིག་གིས་ད་ལས་ཀ་ལོ་མང་པོ་བྱས་ཡོང་དུས་ཨ་ནི་ད་དེ་ཏན་ཏན་ག་རེ་ཟེར་བའི་སྐྱོན་བྱས་འདུག་ལ། ཨ་ནི་ལས་འགན་དེ་འཁྱོག་གི་མི་འདུག་སྐུ་མདུན་ཆུ་ནང་ཡོང་ཨ་ནི་ད་དུ་བ་སྒྲིག་འཛུགས་གཞུང་གི་ཨ་ནི་ད་ཆབ་སྲིད་འཛིན་སྐྱོང་ད་ཅིག་ལས་ཁུངས་མང་པོ་ཅིག་ཆགས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐད་ཀར་ལ་དབུ་ཁྲིད་གནང་ཡ་ད་ད་ག་ནང་བཞིན་བཀའ་ཤག་ཐད་ཀར་ལ་དབུ་ཁྲིད་གནང་ཡ་ཞེ་དྲག་གལ་ཆེན་པོ་འདུག་བསམ་ནས་ད་ང་རང་ལས་ཀ་མང་པོ་ཅིག་དེ་གས་དེ་ཨ་ནི་བཀའ་ཤག་རེད། བདེ་འཇགས་རེད། ཨ་ནི་ཚང་མ་ལ་རྩིས་འབུལ་ཞུས་བྱས་ཨ་ནི་ཐད་ཀར་ལ་ད་དབུ་ཁྲིད་གནང་རོགས་གནང་། འོ་འདུག་སེ་བྱས་བྱས་ཨ་ནི་69ནས་བྱས་ནས་ང་ཕལ་ཆེར་ག་རེ་ཟེར་རེད་པས། དངོས་ཡོད་ཀྱི་གནས་ཚུལ་ཐོག་ལ་མིང་འཁྱེར་ནས་ཨ་ནི་ག་རེ་ཟེར་རེད་པས། ལས་ཀ་འགན་འཁུར་ག་གེ་བྱེད་ཀྱི་ཡོད་མ་རེད། ཡིན་ནའི་ཞར་དང་ཞོར་ལ་ཅིག་བདེ་འཇགས་ལས་ཁུངས་ཀྱི་གནས་ཚུལ་ཐོག་ལ་ཡང་བདེ་འཇགས་ཀྱི་རྒྱ་གར་གཞུང་བཀའ་མོལ་གནང་ནས་རྒྱ་གར་གཞུང་རྩ་ནས་འགུལ་སྐྱོད་རྒྱག་གི་མི་འདུག་ཟེར་ཡ་རོ། ད་ང་མཉམ་དུ་ཡོང་རོགས་ཅིག་གསུང་ཡ་རོ། འདི་འདྲའི་གི་ཐོག་ལ་ཡང་ང་འགྲོ་གི་ཡོད་རེད། ཨ་ནི་དོན་གཅོད་ལས་ཁུངས་གནས་ཚུལ་སྐོར་ལ་ཡིན་ནའི་རེད། ད་རྒྱ་གར་གཞུང་ལ་ཞུ་དགོས་ཡ་ད་ཚོ་འདི་མ་འདི་འདི་འདྲའི་གི་ཐོག་ལ་ཡང་ང་ཆ་རྐྱེན་བྱས་ནས་ག་རེ་ཟེར་རོ། ང་ཤོག་གསུངས་ན་ཨ་ནི་མཉམ་དུ་བཅར་བཀའ་མོལ་ཞུ་རོགས་རོགས་ཞུ། དཔེ་རྒྱག་རྒྱབ་ག་རེ་ད་ང་འབྲེལ་བ་དེ་ང་ནས་ད་འབྲེལ་བ་དེ་ཞེ་པོ་ཅིག་ཆགས་པ་རེད་པ། ང་ཚོ་ང་གཉིས་ནས་བྱས་ནས་ད་ད་ལྟ་བར་དུ་ལོ་མང་པོ་ཅིག་འབྲེལ་བ་ཡོད་པ་ཡིན་ཙང་ད་དགའ་པོ་ཉེ་པོ་ཟེར་ནས་མི་འདུག་ག་རེ་ཟེར་ང་རེ་ད་ཁོ་རང་ལམ་འགྲོ་ཟེར་ནས་མི་འདུག་རྒྱ་གར་དང་འབྲེལ་བ་དེ་དཔེ་ཞེ་དྲག་གི་ག་རེ་ཟེར་རེད་པས། ཡག་པོ་འཆམ་པོ། ཨ་ནི་ལས་བྱེད་པ་ཆེ་ཆུང་ག་རེ་ཡིན་ནའི་མཐོ་རིམ་ནས་མར་ནས་མཐོ་རིམ་དཔེ་ཞེ་དྲག་ག་རེ་ཟེར་རེད་པས། མཐུན་ལམ་ཡག་པོ་ཨ་ནི་འགྲིག་པོ་ཞེ་དྲག་ཡག་པོ་བྱུང་ཡོད་རེད། ད་ག་ནས་ཨ་མི་རི་ཀ་ད་ད་ག་ནང་བཞིན་ཚེ་ཉིན་རེ་བྱས་ནས་ཨ་ནི་བར་ལམ་གཅིག་ལ་ག་རེ་ཟེར་ན་ང་ཏུ་ཏུ་ཧོང་ཀོང་དང་དེ་འདྲ་ལ་ཕྱིན། དེ་འདྲ་བྱེད་དུས་རྒྱ་མིས་ཨ་ནི་ང་ཐུག་དགོས་ཡོད། ད་ང་ཡིན་གཅིག་མིན་གཅིག་ཕར་རྒྱ་ནག་ལ་ཡོང་རོགས་ཅེས་དེ་གསུང་མཁན་དེ་སུ་རེད་ཟེར་ན་ཏེང་ཞའོ་ཕིང་རེད། ཏེང་ཞའོ་ཕིང་ག་རེ་ཟེར་རེད་པས། ང་རྒྱ་ནག་ལ་ཡོང་དགོས་ཀྱི་འདུག་ཟེར་བས་ད་ཞེ་དྲག་པའི་མི་དང་ དེ་ལོ་དུས་ལོ་ག་དུས་ཟིན་ན། 79ལོ་ལ་རེད། 79ལོ་ལ། 79ལོ། 69ནས་79ལ་རེད། དེ་འདྲས་ཅིག་ལ་ག་རེ་ཟེར་བས་ང་རྒྱ་ནག་ལ་འགྲོ་ཡོང་དགོས་ཡོད་ཟེར་བྱས་ཏེ་འདི་ལབ་ཡིན་ཙང་ངས་འདི་ལབ་གི་ཡོད། ང་རྒྱ་ནག་ལ་ཡོང་བ་ལ་ཨ་ལ་ང་དེ་འདྲས་ཀྱི་ད་ལྟ་བོད་གཞུང་གི་ལས་འགན་དང་དེ་འདྲས་ཀྱི་ཨ་ནི་ཧོང་ཀོང་ལ་རྒྱ་ནག་ལ་འགྲོ་ཡ་དང་དེ་འདྲས་ཀྱི་ལས་འགན་ག་གེ་མེད། བྱས་དེ་འདྲས་ཡིན་མིན་ན་རྩ་བ་ཉིད་ནས་ཡོང་ཐུབ་ཀྱི་མ་རེད། དང་པོ་དུ་ཞུས་དུས་ཨ་ནི་རྩ་བ་ཉིད་ནས་འདི་ཉན་གི་མི་འདུག་ཁོ་ཚོ་ཧྲིལ་པོ་ཅིག་དེ་ག་རེ་ཟེར་སྐུལ་ལྕག་རུ་བྱས་བེ་ལྕག་རུ་བརྒྱབ་ཉིན་ལྟར་ཞིག་མི་འགྲོ་གི་ནས་བཏང་ཡོང་ཁ་པར་གྱི་ནས་བཏང་སུན་པོ་ཞེ་པོ་ཅིག་བཟོ་གི། ཅེས་མཐའ་མ་རུ་བ་ད་ཟླ་བ་གཅིག་གཉིས་ཀྱི་གཞུག་ལ་ཨ་ནི་འདི་ཞུས་བྱུང་། ད་ཅི་ཡིན་གཅིག་མིན་གཅིག་ང་འགྲོ་དགོས་ན་ང་ཕར་རྒྱ་གར་ཕྱིན་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུས། སྐྱབས་མགོན་རིན་པོ་ཆེ་བཀའ་འཁྲོལ་ན་མ་གཏོགས་ང་རང་རང་ཐག་ཆོད་ནས་ང་ཚོ་བོད་རིགས་སུ་ཡིན་ནའི་བོད་ཀྱི་སྤྱི་དོན་ཐོག་ལས་ཀ་བྱེད་མཁན་ཚང་མ་མི་སྐྱབས་མགོན་རིན་པོ་ཆེ་དང་བཀའ་ཤག་བཀའ་འཁྲོལ་ན་མ་གཏོགས་ཨ་ནི་ང་དེ་འདྲ་འགྲོ་ཆོག་གི་མ་རེད། ད་བྱས་ན་ཡིན་གཅིག་མིན་གཅིག་ང་ཡོང་དགོས་ཡོད་ན་ཨ་ནི་ང་ཕར་ཕྱིན་རྗེས་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུས། བཀའ་ཤག་སྙན་སེང་ཞུས། སྐྱབས་མགོན་རིན་པོ་ཆེ་བཀའ་འཁྲོལ་ན་ཨ་ནི་ང་ཁྱེད་རང་ཚོ་ཕྱག་ལན་ཕུལ་ཆོག་ཟེར། ད་དེ་འདྲ་ཡིན་ན་ཁྱེད་རང་མགྱོགས་པོ་འགྲོ་རོགས་གྱིས། ཁོང་ཚོ་ཞེ་དྲག་དཔེ་རྒྱག་རྒྱག་གི་ཨོ་འདུག་སེ་བྱས་བྱས་ཨ་ནི་79ལོ་དེ་ལ་དེ་འདྲས་ཀྱི་གནས་ཚུལ་རུ་ཆགས་བྱས་ཨ་ནི་ག་རེ་ཟེར་དགོས་རེད་པས་འདི་བྱས་པ་རེད། ཚུར་བཅར་བྱས་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུས། སྐྱབས་མགོན་རིན་པོ་ཆེ་བཀའ་འཁྲོལ། ད་ང་འགྲོ་ཡ་དེ་ཡག་པོ་འདུག་ང་འགྲོ་ཡ་དེ་ག་རེ་ཟེར་ན་རྒྱ་མིས་ཤོག་ཟེར་ལབ་པ་རེད། ཚུར་ལབ་པ་རེད་མ་གཏོགས་ང་ཚོ་ཕར་ཡོང་གི་ཡིན་ཟེར་གང་ཡང་ལབ་ཡོད་མ་རེད། བྱས་ཙང་ཡིན་ན་ཡིན་ཙང་དེ་དཔེ་ཡག་པོ་འདུག་ཅིག་ཕྱིན་ན་མ་འགྲིག་པ་མི་འདུག་ཨ་ནི་ཕྱིན་ནས་ཕར་སྐད་ཆ་བཤད་ཡ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་བཀའ་འཁྲོལ་སོང་། ཨ་ནི་ཨམ་ཅོག་ཉན་ཤོག་ཟེར་ཨ་ནི་བཀའ་ཕེབས་ཀྱི་འདུག་རྒྱ་མི་དཔོན་རིགས་ཚོ་ག་རེ་གསུང་གི་འདུག་ཏེང་ཞའོ་ཕིང་ག་རེ་གསུང་གི་འདུག་འདུག་སེ་བྱས་ཡིན་ནའི་ངོ་བོ་དེ་ཨ་ནི་བསྟན་ཡ་དེ་ཨ་ནི་སོ་སོ་སྒེར་ཐོག་ནས་ཡོང་པའི་བཟོ་འདྲ་བྱས་ན་མ་གཏོགས་གཞུང་ནས་ཨ་ནི་བཏང་གནང་པའི་བཟོ་འདྲ་མིན་པ་ཅིག་སྒེར་གྱི་ངོ་བོ་བྱས་ཨོ་འདུག་སེ་བྱས་ཏེ་79ལ་ག་རེ་ཟེར་དགོས་རེད་པས་ཨ་ནི་ང་རྒྱ་ནག་ལ་ཕྱིན་པ་རེད། རྒྱ་ནག་ལ་ཕྱིན་ནས་ཨ་ནི་གཙོ་བོ་རུ་དོ་བདག་རུ་ཐུག་ས་དེ་ཏེང་ཞའོ་ཕིང་རེད། ཨ་ནི་ཏེང་ཞའོ་ཕིང་མིན་པའི་ཨ་ནི་ཅིག་རྒྱ་གཞུང་གི་དེ་དུས་ཨ་ནི་ག་རེ་ཟེར་དགོས་རེད་པས། འཐབ་ཕྱོགས་གཅིག་སྒྲིལ་གྱི་ལས་ཁུངས་ཀྱི་ལས་འགན་བྱེད་མཁན་ག་རེ་ཟེར་དེ་འདུག་ད་ལྟ་སྔོན་མ་སོག་པོ་རེད་ཟེར་ཝུ་ལང་ཧྥུ། ཝུ་ལང་ཧྥུ་འདུག་ཝུ་ལང་ཧྥུ། ཝུ་ལང་ཧྥུ་དང་ཨ་ནི་འདུག་ཨ་ནི་ལས་ཁུངས་ནང་ལ་མི་མང་པོ་འདུག་ཁོང་ཚོ་འོག་ལ་དཔོན་རིགས་ཆེ་ཁག་ཚོ་རེད། མང་པོ་ཅིག་འདུག་དེ་ཚོ་བྱས། ཨ་ནི་ཏེང་ཞའོ་ཕིང་གིས་ད་ག་རེ་གསུང་གི་ཡོད་རེད་ཟེར་ན་འདི་གསུང་གི། ད་ང་ཚོ་འདས་པའི་གནས་ཚུལ་ནི་འདས་པ་རེད་ད། གནས་ཚུལ་མང་པོ་ཅིག་བྱུང་ཡོད་རེད། རྒྱ་ནག་ལ་མང་པོ་བྱུང་ཡོད་རེད། བོད་ལ་མང་པོ་བྱུང་ཡོད་རེད། ད་འདས་པའི་གནས་ཚུལ་ལ་ཨ་ནི་ད་དེ་བས་བསམ་བློ་བཏང་བྱས་ཨ་ནི་བས་དེ་ན་ཚ་རུ་སེམས་འདི་ཆོ་རྒྱུ་ནི་མི་འདུག་བྱས་ཙང་འདི་ནས་ཡིན་ད་མ་འོངས་པ་དེ་ཞེ་དྲག་གལ་ཆེན་པོ་རེད། མ་འོངས་པ་དེ་ཞེ་དྲག་གལ་ཆེན་པོ་རེད། ཨ་ནི་ད་དོན་དག་གཙོ་བོ་རུ་དེ་ལ་ག་རེ་གསུང་གི་ཡོད་རེད་ཟེར་ན་རང་བཙན་གཙང་མ་ཅིག་བོད་དེ་ཨ་ནི་རྒྱ་ནག་གི་ལུང་པ་ནས་རྦད་དེ་ཁ་བྲལ་ཕྱིན་ཏེ་རང་བཙན་གཙང་མ་སྐོར་ལ་ང་ཚོ་བཀའ་མོལ་ཞུ་ཡ་རྩ་བ་ཉིད་ནས་བསྡད་ཡོད་མ་རེད། ཞུ་ཐུབ་ཀྱི་མ་རེད། སུ་ཡིན་ནའི་རྒྱ་གཞུང་དཔོན་རིགས་སུ་གཅིག་ཡིན་ནའི་རེད། མ་འོངས་པ་ལ་རྒྱལ་ཁབ་མ་འོངས་པ་ལ་ཆབ་སྲིད་འཛིན་སྐྱོང་སུ་ཡོང་གི་ཡོད་ནའི་དེ་ཞུ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ད་རང་བཙན་གཙང་མ་མིན་པ་ཨ་ནི་གཞན་དག་ག་རེ་ཁྱེད་རང་ཚོ་བཀའ་གནང་གི་ཡིན་ནའི་གསུང་གི་ཡིན་ནའི་འགྲིག་གི་རེད། དེ་རིང་ལམ་སང་དེ་ག་རེ་ཚོ་བཤད་ནའི་འགྲིག་གི་རེད། ང་ཚོ་བཀའ་མོལ་གནང་འདུག་ཨོ་དེ་འདྲ་གསུང་གི། གཅིག་ལ་དེ་དང་གཉིས་ལ་ཨ་ནི་ད་བར་ལམ་ག་རེ་ཟེར་རེད་པས། ལོ་ངོ་20ཙམ་རིང་ག་ད་59ནས་79ཟེར་དུས་ལོ་ངོ་20ཙམ་རིང་ག་ཨ་ནི་ཕྱི་ནང་གི་ད་ཕ་མ་སྤུན་ཀྱག་ཨ་ནི་ཁ་འཐོར་ཕྱིན་བྱས་ཨ་ནི་མང་པོ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་འདི་འདྲ་ཡིན་མིན་ན་ད་འདི་བྱེད་དགོས་ཀྱི་འདུག་ང་ཚོ་ཨ་ནི་ཕ་མ་སྤུན་ཀྱག་ཨ་ནི་ཕན་ཚུན་འབྲེལ་བ་དེ་ཡོང་ཐུབ་ཡག་གི་ཨ་ནི་འདི་སྐོར་ལ་ཨ་ནི་རྒྱ་གཞུང་ནས་ཡིན་ན་ཨ་ནི་བོད་ས་གང་ས་ཆ་ག་ས་ག་ལ་ཨ་ནི་སྒོ་དང་མ་ཟེར་ན་སྒོ་དེ་ཕྱེ་གི་ཡིན། ཨ་ནི་ཁྱེད་རང་ཚོ་ག་དུས་ཚུར་ག་རེ་ཟེར་བས་ཨ་ནི་ལོག་ཡོང་ནའི་འགྲིག་གི་རེད། གལ་སྲིད་རྦད་དེ་ལོག་བྱས་གཏན་འཇགས་མ་བཞུགས་ནའི་འགྲིག་གི་རེད། ཡང་ཕར་ལོག་ཕྱིན་ནའི་འགྲིག་གི་རེད། བྱས་ཙང་ནང་ལོགས་དང་ཕྱི་ལོགས་དེ་གཉིས་ཆ་ཨ་ནི་ད་ང་ཚོ་ཨ་ནི་ཕན་ཚུན་གྱི་ག་རེ་ཟེར་ཕ་མ་སྤུན་ཀྱག་གི་ཨ་ནི་ད་ཐག་པ་དང་མ་སོང་ན་བས་འབྲེལ་བ་ཆད་བསྡད་པ་དེ་འབྲེལ་བ་དེ་རྦད་དེ་ཡིན་གཅིག་མིན་གཅིག་མཐུད་ཆོག་ག་ཅིག་ངས་ཕར་ལ་ཞུ་གི་ཡོད་ལ་ཁོ་རང་ཚུར་ལ་གསུང་གི། ཨ་ནི་འདི་ཡག་པོ་ཞེ་དྲག་འདུག་ངས་ཕར་ལ་ཞུས་པ་རེད། ག་རེ་དེ་ཡིན་གཅིག་མིན་གནང་དགོས་ཀྱི། འདི་ཡག་པོ་ཞེ་དྲག་འདུག་ཨ་ནི་དེ་ནས་འདི་གསུང་གི། ད་སྐྱབས་མགོན་རིན་པོ་ཆེ་རིམ་པས་རིམ་པས་ཀྱི་ཐོག་ལ་རྦད་དེ་ཕར་རྒྱ་ནག་ལ་ཞབས་སོར་འཁོད་ཐུབ་ཡ་དེ་ཞེ་དྲག་གལ་ཆེན་པོ་འདུག་བོད་ལུང་པར་ཞབས་སོར་འཁོད་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་འདུག་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་དཔེར་ན་ཕར་ཆིབས་གནང་བ་ཡིན་ན་ཨ་ནི་ད་གང་ཅིའི་ཞུ་ཕྱོགས་སྐོར་ལ་ཨ་ནི་བས་ཁོང་ཚོ་གཟབ་གཟབ་གཟིགས་གཟིགས་ཞུ་གི་ཡིན་ཟེར་རོ་ཅིག་དང་ཨ་ནི་དེ་ནང་ལ་གཞུང་ཞབས་ཚོ་རེད། ད་བོད་རིགས་མི་མང་ཚོ་རེད། གང་ག་ལ་ཨ་ནི་ག་རེ་ཟེར་བས་བདག་པོ་སྐྱོན་ཐུབ་ཀྱི་རེད་ཟེར་རོ་དེ་འདྲས་རེད་པ་དེ་འདྲས་གསུང་གི། དེ་ནས་ཨ་ནི་ང་འདི་ག་གནང་གི། ད་ཅང་ནུ་གནས་སྟངས་རུ་དེ་ཨ་ནི་ག་འདྲ་ག་འདྲ་ཆགས་བསྡད་ཡོད་རེད། ཨ་ནི་ད་ང་ཚོ་ཕར་ཕྱིན་ཏེ་གཞིས་ཆགས་བྱེད་ཡག་སྐོར་ལ་རེད། སློབ་སྦྱོང་བྱེད་ཡག་སྐོར་ལ་སློབ་གྲྭ་མང་པོ་བཙུགས་པ་དང་སློབ་གྲྭ་ཡ་ད་རིམ་པས་རིམ་པས་ཐོག་ལ་མང་པོ་ཐོན་ཡོང་གི་ཡོད་པ། ཨ་ནི་བྱས་ན་སློབ་གྲྭ་དགེ་རྒན་ད་མང་པོ་ཡོད་པ་ཅིག་ད་ཨ་ནི་འདྲ་བྱས་ནས་ང་ཚོ་བཀའ་མོལ་དེ་བྱུང་བ་རེད། བྱས་ཙང་ད་དཔེར་ན་ ང་རང་རེ་འདུན་ལ་ད་སློབ་གྲྭ་ཐོན་པ་ཨ་ནི་དཔེ་ན་གཞོན་མང་པོ་ཡོད་རེད། བྱས་ཙང་འདི་འདྲ་ཡིན་མིན་ད་དགེ་རྒན་གྱི་ད་དཔེར་ན་འདུག་སེ་ཨམ་ཅོག་ཉན་སྡོད་དུས་བོད་ས་ལ་མང་པོ་ལ་ཨ་ནི་ད་བོད་ཡིག་དགེ་རྒན་ཉུང་ཉུང་། དབྱིན་ཇི་དགེ་རྒན་ཉུང་ཉུང་། ཨ་ནི་དབྱིན་ཇི་དགེ་རྒན་དང་བོད་ཡིག་དགེ་རྒན་ཨ་ནི་ང་ཚོ་ག་ལ་གང་འཚམ་ང་ཚོ་བཏང་ཐུབ་ཀྱི་རེད། ཨ་ནི་ཏེང་ཞའོ་ཕིང་འདི་ཚོ་ཨོ་ད་དེ་ཞེ་དྲག་ཡག་པོ་འདུག་ངེས་པར་དུ་ཨ་ནི་བཏང་དགོས་ཀྱི་འདུག་ག་ཚོད་ཅིག་བཏང་ཐུབ་ཀྱི་རེད་སྐད་ཆ་དྲིས་ཀྱི་སྤོ་ལགས། སྐབས་དེ་དུས། སྐབས་ད་ག་རང་། ལོ་ལོ། 79་ལོ། ངས་ཕལ་ཆེར་དགེ་རྒན་ག་རེ་ཟེར་བའི་ཨ་ནི་ལ་50་ཙམ། 60་ཙམ། 70་ཙམ། 100་ཙམ། དེ་ནས་ང་ཚོ་བཏང་ཐུབ་ཀྱི་རེད། རིམ་པས་རིམ་པས་ཐོག་ལོ་རེ་ནས་ལོ་རེ་ང་བཏང་ཐུབ། མར་མར་སྟོང་ཕྲག་གཅིག་ཁྲིད་ཤོག་ཟེར། སྟོང་ཕྲག་གཅིག་བཏང་ན་ཡག་པོ་རེད། དེ་འདྲ་ཟེར་གི། ནས་ཨ་ནི་རིམ་པས་རིམ་པས་བྱས་ང་ཚོ་བཏང་ཐུབ་ཀྱི་རེད། ཁོ་རང་སོང་ན་སྟོང་ཕྲག་གཅིག་བཏང་ཐུབ་བཏང་ན་ཡག་པོ་རེད། ག་རེ་རེད་ད་དབུས་གཙང་ག་ས་ག་ལ་བོད་ས་ག་ས་ག་ལ་དགོས་ཀྱི་ཡོད་རེད། ང་ཚོ་རྒྱ་ནག་ལ་དཔེར་ན་མི་རིགས་ལས་ཁུངས་ཅིག་དང་ལ་དགེ་རྒན་པས་ག་འདང་གི་ཡོད་མ་རེད། མི་རིགས་ག་སློབ་གྲྭ་ལ་དགེ་རྒན་འདང་གི་ཡོད་མ་རེད། རྒྱ་ནག་མི་རིགས་སློབ་གྲྭ་མང་པོ་ཅིག་ཡོད་རེད། དེ་ཚོ་ལ་དགེ་རྒན་དེ་ཚོ་ལ་བཏང་ཤོག་ཟེར། དུ་བ་ཡོང་། དེ་ནས་དེ་དུས་འདི་བྱེད་ཀྱི་འདུག་ཨ། རྩིག་པའི་སྒང་ལ་ཡི་གེ་བཅར་ཡག་ཅིག་ཡོད་རེད་པ། ཡི་གེ་ཝོལ་པོ་སི་ཊར་ཅིག་འདི་རྩིག་པའི་སྒང་ལ་པེ་ཅིང་གི་སློབ་གྲྭ་དུ་སྦྱར་གྱི་འདུག་ཨ། ཁྱེད་རང་ཚོ་མི་གཏོང་ཤོག་ཁྱེད་རང་ཚོ་སློབ་གྲྭ་ཚོ་ཝོལ་པོ་སི་ཊར་ཅིག་འདི་སྦྱར་ཆོག་གི་རེད། བསམ་འཆར་བཤད་ན་ཡག་པོ་རེད། ཏེང་ཞའོ་ཕིང་པས་ཞེ་དྲག་པས་གུ་ཡངས་པོ་བྱས་པས་ག་རེ་ག་འདུག་བྱས་ཉིན་རེ་གསུང་གི། ཉིན་རེ་ད་ད་ག་ནང་བཞིན་གྱི་ད་གནས་ཚུལ་རྩ་དུས་མ་དེ་ཅིག་མང་པོ་ཅིག་ག་རེ་ཟེར་བཀའ་མོལ་བྱུང་། འདི་ནས་ངས་དགོངས་པ་ཞུས་བྱས། ལ་རེད། རྒྱ་གཞུང་དཔོན་རིགས་གཞན་དག་ཚོ་བཅས་ད་གཙོ་ཆེ་ཤོས་ག་རེ་ཟེར་ང་ཚོ་འབྲེལ་བ་དེ་མ་ཆད་པ་བྱེད་དགོས། ད་ད་ནས་བཟུང་ནས་ཐད་ཀར་སྐྱབས་མགོན་རིན་པོ་ཆེ་དང་རྒྱ་ནག་གཞུང་བར་མཚམས་ལ་འབྲེལ་བ་དེ་མ་ཆད་པ་བྱེད་དགོས་ཀྱི་འདུག་ཟེར་བ་འདུག་ག་ང་ཕ་གི་དེ་ཡིན་དང་མེད། ད་དེ་གས་དེ་ང་གང་བཀའ་གནང་བ་དེ་གས་ངས་ཕར་ཕྱིན་བྱས་སྙན་སེང་ཞུ་གི་ཡིན། ག་རེ་རེད་ཟེར་ན་ང་བཀའ་གནང་ཡ་གཙོ་ཆེ་ཤོས་ང་འདི་བཀའ་ཕེབས་ཀྱི་ཡོད་རེད། ཁྱེད་རང་རྒྱུགས་ཤོག་མི་ཏེང་ཞའོ་ཕིང་ཞེ་དྲག་པས་ག་རེ་ཟེར་དགོངས་གཞི་ཆེན་པོ་གནང་ནས་ང་ཤོག་ཟེར་ལབ་རེད། སྐད་བཏང་བ་རེད། ད་འདུག་སེ་བྱས་ནས་ང་སྒེར་གྱི་ཐོག་ལ་རྒྱུགས་ཤོག་གཙོ་ཆེ་ཤོས་དེ་ཨམ་ཅོག་ཉན་ཤོག་ཟེར་བཀའ་གནང་གི་འདུག་ངས་ཏེང་ཞའོ་ཕིང་ཁོ་རང་ལབ་ཡིན་འདི་ང་ཨམ་ཅོག་ཉན་ག་ཡོང་པ་ཡིན། ད་ཁྱེད་རང་བཀའ་གནང་བ་དེ་གས་གང་ག་ནས་བང་ཆེན་བྱས་བྱས་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུ་ལེ་ཡོང་། སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་ཕེབས་པ་དང་མཇུག་མ་ཡང་བང་ཆེན་བྱས་ནས་ག་རེ་ཟེར་བའི་ལྗགས་ལན་ཕུལ་ལེ་ཡོང་། ང་དེ་འདྲ་བྱས་ཀྱི་པས་ཆེད་མངགས་འདུག་སྐད་བཏང་ན། ངས་ལམ་སང་བཅར་མ་ཐུབ་པ་དེ་ལ་དགོངས་པ་མ་ཚོམ་རོགས་གནང་ཟེར། ང་སྐུ་མདུན་སྐྱབས་མགོན་རིན་པོ་ཆེ་བཀའ་མ་འཁྲོལ་ན་མ་གཏོགས་ང་ཡོང་ཤེས་ཀྱི་ཡོད་མ་རེད། མཇུག་མ་བཀའ་འཁྲོལ་འདུག་བྱུང་། དེ་རིང་ཁྱེད་རང་བཅས་ང་དེ་འདྲ་ཟེར་ཞེ་དྲག་གི་པས་ག་རེ་ཟེར་འདོད་དུ་མ་སོང་ན་གནང་དེ་ང་དགའ་པོ་ཞེ་དྲག་བྱུང་། ཐུགས་རྗེ་གནང་ཟེར། འདུག་བྱས་ནས་རིམ་པས་རིམ་པས་བཀའ་མོལ་ཞུ་གི་ཡིན། འདུག་བྱུང་བ་རེད། དེ་ནས་བྱས་ནས་ད། སྐབས་དེ་དུས་ཁོང་ད་ལྟ་ཅིག་པེ་ཅིང་ལ་ཡོད་བསྡད་པའི་ད་ལྟ་པཎ་ཆེན་རིན་པོ་ཆེ་རེད། ཨ་ནི་གཞན་ཡང་ད་བོད་པའི་ལས་བྱེད་པ་ག་ལ་གང་འཚམ་ཅིག་དེ་འདྲ་ཕར་ཚུར། ལགས་རེད། མཇལ་ཡོད་རེད། སྐབས་དེ་དུས་ག་རེ་རེད་ཟེར་ན། སྐབས་དེ་དུས་ག་རེ་ཟེར་རེད་པས། ངས་ཁོ་ཚོ་འདི་ཟེར་གི། སོ་སོ་ཐུག་ཡག་ཡིན་པ་དེ་ཟེར་གི། སྐབས་དང་པོ་དེ་ལ་ཨ་ནི་འདི་ཞུས་མིན་ད། གཞན་དག་ཚོ་ད་ག་རེ་ཟེར་རེད་པས། ཞེ་དྲག་ཐུག་འདོད་ཟེར་མ་གཞི། ཐུག་འདོད་མེད་པ་ད་མི་འདུག་དེ་ཡིན་ནའི་དུས་ཚོད་འདང་གི་མི་འདུག་ད་ངས་ལ་འདི་བྱུང་ན་ཡག་པོ་འདུག་སྐྱབས་མགོན་རིན་པོ་ཆེ་བཀའ་མངགས་དེ་ལ་ཕུན་ཚོགས་དབང་རྒྱལ་ཅིག་ཐུག་ན་ཡག་པོ་འདུག་བཀའ་ཕེབས་ཀྱི་འདུག་ཨ་ནི་ཕུན་ཚོགས་དབང་རྒྱལ་ཕ་གིར་ད་ནི་འབྱོར་ཡོད་མ་རེད་ཟེར། སྐབས་དང་པོ་དེ་ལ། ད་ལྟ་ག་རེ་སི་ཁྲོན་ངོས་ནས་ཚུར་པེ་ཅིན་སླེབས་ཡོད་མ་རེད་ཟེར། པཎ་ཆེན་རིན་པོ་ཆེ་དང་མཇལ་ཡོད་རེད། ང་ཕོད་ཆེ་དང་མཇལ་ཡོད་རེད་ཟེར་ལ་གསུང་གི། བྱས་ན་ང་པཎ་ཆེན་རིན་པོ་ཆེ་ཡིན་གཅིག་མིན་གཅིག་མཇལ་དགོས་ཡོད་ཟེར། ཨ་ནི་པཎ་ཆེན་རིན་པོ་ཆེ་སྐོར་ལ་ཏེང་ཞའོ་ཕིང་ལ་ཞུས་པ་ཡིན། ད་དེ་པའི་ཏན་ཏན་བདག་པོ་རིན་པོ་ཆེ་སྐྱོན་གྱིས་པཎ་ཆེན་རིན་པོ་ཆེ་ལ་ཡག་པོ་ཞིག་གནང་ན་མ་རྩ་བ་ཉིད་འགྲིག་གི་མ་རེད་ཟེར། ཏེང་ཞའོ་ཕིང་ལ་ཞུས་བྱུང་། ཏེང་ཞའོ་ཕིང་ང་ཟེར་གི་ཡིན་ན་མེད། པཎ་ཆེན་རིན་པོ་ཆེ་ང་ཚོ་མགྱོགས་པོ་ཨ་ནི་ག་རེ་ཟེར་བས། ཀྲིན་ཞེ་གི་ག་རེ་ཟེར་བས། ད་ནི་འདི་རེད། ཀྲིན་ཞེ་གི་ཧྥུ་ཀྲུའུ་ཞི་བཟོ་གི་ཡིན། ཏེང་ཞའོ་ཕིང་ང་གི་ནས་བཀའ་གནང་གི། ལགས་ལགས། ཀྲིན་ཞེ་གི་ཧྥུ་ཀྲུའུ་ཞི། ཀྲིན་ཞེ་ཟེར་ན་འདི་རེད། ཆབ་སྲིད་གྲོས་ཚོགས་ག་རེ་ཟེར་བས། ཨུ་ཡོན་ལྷན་ཁང་གི་ཨ་ནི་ཧྥུ་ཀྲུའུ་ཞི་དེ་ཀྲུའུ་ཞི་གཞོན་པ་ཨ་ནི་ག་རེ་ཟེར་མགྱོགས་པོ་བསྐོ་བཞག་ཞུ་གི་ཡིན། ང་གི་འདི་ས་ནས་འདི་པཎ་ཆེན་རིན་པོ་ཆེ་ཁྱེད་རང་བདག་པོ་ཡག་པོ་སྐྱོན་ན་མ་རྩ་བ་ཉིད་ནས་འགྲིག་གི་མ་རེད། ད་ངས་ཏེང་ཞའོ་ཕིང་ལ་ཞུས་པ། འོ་དེ་ཡིན་ད་མེད་དེ་ང་ཚོ་ཡིན་གཅིག་མིན་གཅིག་ག་རེ་ཟེར་བྱེད་ཀྱི་ཡིན། ཨ་ནི་འདིའི་སྐོར་ལ་ལན་དེ་ལ་ཨ་ནི་ཆབ་སྲིད་གྲོས་ཚོགས་ཀྱི་ཨ་ནི་ཨུ་ཡོན་ཀྲུའུ་ཞི་གཞོན་པ་དེ་རྒྱ་ནག་ཡོངས་རྫོགས་ཀྱི་ག་རེ་ཟེར་པེ་ཅིང་ལ་ཡོད་རེད་པ། ལགས་རེད། ཨ་ནི་གཞོན་པ་དེ་བཟོ་གི་ཡིན། ཀྲུའུ་ཞི་ངོ་མ་དེ་ཕལ་ཆེར་ཏེང་ཞའོ་ཕིང་ཡིན་ན་ལི་ཤན་ཉན་ཡིན་ན་གཅིག་རེད། ང་ལགས་ལགས། ཁྲེན་ཡུང་ཡིན་ན་ག་འདི་ངས་ཞུ་ཡ་མེད། ཨོ་དེ་འདྲ་གསུང་གི། ང་པཎ་ཆེན་རིན་པོ་ཆེ་སྐུ་མདུན་བཅར་ཡིན། པཎ་ཆེན་རིན་པོ་ཆེ་མཇལ་བྱུང་། པཎ་ཆེན་རིན་པོ་ཆེ་མཇལ་ཡིན། པཎ་ཆེན་རིན་པོ་ཆེ་དང་ང་གཉིས་བཀའ་མོལ་ཞེ་དྲག་བྱུང་། གནས་ཚུལ་གང་ས་ཅི་ཐད་ཀྱི་ད་བོད་དོན་སྐོར་ལ་པཎ་ཆེན་རིན་པོ་ཆེ་ཐུགས་ཁུར་ཆེན་པོ་རེད། ག་རེ་རེད་ཟེར་ན་བར་ལམ་སྐུ་མཉེལ་པོ་བྱུང་བ་དང་ཨ་ནི་ཐེངས་མ་མང་པོ་ཨ་ནི་གསལ་སྒྲོག་གསལ་སྒྲོག་དེ་འདྲ་ཨ་ནི་མང་པོ་བྱུང་ཟེར་ཨ་ནི་བཀའ་ཕེབས་ཀྱི། ཨ་ནི་ཏེང་ཞའོ་ཕིང་དང་བཀའ་མོལ་བྱུང་བ་དེ་ཚོ་ཏེང་ཞའོ་ཕིང་ག་རེ་ག་རེ་ཟེར་གྱི་འདུག་ཁོ་རང་སྐོར་ལ་ག་རེ་ག་རེ་གསུངས་འདུག་ཨ་ནི་ཏེང་ཞའོ་ཕིང་ལ་འདུག་ཞུ་རྒྱུ་བྱུང་ཟེར། པཎ་ཆེན་རིན་པོ་ཆེ་ལ་བདག་པོ་རྒྱབ་ན་མ་འགྲིག་གི་མ་རེད་ཟེར། ཏེང་ཞའོ་ཕིང་ཨ་ནི་པཎ་ཆེན་རིན་པོ་ཆེ་ཨ་ནི་ཧྥུ་ཀྲུའུ་ཞི་ལ་མགྱོགས་པོ་བསྐོ་བཞག་བྱེད་ཀྱི་ཡིན་ཟེར་དེ་འདྲ་ཟེར་གྱི་འདུག་ཟེར། ངས་པཎ་ཆེན་རིན་པོ་ཆེ་ལ་སྙན་སེང་ཞུས། ཨ་ནི་པཎ་ཆེན་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ལ་ད་སྐྱབས་འཇུག་ཞུ་ཡ་རེད། རྒྱལ་བ་རིན་པོ་ཆེ་ལ་ད་དུ་གནས་ཚུལ་ཕུལ་ཡ་དེ་ཚོ་ཞུ་རོགས་གྱིས་ཟེར་ཁོ་རང་དགོངས་འཆར་རེད། དེ་འདྲ་མང་པོ་ཞིག་བཀའ་གནང་གི། ཨ་ནི་ལྷོད་ལྷོད་ཅིག་མཇལ་བྱུང་། དེ་དུས་པཎ་ཆེན་རིན་པོ་ཆེ་ད་ལྟ་ག་གེ་དེ་མི་འདུག་ག་རེ་ཟེར་བའི་གོ་གནས་རེད་དང་མཚན་གནས་རེད་ག་གེ་མི་འདུག 79་ལོ་དེ་རེད། ལགས་ལགས། ཨོ་དོ་བྱས་བྱས་ཨ་ནི་རྒྱ་མི་དང་ཨ་ནི་ག་རེ་ཟེར་བར་ལམ་ད་ང་ དངོས་གནས་དྲང་གནས་བྱས་ན་ང་ལས་འགན་མེད་པ་ཅིག་ད་69་ནས་79་ལོ་10་རིང་ང་འདུག་ཁ་ཁ་ལ་བསྡད་པ་རེད་པ། 69་ནས་79་ལ་རེད། 79། ཨ་ནི་ད་ནང་དོན་འདི་འདྲས་ཆེ་ད་རྒྱ་མི་དང་འདི་འདྲས་འབྲེལ་བ་ཅིག་ཆགས་པ་ཡིན་ཙང་ཨ་ནི་འདི་བར་མཚམས་ལ་བང་ཆེན་བྱས་ནས་ཐེངས་མ་ཁ་ཤས་ཤིག་ང་འདུག་ཕྱིན་པ་རེད། ཨ་ནི་གང་ཚང་སོང་ན་ཡང་ང་རང་བསམ་ཚུལ་ད་དེ་ཞེ་པོ་ཅིག་ཉེན་ཁ་ཆེ་པོ་འདུག་དོགས་འདྲི་དེ་མ་སོང་ན་ལྗིད་པོ་ཞེ་པོ་ཅིག་བྱས་བྱས་ད་དེ་དོགས་འདྲི་འཁྱོག་ས་མ་རེད་བསམ་ནས་རྒྱ་མི་ལ་ངས་ལབ་བྱུང་ད། ང་79་ནས་80 81 82 བར་དུ་འདུག་སེ་ཧུར་ཐག་པ་ཐག་བྱས་ནས་ད་གྲགས་པ་ནང་བཞིན་བྱས་ནས་ཡིག་སྐད་ཉེག་བཟོ་རུབ་བྱས་ལན་ཕར་ཕར་སྐད་ཚུར་ཚུར་སྐད། ཨ་ནི་གང་ཚང་སོང་ད་དེ་ཕར་ལས་མར་ལས་ཚུར་ལས་མར་ལས་ཆགས་ས་རེད། བྱས་ཙང་འདི་འདྲ་ཡིན་མིན་ན་འདི་གནང་དགོས་ཀྱི་འདུག་ཐད་ཀར་འབྲེལ་བ་གནང་ཡ་འདི་ཞེ་དྲག་གལ་ཆེན་པོ་འདུག་ད་ངའི་ཚོད་དུ་དགོངས་པ་ཞུ་གི་ཡིན། བཀའ་ཤག་དང་སྐྱབས་མགོན་རིན་པོ་ཆེ་གཞན་དག་ད་ལས་ཁུངས་མང་པོ་ཡོད་རེད། དེ་ཐད་ཀར་འབྲེལ་བ་གནང་ཡ་འདི་གལ་ཆེན་པོ་འདུག་རྒྱ་མིའི་གར་གཞུང་ཚབ་པའི་ལྡི་ལི་ལ་ཡོད་རེད། ད་ག་ནང་བཞིན་པེ་ཅིན་ནས་རྒྱ་གཞུང་དཔོན་མང་པོ་ཕར་ལས་གཏོང་ན་ཚུར་ལས་ཁོང་ཚོ་སྐད་བཏང་ན་འདུག་ཐད་ཀར་འབྲེལ་བ་གནང་། ད་ང་གཅིག་པོ་གྱི་འདི་ཕར་བྱས་ཚུར་བྱས་རྟག་པར་འགྲོ་ཡ་དེ་ང་རང་ཤེས་ཡོན་གྱི་ཐོག་ལ་རེད། ད་ག་ནང་བཞིན་ང་རང་ཉམས་མྱོང་གི་ཐོག་ལ་རེད། རྩ་ནས་ད་དེ་འདང་གི་མི་འདུག་ཞེ་དྲག་སེམས་ཁྲལ་འདུག་ཨ་ནི། ག་རེ་ཟེར་རེད་པས། དགོངས་པ་ཞུ་གི་ཡིན། རྒྱ་མིས་ཁྱེད་རང་དགོངས་པ་ཞུ་ན་རྩ་བ་ཉིད་འགྲིག་གི་མ། ཁྱེད་རང་ཡོང་ན་མ་གཏོགས་འགྲིག་གི་མ་རེད་ཞེ་དྲག་ཟེར་གི། ད་ང་སེམས་བསམ་ནས་ལུས་ཀྱིས་འཁྱོག་ཐུབ་ཀྱི་མི་འདུག་བྱས་ཙང་འདི་འདྲ་ཡིན་མིན་ཕར་ལས་བྱས་བྱས་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུ་གི་ཡིན། ད་ཐད་ཀར་འབྲེལ་བ་གནང་དེ་ཞེ་དྲག་དགོས་པ་ཆེན་པོ་འདུག་ཨོ་ད་ངས་དེ་ཞུ་གི་ཡོད། དེ་བྱེད་དུས་ཨ་ནི། དེ་ད་དེ་འགྲིག་གི་མ་རེད། ཁས་ལེན་ཙམ་བྱེད་ཀྱི་མི་འདུག་ཨ་ནི་དེའི་ཚུར་བཅར་བྱས་སྐྱབས་མགོན་རིན་པོ་ཆེ་ལ་ད་ཏེང་ཞའོ་ཕིང་མཇལ་འཕྲད་བྱུང་བ་དང་གནས་ཚུལ་མང་པོ་ད་དེ་ཚོ་ད་སྔ་ཙམ་ཞུས་ཚར་རེད་པ། ཨ་ནི་ད་བར་ལམ་གར་81་དང་82་ཐེངས་མ་མང་པོ་རྒྱ་ནག་ལ་ཕྱིན་པའི་གནས་ཚུལ་ཕར་འདུག་བྱས་ནས་ད་མཐའ་མ་རུ་དེ་ལ་ཨ་ནི་ང་དགོངས་པ་ཞུ་དགོས་པ་རེད། ག་རེ་རེད་ཟེར་ན་ད་ད་ལྟ་བར་དུ་བཀའ་ཤག་དང་སྐྱབས་མགོན་རིན་པོ་ཆེ་ལ་ག་རེ་ཞུ་དགོས་ད་ལྟ་བར་ངས་ཧུར་ཐག་པ་ཐག་ཞུས་ཡོད། ཁ་ཆག་སྣ་རལ་རོབ་ཀྱིན་ད་མགོ་ལོག་ད་མ་སོང་ག་གེ་རྩིས་མེད། ད་དེ་ཐད་ཀར་འབྲེལ་བ་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་ང་གཅིག་པོ་རྟག་པར་བྱས་ནས་འགྲོ་ཡ་དེ་རྩ་ནས་ལས་འགན་དེ་ལ་དཔེ་སེམས་ཁྲལ་ཞེ་པོ་ཅིག་འདུག་ལས་འགན་དེ་འཁྱོག་ས་མ་རེད། བྱས་ཙང་འདི་འདྲ་ཡིན་མིན་ད་ཐད་ཀར་འབྲེལ་བ་གནང་དགོས་འདུག་ད་ལྟ་བར་དུ་ངས་མགོ་ལོག་ག་གེ་རྩིས་མེད། ད་ང་དོགས་འདྲི་ཞེ་དྲག་གཡོག་གནང་ན་མ་འཁྱོག་པ་བྱས་ཨ་ནི་ཅི་མ་ཉི་མ་ཅིག་ཨ་ནི་མགོ་ལོག་རྩི་ཡ་ད་རིལ་འགྲོ་ཡ་རུ་ཉིན་བྱས་ན་ཨ་ནི་གང་མིན་ཚེ་ཅིག་ད་ཡིན་གཅིག་མིན་ཐད་ཀར་འབྲེལ་བ་གནང་རོགས་གནང་། ཨ་འདུག་བྱས་བྱས་82་ནས་དགོངས་པ་ཞུས་པ་རེད་ད་དེ། ཨ་ནི་འདི་ནས་བྱས་ཡང་ཐད་ཀར་བཀའ་ཤག་ད་འདི་ནས་མི་མང་པོ་ཅིག་ད་མ་གཞི་ལྟ་སྐོར་དང་པོ་གཉིས་པ་གསུམ་པ་ད་མང་པོ་བཏང་གྲུབ་ཡོད་རེད་པ། ལགས་རེད། ཡང་བཀའ་ཤག་ནས་ཐད་ཀར་ཨ་ནི་ཕར་ཚུར་ཕེབས་ནས་བཀའ་མོལ་གནང་ནས་ཨ་ནི་འདི་འདྲ་སེ་འཕྲད་ནས་ཐེངས་མ་ཁ་ཤས་ཤིག་འདུག་སེ་ཐད་ཀར་གནང་། དེ་ནས་འདུག་སེ་མ་ཡིན་ན་ང་ཁ་ཁར་འཛུལ་བསྡད་པ་རེད། ང་ཡང་འདི་ནས་ཁ་ཁར་འཛུལ་བསྡད་ཡ་ལ་ཞེ་དྲག་དགའ་པོ་ཡོད་རེད། ག་རེ་རེད་ཟེར་ན། ཡོད་བྱས་པས་ཁ་ཁ་ལ་སུ་གང་ལ་འབྲེལ་བ་མ་བྱས། ངས་རྒྱ་མི་ལ་འབྲེལ་བ་མ་བྱས། རྒྱ་གར་ལ་རྒྱ་གར་ད་འཛོམས་འཛོམས་རྒྱ་གར་ལ་ཡོང་རྒྱ་གར་ལ་འབྲེལ་བ་ད་འཛོམས་འཛོམས་ཡོང་གི་ཡོད་རེད། ཡིན་ནའི་འབྲེལ་བ་ཞེ་དྲག་བྱེད་ཀྱི་ཡོད་མ་རེད། ཨ་ནི་བོད་རིགས་ནང་ཁུལ་ལ་འབྲེལ་བ་ཞེ་དྲག་ཉུང་ཉུང་རེད། ད་ང་ག་དུས་ཡིན་ནའི་ཡར་ཡོང་ན་སྐྱབས་མགོན་རིན་པོ་ཆེ་དང་བཀའ་ཤག་ལ་སྙན་སེང་ཞུས་མ་གཏོགས་ནང་ཁུལ་ལ་ད་བོད་རིགས་མང་པོ་ཡོད་རེད་པ། ང་རྡ་རམ་ས་ལ་ལ་བཞུགས་གདན་འཇགས་མཁན་རེད། ཚང་མ་དང་འབྲེལ་བ་ཞེ་དྲག་ཉུང་ཉུང་རེད། མི་ངོ་ཏོག་ཏོག་ཆོད་པ་མ་གཏོགས་ཨ་ནི་ཕན་ཚུན་འབྲེལ་བ་མེད་པ་ཡིན་ཙང་སུ་དང་སུ་ཡིན་མིན་ཡག་པོ་ཞིག་མགོ་འཁོར་ཚུད་ཀྱི་ཡོད་མ་རེད། ས་འདི་འདྲ་ཡིན་མིན་ཙང་། ང་རང་གནས་སྟངས་ཆ་ལ་བྱས་ན་འདི་འདྲ་རེད་བྱས་བྱས་ཨ་ནི། 82་ནས་85 86 87་བར་དུ་ལོ་5་ཙམ་རིང་ག་ཨ་ནི་རྦད་ཁ་ཁ་ལ་གཡོལ་བྱས་བསྡད་པ་རེད། ཁ་ཁ་ལ། འདུག་སེ་བསྡད་དུས་87་གི་དུ་བ་གོ་86་གི་ཨ་ནི་ད་དགུན་ཁ་རེད། ཨ་ནི་ཡང་བཀའ་ཤག་ནས་ང་ཆེ་རེ་རུབ་ཀྱི་ན་ན་མི་རུབ་ཀྱི་ན་བཏང་ན་ང་ཡིན་གཅིག་མིན་གཅིག་རྡ་རམ་ས་ལ་ལ་ཡོང་རོགས་གྱིས། ཨ་ནི་འབྲེལ་བ་བྱེད་རོགས་གྱིས། ཡིན་གཅིག་མིན་གཅིག་འབྲེལ་བ་བྱེད་ཀྱི་མི་འདུག་ཡར་ཡོང་རོགས་གྱིས། ཡར་ཡོང་རོགས་གྱིས་ཞེ་དྲག་གསུང་གི། ཨ་ནི་ཡར་ཙང་ན་མ་བཅར། མ་བཅར་བས་ཡང་འཛོམས་འཛོམས་ག་རེ་སོ་ཆེ་རེ་གནང་ནས་ང་ཕེབས་ཀྱི་ཡིན། ཨ་ནི་དེ་འདྲ་བྱས་ནས་ལན་བསྐུར་གནང་གི་མ་ཕེབས་ཀྱི་ཡིན། ཨ་ནི་མཇུག་མ་ག་རེ་སོ་རུ་ང་ཚོ་ལྡི་ལི་ལ་བཀའ་ཤག་ནང་ཁོ་ཚོ་ཕྱག་ལས་གནང་རྣམ་པ་ཁ་ཤས་ཤིག་ག་རེ་སོ་ངའི་རྩ་ལ་ཕེབས་ཀྱི་འདི་གསུང་གི་ད། བཀའ་ཤག་དང་རྒྱ་མི་བར་མཚམས་ལ་འབྲེལ་བ་དེ་རྩ་ནས་ཡག་པོ་ཅིག་ཡོང་གི་མི་འདུག་ད་ཁོང་ཚོ་ལོ་མང་པོ་ཅིག་འདི་གནང་གི་བཞུགས་རེད་པ། ལགས་རེད། ད་འབྲེལ་བ་དེ་ཆད་གི། རྒྱ་མི་ཨ་ནི་ད་ཁྱེད་རང་ཚོ་ལ་སྐད་ཆ་བཤད་མ་བཤད་གལ་མི་འདུག་ཟེར་བ་ཁྱེད་ཚོ་ཡོང་ན་འགྲིག་གི་མ་རེད་ཟེར། ད་རྩ་བ་ཉིད་ནས་འབྲེལ་བ་བྱེད་ཀྱི་མེད་ཟེར། 86་ག་རེ་ཟེར་བ་ཟླ་བ་ག་རེ་ནང་ལ་ཡིན་ན་ཕལ་ཆེར་ཟླ་བ་10་པ་11་པ་མེད་འགྲོ་དེ་ནས་ནང་ལ་ཉིན་རེ་གསུང་གི། དེ་ཉིན་རེ་ཡིན་ད་ང་ཡིན་གཅིག་བསྐྱར་དུ་ཡང་ཡོང་ཅིག་རྒྱ་ནག་ལ་འབྲེལ་བ་བྱས་ཏེ་ཕྱིར་འགྲོ་དགོས་ཀྱི་འདུག་ཟེར། ཉིན་རེ་གསུང་ད་ཉིན་རེ་བྱས་བྱས་ང་ལོ་5་རིང་ག་གེ་ཉིན་རེ་བྱས་ཡོད་མ་རེད་ཟེར། ད་ང་འགྲོ་དགོས་རེད་ཟེར་བཀའ་གནང་ད་ང་ནམ་སང་འགྲོ་ཆོག་ཆོག་ཡོད་མ་རེད་ལ། ད་ང་ཉིན་རེ་ཨ་ནི་དེ་དཀའ་ལས་ཁག་པོ་ཞིག་རེད། ང་དེ་དེ་འདྲས་བྱས་ནས་དེ་མེད་ད་ཟེར། སྤོབས་པ་མེད་ད་ཟེར། བཀའ་ཤག་ད་ལྟ་བར་དུ་ག་འདྲས་ག་འདྲས་བྱུང་མ་རེད། ཁོ་གནས་ཚུལ་མང་པོ་ཅིག་གསུང་གི་ད། ག་འདྲས་མ་འདྲས་རྒྱ་མི་མཐའ་མ་རུ་དེ་ལ་ད་བཀའ་ཤག་དང་འབྲེལ་བ་བྱེད་ཀྱི་མེད་ཟེར། བྱས་མ་བྱས་གལ་མི་འདུག་ཟེར། ཨ་ནི་ཅིག་ཚོགས་གཏམ་རུ་ཞིབ་ཞིབ་བཏང་གི་མེད་འགྲོ། རྒྱ་མི་ཅིག་ཟེར་གི་ཡོད་འདྲ། མང་པོ་ཅིག་གནས་ཚུལ་མང་པོ་ཅིག་ཆགས་རེད་ཤག་བྱས་འདི་བྱས་ནས་ད་ང་འགྲོ་དགོས་རེད་ཟེར། ཨ་ནི་ཞེ་དྲག་ཨུ་ཚུགས་སྐྱོན་གི། ཨ་ནི་ད་དེ་འདྲས་ཡིན་ན་ད་ང་གནས་ལ་ཡ། རྡ་རམ་ས་ལ་བཅར་གྱི་ཡིན། སྐྱབས་མགོན་རིན་པོ་ཆེ་བཅར་བཀའ་ཤག་རེད་ཚང་མ་ལ་བཀའ་སློབ་ཞུས། ད་ག་འདྲ་བྱེད་དགོས། ཨ་ནི་ཡར་བཅར་དུས་ཨོ་ད་ག་རང་བཀའ་གནང་གི། སྐུ་མདུན་རེད། ད་ཡང་ན་བསྐྱར་དུ་རྒྱ་ནག་ལ་འགྲོ་དགོས་ཡ་ཅིག་བྱེད་ཀྱི་ཟེར། བྱས་ནས་འདི་ཞུས་བྱུང་། ད་ཨ་ལ་ང་ལམ་སང་རྒྱ་ནག་ལ་འགྲོ་དགོས་རེད་ཟེར་ཁ་ན་ངའི་ལག་པ་ལ་ཁེལ་ཡོད་མ་རེད། ད་ང་མར་ལྡི་ལི་ལ་ཕྱིན་རྗེས་རྒྱ་མིའི་ག་རེ་ཟེར་གཞུང་ཚབ་ཁང་ལ་བརྒྱུད་ནས་སྙན་སེང་ཅིག་ཞུ་གི་ཡིན། རྒྱ་ནག་ལ་ཕར། བཀའ་ཤག་དང་སྐྱབས་མགོན་རིན་པོ་ཆེ་ཨ་ནི་བཀའ་དེ་འདྲ་ཕེབས་ཀྱི་འདུག་བྱས་ན་ང་ཡང་བསྐྱར་དུ་ཨ་ནི་འབྲེལ་བ་དེ་མ་ཆད་ཡག་ཆེད་དུ་ལ་ཨ་ནི་བཀའ་མོལ་ཞུ་ག་ང་འགྲོ་དགོས་རེད་ཟེར། ཨ་ནི་ལས་བཀའ་ཕེབས་ཀྱི་འདུག་ཡོང་ན་ཡོང་ཆོག་གི་ཡོད་དང་མེད་དང་ཟེར། ཨ་ནི་ག་རེ་ཟེར་བས་དགོངས་སྐོར་ཅིག་ཞུས་ན་མ་ལམ་སང་ང་ཡོང་གི་ཡིན་ཟེར་ཡར་འགྲོ་གི་ཡིན། ད་ཆོག་གི་ཡོད་དང་མེད་དང་དེ་མི་བཀའ་འཁྲོལ་བ་རུ་ཞིག་ད་ག་རེ་མི་དགོངས་པ་བབས་པ་ཅིག་མ་བྱས་ན། ཏན་ཏན་རེད། འགྲིག་མ་རེད་པ། ལགས་རེད། བྱས་ན་ད་བྱས་ན་འདི་ཡག་པོ་འདུག་མར་ཕྱིན་ནས་འདི་འདྲ་ད་རྒྱ་མི་དོན་གཅོད་བརྒྱུད་ནས་ད་ལྟ་Chinese ambassador ཡོད་རེད་པ། འདི་བརྒྱུད་ནས་ནི་ཞུས་ན་ཟེར། འོ་འདི་འདྲ་གསུང་གི། འདུག་བྱས་བྱས། ང་ལྡི་ལི་ལ་ག་རེ་ཟེར་བས་བཅར་བྱས། འོ་འདུག་བྱས་བྱས་སྙན་སེང་ཞུས། ཉི་མ་ཁ་ཤས་ཀྱི་གཞུག་ལ་ཨ་ནི་རྒྱ་ནག་ནས་ཨ་ནི་ག་རེ་ཟེར་བས་བཀའ་ལན་འདུག་བཀའ་ལན་ལ་ཨ་ནི་ང་ཡོང་ན་དགའ་བསུ་ཡོད་ཟེར། ག་རེ་རེད་ཟེར་ན་ང་དཔེ་རྒྱ་མིའི་གྲོགས་པོ་རྙིང་པ་ཡིན་ན་ཅི་རེད་ཟེར། འོ་གྲོགས་པོ་རྙིང་པ་ཡིན། ཨ་ནི་ག་དུས་ཡོང་ནའི་ཨ་ནི་འགྲིག་གི་རེད། ང་དང་ངའི་ནང་མི་སུ་ཡོང་ནའི་ཨ་ནི་མ་འགྲིག་པ་ཡོད་མ་རེད། འགྲིག་གི་རེད། དགའ་བསུ་ཡོད་ཟེར། འོ་དེ་འདྲས་བྱས་ལན་ཕུལ་བཞག་ཨ་ནི་ཨམ་བྷ་སི་ཌར་ལ་ཞུས་བྱུང་། ཐུགས་རྗེ་གནང་། དེ་འདྲས་བྱས་རྒྱ་གཞུང་ལ་ཞུ་རོགས་གནང་། དེ་འདྲས་བྱས་བཀའ་གནང་གི་ཡོད་རེད། ང་དེ་ཚོ་ཡར་ཕྱིན་བྱས་སྙན་སེང་ཞུ་གི་ཟེར། ཨ་ནི་ཡར་བཅར་བྱས་འགྱོ། རྒྱ་མིས་དེ་འདྲས་བྱས་ལན་སླེབས་ཤག་རྩ་བ་ག་རེ་ཟེར་བས་ལབ་སྟངས་དེ་དེ་འདྲས་བྱས་ནས་འདུག་སྟེ། རྒྱ་མིའི་ག་རེ་ཟེར་བས་སྲིད་ཇུས་ཡིན་ནའི་དཀྲུག་ཤིང་ཡིན་ནའི་ག་རེ་ཡིན་ནའི་ད་དེ་ཧ་གོ་གི་མི་འདུག་ང་ཡོང་ན་ང་གྲོགས་པོ་རྙིང་པ་ཡིན། ཨ་ནི་ང་དགའ་བསུ་ཡོད་ཟེར་ར་བ། ངའི་ནང་མི་སུ་ཡོང་ན་འགྲིག་གི་རེད་ཟེར་ར་བ། དེ་འདྲས་ཅིག་དེ་འདྲས་ཀྱི་ལན་ཅིག་འདུག་བྱས་ཙང་འདི་དེ་སྐད་ཆ་དེ་གཅིག་བྱེད་དུས་ཡ་ཡིན་མདོག་ཁ་པོ་རུ་ཡག་པོ་རུ་ཅིག་ང་ལ་ཅིག་དགའ་དགའ་ཡོད་པའི་ཟེར་བ། གཅིག་བྱེད་དུས་ཁོ་པ་ག་ནང་ཁུལ་ཁོ་ཅིག་དཀྲུག་ཡག་གི་ཆེད་དུ་ལ་ཅིག་ཕན་ཚུན་ག་རེ་ཟེར་ར་མི་སི་ཨན་ཌར་སི་ཊེན་ཌིང་ཡོང་ཡག་གི་འོ་དེ་འདྲས་ཀྱི་བཟོ་འདྲ་ཅིག་འདུག་བྱས་ཙང་ཡིན་ན་ཡིན་ད་དེ་ཚོ་སྐོར་ལ་ཨ་ནི་ག་འདྲས་བྱེད་དགོས་ན་གཅིག་ལ་དེ་དང་གཉིས་ལ་ད་ང་རང་བསམ་ཚུལ་ཅིག་གལ་སྲིད་ང་རྒྱ་ནག་ལ་འགྲོ་དགོས་ན་ང་དང་མཉམ་དུ་བཀའ་ཤག་ནང་ནས་ཨ་ནི་ཕྱག་ལས་གནང་མཁན་དང་དུ་བ་ལས་བྱེད་གྲས་ཁ་གཅིག་གཉིས་ཤིག་མཉམ་དུ་ཕེབས་ན་ཡག་པོ་འདུག་ང་ནང་མི་ཁྲིད་ཡ་དང་དེ་ཚོ་བྱས་ད་ཆོག་ཟེར་མཁན་ངས་མཐོང་གི་མི་འདུག་དེ་བྱེད་དུས་དེ་ཡག་པོ་འདུག་ད་དེ་མི་ཉན་ཨ་ཡོང་ཟེར་བཀའ་ཤག་ནས་འདི་ནས་བཀའ་ཕེབས་ཀྱི། ད་ཡིན་ནའི་ཉན་གི་ཡོད་ནའི་ཉན་གི་མེད་ན་གཅིག་ཞུས་ན་མ་གཏོགས་འགྲིག་གི་མི་འདུག་ཡང་ཉོ་མ་ཕྱིན་བྱས་ད་ཁ་སང་མ་ང་འདི་འདྲས་བྱས་བྱས་ང་ཡོང་ན་དགའ་བསུ་ཡོད། ང་དཔེ་རྒྱ་མིའི་གྲོགས་པོ་རྙིང་པ་ཡིན་ཟེར་འདི་འདྲ་བཀའ་གནང་གི་ཡོད་རེད། ཐུགས་རྗེ་གནང་། ད་དེ་རིང་ཨ་ནི་ཡར་ཕྱིན་སྙན་སེང་ཞུས་ནས་ད་བསམ་བློ་ག་ལ་བཏང་ན་ང་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་ང་དང་མཉམ་དུ་བཀའ་ཤག་གི་ཨ་ནི་ཕྱག་ལས་ད་ལས་འགན་འཁུར་གནང་མཁན་མི་གཅིག་གཉིས་ཤིག་ཕེབས་དགོས་ཀྱི་འདུག་བྱས་ཙང་ང་ཚོ་བཀའ་ཤག་གི་མི་གཅིག་གཉིས་ཤིག་དང་ཨ་ནི་ང་དང་མཉམ་དུ་བཅར་ཆོག་ག་ཅིག་འདི་བསྐྱར་དུ་ཅིག་ཞུ་རོགས་གནང་། འོ་དེ་ཞུ་དུས་ཡང་ལན་བརྗོད་རྩ་བ་ཉིད་ནས་འགྲིག་གི་མ་རེད། དེ་རྩ་བ་ཉིད་ནས་འགྲིག་གི་མ་ཡོང་ཡ་ད་རེད། ག་རེ་ག་དུས་ཡོང་ནས་ག་དུས་ཡོང་ཐུབ་ཀྱི་ཡོད་ན་ག་དུས་ཡོང་ནས་འགྲིག་གི་རེད། བཀའ་ཤག་ནས་མེད་ན་འགྲིག་གི་མ་རེད། ད་མཐར་སྐྱེལ་གཏང་གི་འདི་མེད་པ་ཡིན་ཙང་ཨ་ནི་ད་ང་ཚོ་པ་སི་འཁྱེར་ཕྱོགས་ཐོག་ལ་རྙོག་དྲ་བྱེད་པ་རེད། ག་རེ་ཟེར་ན་ངའི་པ་སི་རྒྱ་གར་པ་སི་རུ་བྲིས་ནས་ཡོད་པ་ཡིན་ཙང་ངའི་སྤུ་གུ་ཚོ་ད་ཆ་ལས་སླ་པོ་འགྲོ་ཐུབ་ཀྱི་ག་རེ་པ་སི་དེ། པ་སི་དེ་སྐོར་ལ་རྙོག་དྲ་བྱེད་པ་ངའི་སྤུ་གུ་གཉིས་ཁྲིད་བྱས་ག་རེ་ངའི་རོགས་པ་རུ་བྱས་ད་ཐོ་རྒྱག་མཁན་ཅིག་དགོས་རེད་པ། ལགས་རེད། བྱས་ཙང་འདི་འདྲ་བྱས་ཏེ་ཨ་ནི་རྒྱ་ནག་ལ་ཡང་87དང་89ལ་ཡང་འདི་འདྲ་ཅིག་ག་རེ་ཟེར་རེད་པས། འགོ་ཅིག་བཙུགས་པ་རེད། འགོ་ཅིག་བཙུགས་བྱས་ཨ་ནི་ག་རེ་ཟེར་ཕྱིན་བྱས་ཨ་ནི་ད་ཐེངས་མ་མང་པོ་ཅིག་ཕྱིན་པ་རེད། 87ལ་ཁ་ཤས་ཕྱིན་པ་རེད། 88ལ་ཁ་ཤས་ཕྱིན་པ་རེད། ཕྱིན་ནས་ད་མཐའ་མ་རུ་དེ་ཨ་ནི་ད་སྐད་ཆ་ད་ངས་ད་ང་ནས་ག་རེ་ཟེར་རེད་པས། ད་བར་དུ་ངས་བེད་སྤྱད་དེ་ག་རེ་སྐྱེལ་གི་ཡོད་ཟེར་ན་ད་ང་གཙོ་ཆེ་ཤོས་རྒྱ་མི་ལ་འདི་ཟེར་གི་ཡོད་རེད། རྒྱ་མི་པས་ག་རེ་ཟེར་བོད་ལ་འཛིན་སྐྱོང་བྱེད་ཡག་གི་སྲིད་ཇུས་དེ་རྩ་བ་ཉིད་ནས་ཨ་ནི་ག་རེ་ཟེར་རེད་པས། མོ་རལ་ཐོག་ལ་ཡིན་ནའི་རེད། པོ་ལི་ཊི་ཀལ་ཐོག་ནས་ཡིན་ནའི་རེད། དཔེར་ན་དངོས་གནས་དྲང་གནས་ག་འགྲོ་བ་མིའི་ཀུན་སྤྱོད་ཐོབ་ཐང་ཐོག་ལ་ཡིན་ན་ང་ཚོ་བོད་མི་རིགས་ཁེ་གྱོང་ཐོག་ལ་ཕྱིན་ན་རྒྱ་བོད་མི་རིགས་ཀྱི་རྩ་དོན་ཐོག་ལ་ཕྱིན་ན་རྒྱ་མི་པས་ནོར་ཤག་ཟེར་གི་ཡོད་རེད། གནས་འདི་ཁྱེད་རང་ཚོ་ནོར་ཤག་ག་རེ་ཁྱེད་རང་ཚོ་ཞེ་པོ་ཅིག་ག་རེ་ཟེར་རེད་པས་ཚད་དང་ཨ་ནི་གྲོས་བྱས་ཨ་ནི་གང་བྱུང་མང་བྱུང་ཞེ་པོ་ཅིག་ནས་རྒྱ་མི་ལ་སྐྱོན་འཛུགས་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། ཁྱོད་ཚོ་དཔེ་དེ་དངོས་གནས་སྔོན་མ་ཧི་ཊ་ལར་ལས་སྡུག་པ་ཅིག་བོད་ནང་ལ་ད་དེ་འདྲ་བྱས་ཡོད་རེད། བོད་ནང་ལ་ཕོག་ཇོམ་ཞེ་པོ་བྱས་ཁྱེད་རང་ཚོ་དཔེ་དེ་འདི་བྱས་ཡོད་རེད། བོད་ཀྱི་ད་གང་ས་ཅི་ཐད་ལ་ཨ་ནི་དཔེ་དེ་རྩ་མེད་རུ་ད་རིག་གཞུང་རེད། ཆོས་ཕྱོགས་སྐོར་ལ་རེད། ད་གང་ས་ཅི་ཐད་དཔེ་རྩ་མེད་ཨ་ནི་བཟོས་པ་རེད། གཅིག་གཉིས་ལ་ཨ་ནི་དཔལ་འབྱོར་གྱི་ཐོག་ལ་ད་ནི་ཝེ་ཁུམ་ཀི་ལི་ནར་དུ་ཝེ་ཁུམ་ཀི་ལི་ནར་ནང་བཞིན་བྱས་ནས་ད་བོད་དཔེར་ན་ལུས་སྲོག་ལོངས་སྤྱོད་ད་དཔེ་རྡོ་ཤི་ཐེབས་ད་ཨ་ནི་དཔེ་གང་བྱས་མ་བྱས་ད་དཔེ་ཁ་བཏགས་ས་མེད་པ་ཅིག་ཨ་ནི་འདི་ལས་ཀ་དེ་ཨ་ནི་དཔེ་ཞེ་པོ་ཅིག་ཐབས་སྡུག་ཚད་དང་འཕྲོད་པའི་ད་དཔེར་ན་ རང་སྐྱོང་ཡིན་ཟེར་གྱི་ཡོད་རེད། ཅིག་ཞེ་པོ་ཅིག་ལི་བ་རེ་ཤན་བྱས་པ་ཡིན་ཟེར། ག་རེ་ལི་བ་རེ་ཤན་ག་བ་ད་དངོས་གནས་དྲང་གནས་བཅིངས་འགྲོལ་ཕར་བཞག་ནས་དཔེ་བསྡམས་བྱས་ལྕགས་ཐག་གིས་བསྡམས་བྱས་ཨ་ནི་མི་གང་ག་དཔེ་ཞེ་པོ་ཅིག་དངོས་གནས་དྲང་གནས་ག་རེ་བྱུང་བ་རེད་ཟེར་ན་དཔེ་ལི་བ་རེ་ཤན་བྱས་པ་རེད། ཁྱེད་རང་ཚོ་ང་ཚོ་སྔ་རྗེས་ཀྱི་ཅིག་རིང་ལུགས་ཅིག་བྱས་མ་བྱས་དཔེ་སི་ལེ་ཝ་རི་ཡིན་ན་ཞེ་པོ་ད་ད་ལྟ་དངོས་གནས་དྲང་གནས་དཔེ་བོད་ལུང་པ་དཔེ་ཡོངས་རྫོགས་དཔེ་སི་ལེ་ཝ་རི་ཆགས་བྱས་ཨ་ནི་ཁྱད་མཚར་ཞེ་པོ་ཅིག་ད་རྒྱ་མི་དཔེ་ད། འགྲོ་ཡག་གི་རང་དབང་ཡོད་མ་རེད། སྐད་ཆ་བཤད་ཡག་གི་རང་དབང་ཡོད་མ་རེད། བསམ་བློ་བཏང་ཡག་གི་རང་དབང་ཡོད་མ་རེད། ཨ་ནི་ག་རེ་ཟེར་ཆོས་ཕྱོགས་ཀྱི་རང་དབང་ཡོད་མ་རེད། ད་ཆོས་དད་རང་མོས་རང་དབང་ད་རང་སྐྱོང་ག་བ་ག་རེ་རང་སྐྱོང་ཨ་ནི་གང་ག་རྒྱ་མིའི་ཨ་ནི་ཐམ་པ་འོག་ལ་མ་གཏོགས་མི་འདུག་ག་ཨ་ནི་ཁ་བྲལ་བཏང་ཡག་ད་ཁ་བྲལ་ཞེ་པོ་ཅིག་ཨ་ནི་དངོས་གནས་དྲང་གནས་ཀྱི་ད་མན་ཇུ་གོང་མ་ལས་སྡུག་ཙམ་ཅིག་ད་གོ་མིན་ཏང་ལས་སྡུག་ཙམ་ཅིག་ཨ་ནི་ད་དཔེ་ད་དངོས་གནས་དཔེ་ད་རྒྱ་མི་རིགས་ཨ་ནི་རིང་ལུགས་དེ་ཁྱེར་ནས་ཨ་ནི་བོད་ས་ལ་ད་དངོས་གནས་དྲང་གནས་ཀྱི་མི་སེར་སྤེལ་ཡུལ་རིང་ལུགས་ཅིག་ད་ང་ཚོ་དངོས་གནས་དྲང་གནས་ཀྱི་ཉི་མ་ཁུངས་འཁྱོལ་ན་དགོང་མོ་ཁུངས་མ་འཁྱོལ་བ་ཅིག་ད་ཉིན་མཚན་དུས་དྲུག་ཨ་ནི་དཔེ་ད་སེམས་ཁྲལ་ཞེ་པོ་ཅིག་བོད་རིགས་ཚང་མ་དཀའ་ལས་ཁག་པོ་ཞེ་པོ་ཅིག་ད་བྱུང་བ་རེད། བྱས་ཙང་འདི་མ་འགྲིག་པ་རེད། ད་འདི་དེ་ཚང་མ་ཁྱེད་རང་ཚོ་ཐོབ་ཐང་མེད་པའི་ལས་ཀ་ཅིག་ད་བོད་མི་མང་གི་ཐོབ་ཐང་རྩ་འཕྲོག་བྱས་པ་རེད། བོད་མི་རིགས་ཀྱི་ད་འདི་གུང་ཁྲན་རིང་ལུགས་ལས་མཐུན་གྱི་མི་འདུག་ད་ག་ནང་བཞིན་མའོ་ཙེ་ཏུང་ལྟ་བ་ལས་མཐུན་གྱི་མི་འདུག་ད་མའོ་ཀྲུའུ་ཞི་དཔེར་ན་རྒྱ་ནག་པེ་ཅིན་ག་རེ་ཟེར་བ་འདི་ཡོད་རེད་པ། པེ་ཅིན་རང་ལ་ནེ་ཤ་ནལ་མིའུ་ཟི་ཡམ་གྱི་རྩིག་པ་འདི་སྒང་ལ་དཔེ་དེ་གསལ་པོ་ཅིག་བྲིས་བཞག་དཔེར་ན་འདི་གསུངས་འདུག་ལོ་རྒྱུས་ནང་ལ་མའོ་ཀྲུའུ་ཞི་གསུངས་མའོ་ཙེ་ཏུང་ལབ་ཡག་ལ་བྱས་ན་རྒྱ་ནག་གི་ལོ་རྒྱུས་ཨ་ནི་རྒྱ་ནག་རྒྱལ་རབས་ད་ལོ་སྟོང་ཕྲག་ནང་ལ་ཨ་ནི་ག་རེ་ཟེར་རྒྱ་ནག་ལུང་པ་འདི་ཨ་ནི་མི་རིགས་གྲངས་ཉུང་མང་པོ་ཅིག་མཉམ་དུ་ཨ་ནི་ག་རེ་ཟེར་བསྐྱངས་བཞག་པའི་ཨ་ནི་གཞུང་ཅིག་རེད། འཛོམས་འཛོམས་ལ་ཨ་ནི་ཚང་མ་མཉམ་དུ་བྱས་འདྲ་མཉམ་བྱས་དབང་ཆ་འདྲ་མཉམ་བྱས་ཐོབ་ཐང་འདྲ་མཉམ་བྱས་ཡག་པོ་བྱས་རྒྱུ་མཚན་ལྡན་པ་བྱས་ཡོང་དུས་ཁོ་ཚོ་རྡོག་གཅིག་ལ་སྒྲིལ་གྱི་ཡོད་རེད། ད་གཅིག་གཅིག་ལ་ག་རེ་ཟེར་བའི་བརྙས་བཅོས་དང་གཅིག་གཅིག་ལ་ག་རེ་ཟེར་དབང་ཡོད་བཤད་ན་ཁོ་ཚོ་ཁ་བྲལ་འགྲོ་གི་ཡོད་རེད། ད་དེ་སྲིད་ད་མའོ་ཙེ་ཏུང་གིས་འདི་འདྲ་བྲིས་འདུག་ཨང་། ངས་མའོ་ཙེ་ཏུང་ཀོ་ཊེ་ཤན་འདི་ཚོ་ཡོད་པ་དེ་ཀོ་ཊི་བྱས་རྒྱ་མིར་བརྩི་ད་ཁྱེད་རང་ཚོ་གང་བྱུང་མང་བྱུང་ཞེ་པོ་ཅིག་གནང་ཤག་ཟེར། དཔེར་ད་ག་རེ་རེད་ཟེར་ན་དེ་རྩ་བ་ཉིད་ནས་ནི་དངོས་གནས་ལོ་རྒྱུས་ནང་ལ་དངོས་གནས་དཔེ་མི་སྲིད་པའི་ཐབས་སྡུག་པོ་ཞེ་པོ་ཅིག་ད་རྒྱ་མིས་བྱས་ཤག་ཟེར། ད་དེ་ཚོ་གྲས་དེ་ནི། རྒྱུ་མཚན་དང་མ་ལྡན་པ། ཨ་ནི་unreasonable དང་unrealistic ཞེ་པོ་ཅིག་རེད། དངོས་གནས་དྲང་གནས་ཀྱི་ད་སྲིད་ད་དཔེར་ན་དབུས་གཙང་ལ་བྱས་ན་འདི་འདྲ་བྱས་ཤག་ཨ་ནི་ད་ག་རེ་ཟེར་རེད་པ་ཁམས་དང་ཨ་མདོ་ནང་ལ་བྱས་ན་ག་ས་ག་ལ་བྱས་ན་ད་ཁ་བྲལ་ཞེ་པོ་ཅིག་ད་བྱེད་སྟངས་འདི་འདྲ་ཡིན་མིན་ན་ཁྱེད་རང་ཚོ་ཐོབ་ཐང་རྩ་འཕྲོག་བྱས་པ་ཡིན་ད་འདི་འདྲ་བྱེད་རྒྱུ་མིན་འདི་གྱད་དེ་ཡིན་གཅིག་མིན་གཅིག་བཟོ་བཅོས་རྒྱག་དགོས་ད་དེ་བཟོ་བཅོས་མ་བརྒྱབ་ལས་ཀ་དེ་གཏན་ནས་མ་བྱས་ན་ང་ཚོ་འགྲིག་ཐབས་རྩ་བ་ཉིད་ནས་ཡོད་མ་རེད། ད་དཔེར་ན་ང་ཚོ་བོད་མི་རིགས་འདི་ཁམས་པ་ཨ་མདོ་དབུས་གཙང་ང་ཚོ་གང་ག་གཅིག་རེད། ད་དེ་ཁ་བྲལ་ཞེ་པོ་ཅིག་བཟོས་པ་རེད། ཕྱོགས་གཅིག་ལ་དབྱིན་ཇིས་གཅིག་བྱེད་ཀྱི་ཡོད་རེད། མང་པོ་ཅིག་རྒྱ་གར་བརྒྱུད་ནས་ག་རེ་ཟེར་ཁྱད་མཚར་བྱས་པ་རེད། ཕྱོགས་གཅིག་ལ་རྒྱ་མིས་ད་ནང་བྱས་བྱས་ཨ་ནི་ད་ཐུབ་ཚོད་དུ་མ་སོང་ཞེ་པོ་ཅིག་དང་ཁ་བྲལ་ཞེ་པོ་ཅིག་དང་ཨ་ནི་འདི་བྱས། ད་ད་ཆ་ཨ་ནི་གུང་ཁྲན་ཏང་ཞེ་པོ་ཅིག་ཨ་ནི་ལི་བ་རེ་ཤན་དང་ཡང་དག་པ་ཞེ་པོ་ཅིག་ད་ཡང་དག་པ་རྩ་བ་ཉིད་ནས་མི་སྡུག་ཅག་ཞེ་པོ་ཅིག་བྱས་འདུག་ག་ཨ་ནི་ངོ་ཚ་ཤོས་ཅིག་ལ་ཁྱེད་རང་ཚོ་འདི་བྱས་པ་རེད། ད་ངས་འདི་ཟེར་བ་རེད། ད་བསྟན་བཤིག་དེ་འདྲ་ནི། མི་ཚོ་ཡིན་ན་རང་རྒྱལ་གཞན་ཕམ་ཟེར་གྱི་ཡོད་རེད། ད་ལྟོས་དང་ཁྱེད་རང་ཚོ་བོད་ནང་ལས་ཀ་བྱས་པ་དེ་ཁྱེད་རང་ཚོར་རྒྱལ་ཁ་གང་ཡང་ཐོབ་མི་འདུག་བ། བོད་ལུང་པ་དཔེ་རྩ་མེད་བཟོས་མི་དེ་གྱད་ད་ཁག་པོ་ཞེ་པོ་ཅིག་ད་འདུག་གོ། ད་རྒྱ་བོད་མི་རིགས་ཀྱི་མཛའ་བརྩེ་དེ་རྩ་བ་ཉིད་ནས་རྩ་བརླག་བྱས་པ་རེད། ད་བོད་ལུང་པ་སྤང་མགོ་སྤང་སང་བཟོས་པ་རེད། སྤང་མགོ་སྤང་སང་བཟོས་པ་རྒྱ་ནག་ལ་ག་རེ་ཕན་ཐོགས་ད། མི་ཚོ་ཡིན་ན་ཕ་ནས་ལྐོག་ད་སོ་སོ་ཕན་ཡག་ཞེ་པོ་ཅིག་བྱེད་ཡག་ཅིག་ཡོད་རེད། ད་ཁྱེད་རང་ཚོ་ག་གེ་མི་འདུག་ག་ད་རྒྱ་ནག་ལ་ལྟོས་ད། རྒྱ་ནག་བྱེད་ལུགས་ཞེ་པོ་ཅིག་ཐད་ཅིག་ད་རྒྱ་ནག་ལ་ག་འདྲ་བྱ་ད་སྲིད་ད། བོད་ལ་ད་ཕམ་པ་རེད། ཞེ་པོ་རྩ་མེད་བཟོས་རེད། ཨ་ནི་རང་རྒྱལ་གཞན་ཕམ་ཟེར་ཅིག་བྱས་རེད། ཁྱེད་ཚོ་རང་ཡང་རྒྱལ་ཡ་མེད་པ། གཞན་དག་དེ་ཕམ། གཞན་དག་དེ་ཕམ། སོ་སོའི་ཕམ་ད། འཛམ་བུ་གླིང་ལ་ཤ་མི་ལུང་པ་གང་ཞུས། ད་དེ་ག་འདྲས་རེད། ལས་ཀ་དེ་ག་འདྲས་རེད། ངས་བལྟས་ན་ཁྱེད་རང་ཚོ་རྩ་ནས་དུས་ཚོད་དེ་བརྗེད་ཟིན་པ་ལས་ཀ་རྩ་ནས་གནང་ཐུབ་མི་འདུག་ཁྱེད་ཚོ་དངོས་གནས་དྲང་གནས་བྱས་ན་ཁྲོན་པའི་ནང་གི་སྦལ་པ་རེད། ད་ཁྱེད་རང་བསམ་ད་དེ་ང་ཚོ་འཛམ་བུ་གླིང་བསམ་ད་དེ་ནང་ལ་ཞེ་པོ་ཅིག་ཞིག་ཡོད་རེད། ད་དེ་འདྲ་གནང་རྒྱུ་མི་འདུག་ཁྲོན་པའི་ནང་ཚུར་ཕྱི་ལོགས་ལ་ཕེབས་རོགས་གནང་། ཁྲོན་པའི་ཕྱི་ལོགས་ལ་ཕེབས་ཅིག་གཟིགས་ད་ག་འདྲས་ཆགས་འདུག་ད་གིན་ཁྱེད་མི་ལ་ཞོགས་གཅིག་ལ་ཁོ་ཚོ་ལ་མཁས་པོ་ཅིག་དགོས། ཞོགས་གཅིག་ལ་ནས་ཞེ་དྲག་བེད་རྒྱག་རྒྱག་གི་ཡོད་རེད། ད་དེ་བེད་རྒྱག་ད་གཙོ་ཆེ་ཤོས་བེད་རྒྱག་རྒྱག་ད་རྒྱུ་མཚན་དང་ལྡན་པ་ཅིག་དང་དངོས་ཡོད་ཀྱི་གནས་ཚུལ་དང་བསྟུན་པ་ཅིག་ཡག་པོ་ཞིག་གནང་དགོས་ཀྱི་འདུག་ཨ་ནི་རྩ་བ་ག་རེ་ཟེར་རེད། མའོ་ཙེ་ཏུང་ལྟ་བ་ཡིན་ནའི་རེད། གུང་ཁྲན་རིང་ལུགས་ཀྱི་ད་ཅིག་ཡོད་རེད་པ། མི་རིགས་ཀྱི་ཐོབ་ཐང་ཟེར་ན་མིའི་ཐོབ་ཐང་ཅིག་ཡོད་རེད་པ། མིའི་ཐོབ་ཐང་དེ་ཨ་ནི་ད་ང་ཚོ་བོད་མི་རིགས་ལ་ཨ་ནི་ཐོབ་ཐང་དེ་ཡོད་རེད། ཨ་ནི་ད་ཐོབ་ཐང་དེ་རྩ་འཕྲོག་བྱས་ཤག་འོ་ད་དེ་བཤད་དུས་ད་ང་ཚོ་ནོར་ཤག་ཟེར་བ་ད་དེ་ལན་རྒྱབ་ཐུབ་ཀྱི་མི་འདུག་རྒྱུན་ནས། ཁོ་ཚོ་རྒྱུན་ནས་ལན་རྒྱབ་ཐུབ་ཀྱི་མི་འདུག་ད་ལག་པ་ཕྱི་ཡག་དེ་ག་རེ་བྱེད་དགོས་རེད་ཟེར་ན། Cultural Revolution སྒང་ལ་སྲུང་དམག་དམར་པོས་ཨ་ནི་ག་རེ་ཟེར་རེད་པས། ཨ་ནི་ད་དེ་བྱས་པ་རེད་མ་གཏོགས། དེ་གོང་འདི་འདྲ་བྱས་ཡོད་མ་རེད་མདོག་མདོག་ཨ་ནི་དེ་རྩ་བ་ཉིད་ནས་མ་རེད་ད་ཟེར་གྱི་ཡོད་རེད། ཏེང་ཞའོ་ཕིང་ཁོ་རང་གིས་ ད་ལྟ་ཁོ་རང་གིས་དེ་འདྲ་ཟེར་ཆ་ཆ་ཁོ་རང་གསུང་གི་ང་ཡ་པའི་ལོ་9་ཡིན་ན་ཅིག་ག་རེ་ཟེར་སྨན་ག་རེ་ཟ་ལོ་7་ཟ་ཁོ་རང་ལོ་7་བཙོན་ཁང་ནང་བཞུགས་པ་ཡིན། ཨ་ནི་ཝུ་ལང་ཧྥུ་དེ་ངས་ཁྲིད་དེ་ཡོད། ཝུ་ལང་ཧྥུ་ལོ་9་བཞུགས་པ་རེད། འོ་དེ་འདྲ་གསུང་གི་ཏེང་ཞའོ་ཕིང་དེ་དུས་ཏེང་ཞའོ་ཕིང་ཁོ་རང་གམ། ཅི་ལ་དེ་འདྲ་བྱས་རྒྱ་མི་དཔོན་པོ་ཚོར་སྐད་ཆ་ཕར་བཤད་ཚུར་བཤད་ད་80། 87 88་ལ་ཕར་བཤད་ཚུར་བཤད་ད་དེ་ཚོ་མུ་མཐུད་ད་ང་88་ནས་90 79་ནས་བྱས་ངས་དེ་བཤད་ཀྱི་ཡོད་རེད། ཨ་ནི་ད་བཤད་པའི་མཐའ་མ་རུ་དེ་ལ་87་གི་ལོ་མཇུག་ཏུ་བ་ད་ང་ཚོ་འདི་ནང་དུ་ང་ཚོས་དལ་བ་དལ་བ་ད་མ་འོངས་པ་ལ་ད་ང་ཚོ་འགྲེལ་བཤད་བྱེད་དགོས་འདུག་ཁྱེད་རང་ཚོ་ད་མཉམ་དུ་ད་ནེ་གོ་ཤི་ཨེཊ་བྱེད་ཀྱི་ཡིན། འགྲེལ་བཤད་ཞུ་གི་ཡིན། བཀའ་མོལ་ཐོག་འགྲིག་ཡག་ཅིག་ད་ང་ཚོ་ཚོགས་འདུ་ཚོགས་དགོས་འདུག་བྱས་ན་ད་དེ་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུ་རོགས་ཅིག་དུས་ཚོད་ག་བ་ག་འདུག་ས་ཆ་ག་བ་ག་འདུག་ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་པ་ལ་ག་རེ་ཡོད་རེད། སུ་སུ་གཏོང་གནང་གི་རེད། ག་འདྲ་བྱེད་ཀྱི་རེད། ཨ་ནི་འདི་ཚོ་བྱས་བྱས་ང་ཚོ་པས་འདི་བྱེད་ཀྱི་ཡིན། ང་ཚོ་ནང་དོན་པས་བཀའ་མོལ་གནང་ད་ང་ཚོ་པས་འགྲིག་ཡག་ཅིག་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕར་རྒྱ་བོད་ནང་ལ་ཆིབས་གནང་ཐུབ་ཡག་ད་ཨ་ནི་ད་ག་ནང་བཞིན་སྔོན་མ་ནས་ནི་ཁོ་ཚོ་དོན་ཚན་ལྔ་ཅིག་ཕུལ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཆིབས་གནང་ན་པེ་ཅིན་ལ་བཞུགས་རོགས་གནང་ཟེར་རོ་ཅིག་བྱས་མ་བྱས་ཟེར་ཅིག་ཚ་དེ་མ་དེ་ཅིག་འདྲ་ཅིག་དོན་དག་ལྔ་ད་དེ་རྒྱ་དེ་གཙང་ནས་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་ལ་ཐུགས་ཁག་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ཁོ་རང་ལྷ་ས་ལ་བཞུགས་ཀྱི་ཡིན་ནའི་རེད། པེ་ཅིན་ལ་བཞུགས་ཀྱི་ཡིན་ན་ཨ་མི་རི་ཀ་ལ་འཛོམས་འཛོམས་བཞུགས། འཛོམས་འཛོམས་ག་རེ་ཟེར་རེད་པས། རྒྱ་གར་ལ་བཞུགས། འཛོམས་འཛོམས་ཡོ་རོབ་བཞུགས། ག་རེ་ཟེར་ན། His Holiness ཁོ་རང་ག་འདྲས་ཆགས་ཡོད། སྐྱབས་མགོན་རིན་པོ་ཆེ་ཁོ་རང་འདི་ད་མཛད་པ་དང་མ་སོང་ན་རྒྱ་ཆེན་པོ་ཞེ་པོ་ཆགས་ནས་ཨ་ནི་ཁོ་རང་ལས་འགན་མང་པོ་ཅིག་ཡོད་རེད། རྒྱ་ནག་དང་བོད་གཅིག་པོ་གི་ལས་འགན་ཡོད་མ་རེད། འཛམ་བུ་གླིང་ནང་ལ་ཨ་ནི་ཁོ་རང་ཕར་ཚུར་ད་འབྲེལ་བ་ཞེ་དྲག་རྒྱ་ཆེན་པོ་ཆགས་ནས་ཨ་ནི་འཛམ་བུ་གླིང་མི་མང་ཚང་མ་ལ་ཁོ་རང་ལས་འགན་ཅིག་ཡོད་རེད། རི་སི་པོན་སི་བི་ལི་ཊི་ཅིག་འཛོམས་འཛོམས་ལ་ཨ་ནི་ཕྱི་རྒྱལ་ལ་བཞུགས་ན་འགྲིག་གི་རེད། ཨ་ནི་འཛོམས་འཛོམས་རྒྱ་ནག་ལ་ཕེབས་རོགས་གནང་། འཛོམས་འཛོམས་བོད་ལ་བཞུགས་རོགས་གནང་། ག་རེ་ད་སྐྱབས་མགོན་རིན་པོ་ཆེ་གི་ཚོད་དེ་ཞེ་པོ་ཅིག་ང་ཚོ་རྩ་ཆེན་པོ་ཅིག་དང་གནད་ཆེན་པོ་ཅིག་མཐོང་གི་འདུག་ག་རེ་ཟེར་ན་བོད་ལུང་པ་ལ་ཕན་པ་མ་ཚད་རྒྱ་ནག་ཡོངས་རྫོགས་ལ་རྒྱ་མི་ལ་ཕན་གི་རེད། ཞེ་པོ་ཅིག་སྐྱབས་མགོན་རིན་པོ་ཆེ་བཀའ་མོལ་ཅིག་གནང་ན་ང་ཚོ་སྟོང་ཕྲག་གཅིག་བཤད་པ་དང་སྐྱབས་མགོན་རིན་པོ་ཆེ་ཚིག་གཅིག་གསུངས་པ་དེ་མི་ཆ་འཇོག་ཆེ་ཡོང་གི་རེད། དེ་ནི་རྒྱ་མི་ཡར་རྒྱས་འགྲོ་ཡ་དང་རྒྱ་མི་འཛུགས་སྐྲུན་བྱས་ད་རྒྱ་ནག་ཡོངས་རྫོགས་འཛུགས་སྐྲུན་བྱས་ལ་ཞེ་པོ་ཅིག་ཐུགས་ཕན་གསོས་ཀྱི་རེད། བྱས་ཙང་ཉིན་རེ་སྐྱབས་མགོན་རིན་པོ་ཆེ་ད་སྔན་ཆད་ང་ཚོ་ཞུས་པ་དེ་འདྲ་མེད། ད་ག་རེ་ཡིན་ན་ག་རེ་གནང་ནའི་ཁོ་རང་དགོངས་པ་ཨ་ནི་བཏོན་པ་ཅིག་ང་ཚོ་བྱེད་ཀྱི་ཡིན། ཨོ་དེ་འདྲ་ཟེར་གི། རྒྱ་མི་ཁོ་རང་ཚོ་ལོ། ཨོ། ལོ་ལོ། ཨོ་ཕི་ཤལ་ཐོག་ནས་མི་ནི་སི་ཊར་ག་རེ་ཟེར་ཉན་མིན་ཧྥུ་ང་དེ་འདྲ་གསུང་གི། ད་དེ་ཚོ་ག་རེ་ཟེར་ན་ཏེང་ཞའོ་ཕིང་དང་ཀྲུང་དབྱང་དབུ་ཁྲིད་ག་རེ་ཟེར་རྒྱ་གཞུང་དབུ་ཁྲིད་ཚང་མའི་ག་རེ་ཟེར་དགོངས་འཆར་རེད་མ། ཁོ་རང་སྒེར་གྱི་དགོངས་འཆར་མ་རེད་ད་དེ་ཚོ། ལོ་ལོ། ཨོ་བྱས་ཙང་དེ་འདྲ་ཡིན་པས་ན་ད་ང་ཚོ་བཀའ་མོལ་གནང་དུས་སྒྲིག་གཞི། ཕྱིར་ཕར་ཕྱིན་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུ་རོགས་གྱིས། སྐྱབས་མགོན་རིན་པོ་ཆེ་ད་དགོངས་པ་ལ་ག་འདྲ་ཡོད་ན། འདི་ཚོ་ག་རེ་ཟེར་ཁྱེད་རང་བཀའ་མོལ་ཞུས་ནས་ང་ཚོ་ལན་བྱེད་རོགས་གྱིས། ང་ཚོ་བཀའ་མོལ་གནང་ནས་ཡིན་གཅིག་མིན་གཅིག་བང་སྒྲིག་དགོས་འདུག་ད་ང་ཁོ་རང་ཚོ་བཅར་གྱི་ཡིན། ཡན་མིན་ཧྥུ་ཁོ་རང་བཅར་གྱི་ཡིན། དུ་སྐུ་མདུན་ད་མཛད་བསྡད་ཀྱི་ཡོད་ན་རྒྱ་གར་བཅར་དགོས་ཡོད་ན་རྡ་རམ་ས་ལ་བཅར་དགོས་ཡོད་ན་ཁོ་རང་བཅར་གྱི་ཡིན། བཀའ་སློབ་ཞུ་ཡ་དང་འབྲེལ་བ་ཞུ་ཡ། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཕར་ཚུར་རི་པིན་ཆིབས་གནང་ནས་ཕྱི་རྒྱལ་ཆིབས་གནང་ནས་ཁོ་རང་ཚོ་བཅར་གྱི་ཡིན། དེ་ནས་སྔོན་མ་ནི་ང་ཕོད་དང་ཕུན་ཚོགས་དབང་རྒྱལ་ལགས་ཀྱིས་གཏོང་རོགས་གནང་ཟེར་ང་ཚོ་ཞུ་གི་ཡོད་རེད། སྔོན་མ་ནི་ཁོ་ཚོ་གལ་ཆེ་གི་མ་རེད། ད་ད་ཆ་ང་ཕོད་བཏང་གི་ཡིན། ཕུན་ཚོགས་དབང་རྒྱལ་བཏང་གི་ཡིན། ཨོ་ཉིན་རེ་བྱས་བྱས་གསུང་གི། བྱས་ཉིན་རེ་བྱས་བྱས། བཀའ་མོལ་འདི་གྱད་དེ་ཡར་སྙན་སེང་ཞུ་རོགས་གྱིས། ཨོ་དེ་ཚུར་ཡོང་བྱས་ནི་དེ་སྙན་སེང་ཞུས། སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུས། བཀའ་ཤག་སྙན་སེང་ཞུས། འདུག་བྱས་བྱས་དགོངས་བཞེས་གནང་གི་ཡིན་ཟེར་བཀའ་གནང་བྱས། དེ་ནས་ང་དགོངས་པ་ཞུས་བྱས་མར་ག་རེ་ཟེར་བས། དེ་བཀའ་ལན་གནང་ཡག་ད་འདུག་བྱས་ནས་དགོངས་བཞེས་གནང་ཡག་ཉིན་རེ་བཀའ་ཕེབས། ང་མར་ཕྱིན་ལྡི་ལིར་ཕྱིན། ལྡི་ལི་ནས་ཧོང་ཀོང་ཕྱིན། རྒྱ་མིར་ལབ་ཡིན། འདི་གྱད་དེ་ངས་སྙན་སེང་ཞུས་མིན་དགོངས་བཞེས་གནང་གི་ཡིན་ཟེར་བཀའ་ཕེབས་ཀྱི་འདུག་ཡག་པོ་འདུག་ཟེར་བཀའ་ཕེབས་ཀྱི་འདུག་དེ་འདྲ་བྱས་ནས་དེ་འདྲས་ཅིག་ལ་ག་རེ་ཟེར་བས། ཕལ་ཆེར་ཉི་མ་བདུན་གཅིག་གཉིས་ཅིག་གཞུག་ལ་ཐོལ་རྒྱག་ཧོབ་རྒྱག་ལ་དེ་བཀའ་ཤག་ནས་དྲིལ་བསྒྲགས་བྱས། ལྡི་ལི་དོན་གཅོད་བཀྲ་ཤིས་དབང་འདུས་ཀྱི་མིང་ཐོག་ལ་ད་བཀའ་ཤག་ནས་དྲིལ་བསྒྲགས་བྱས། དྲིལ་བསྒྲགས་དེ་ག་རེ་གནང་གི་ཡོད་རེད་ཟེར་ན། 89ཕལ་ཆེར་ཟླ་བ་དང་པོའི་ཏ་རིག་15ཡིན་ན་གཅིག་ལ་ཇི་ནི་ཝ་ལ་གཏན་འཁེལ་བ་ཡིན། ཚོགས་ཀྱི་ཡིན། བོད་གཞུང་གི་དོན་གཅོད་བཀའ་མོལ་གནང་མཁན་གཙོ་བོ་རུ་དེ་བཀྲ་ཤིས་དབང་འདུས་ཀྱི་འགོ་ཁྲིད་ཀྱི་ཐོག་ལ་Michael Van Walt member of delegation བྱས་ནས་ཌེ་ལི་གེ་ཤན་གྱི་མིང་ཐོ་རེད། ཚེས་གྲངས་ཟླ་དུས་ཚེས་གྲངས་དང་ས་ཆ་དང་དེ་འདྲ་བྱས་ནས་དྲིལ་བསྒྲགས་ཅིག་གནང་ཤག་དེ་རྒྱ་མིའི་དམིགས་བསལ་བཀའ་མོལ་མ་བྱུང་གོང་། ཨོ་མ་བྱུང་བའི་རྒྱུན་ནས་ག་གེ་མ་བྱུང་བ་བྱས་ནས་ཨོ་འདུག་སེ་ང་ཧོང་ཀོང་ལ་ཡོད། ང་རང་བསམ་ཚུལ་ལ་ཨ་ཙི་ག་འདྲས་ཡིན་ན་བསམ་བསམ་རེད། དེ་འདྲས་ནང་དོན་རྩ་ནས་ག་རེ་ཟེར་རེད། དེ་བཀའ་བསྡུར་བྱས་མ་གནང་བ་བྱས་དེ་དེ་འདྲས་བྱས་ནས་རྒྱ་མི་ལ་འབྲེལ་བ་རྩ་ནས་མ་གནང་བཀའ་བསྡུར་མ་གནང་བ་དེ་འདྲས་ཞོགས་གཅིག་ནས་དེ་འདྲས་དྲིལ་བསྒྲགས་གནང་ད་རྒྱ་མི་བསམ་ཚུལ་ག་རེ་ཡོང་གི་ཡིན་ན་བསམ་བསམ་རེད། ང་དེ་འདྲས་བྱུང་། ང་ལས་ཁ་ཞལ་པར་གནང་གི་འདི་རྒྱ་མི་ལ་འདུག་སེ་བྱས་ཏེ་ལབ་དགོས་ཀྱི་འདུག་ད་ནམ་སང་ཞུ་རྒྱུ་འདི་ད་རྒྱ་མི་ལ་ནང་དོན་འབྲེལ་བ་མ་གནང་འདི་ག་འདྲས་ཡིན་ན། རྒྱ་མི་ང་ལས་ཁ་པར་བཏང་གི་འོ་འདི་འདུག་བྱས་ཏེ་ཁོང་ཚོ་རླུང་འཕྲིན་དང་ཚགས་པར་སྒང་ལ་འདི་འདྲ་སྐྱོན་ཤག་འདི་ཚོ་གང་མིན་ཟེར་རེད། འདི་ག་འདྲས་ཡིན་ན། རྒྱལ་སྤྱིའི་སྤྱི་སྲོལ་རུ་བྱས་ན་ལུགས་སྲོལ་རུ་བྱས་ན། དེ་ཕན་ཚུན་པའི་ནང་དོན་བཀའ་བསྡུར་གནང་། ས་ཆ་ག་བ་ག་ཐོག་མི་སྣ་འགྲོ་ཕྱོགས་སྐོར་ལ། མི་སྣ་འགྲོ་ཕྱོགས་སྐོར་ལ་སུ་སུ་ཕེབས་ཀྱི་རེད། རྒྱ་ནག་ངོས་ནས་སུ་ཡོང་གི་རེད། བོད་ཕྱོགས་ནས་སུ་ཡོང་གི་རེད། ནང་དོན་བཀའ་མོལ་གནང་། དཔེར་ན། ནང་དོན་བཀའ་མོལ་གནང་དུས་དཔེར་ན་ཁྱེད་རང་ཚོ་དགོངས་གཞི་ལ། དཔེར་ན་ས་ཆ་རྒྱ་མི་ལ་མཛད་བདེ་མ་བདེ་དང་། བོད་གཞུང་ལ་མཛད་བདེ་མ་བདེ། ད་ག་ནང་བཞིན་གྱི་མི་སྣ་འགྲོ་ཕྱོགས་སྐོར་ལ། བོད་རིགས་ངོས་ནས་དཔེར་ན་ཡོང་མཁན་དེ་ཚོ་ལ་རྒྱ་མིའི་བསམ་ཚུལ་ག་རེ་ཡོད་དང་། རྒྱ་ནག་ང་ཚོ་མི་འདུག་རྒྱ་མི་འགྲོ་ཕྱོགས་དེ་ཚོས་ང་ཚོ་མི་འདུག་ཕུད། གལ་སྲིད་ཁྱེད་རང་ཚོ་ཡང་མ་མཉེས་པ་དང་དེ་ནང་མི་དེ་མོ་དེ་འཐེན་རོགས་གནང་ཞུ་ཡ་དེ་འདྲའི་གས་ཁྱེད་རང་ཚོ་གསུང་ཆོག་གི་རེད། གསུང་ནས་ང་ཚོ་འཐེན་དགོས་ཀྱི་རེད། ཚང་མ་བས་བཀའ་མོལ་མཉམ་ནས། ཨ་ནི་དངོས་གནས་དྲང་གནས་བྱས་ན་ལུགས་སྲོལ་བྱས་ན་བཀའ་མོལ་མཉམ་ནས་ཡང་འོ་ན་བཀའ་མོལ་མཉམ་ཚར་ནས་མཉམ་དུ་གི་ཐོག་ལ་དྲིལ་བསྒྲགས་གནང་ཡ་ཟེར་དེ་འདྲ་བྱས་ཡོད་རེད། ཡང་འོ་ན་མཉམ་དུ་གི་ཐོག་ལ་དྲིལ་བསྒྲགས་མ་གནང་བ་བྱས་ན་ཡང་བོད་གཞུང་སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་ནས་དུས་ཚོད་གཅིག་ལ་སྐྱབས་མགོན་རིན་པོ་ཆེ་ཏ་རིག་15་ལ་དེ་ན་རྒྱ་མིས་15་ལ་མཉམ་དུ་གི་ཐོག་ལ་བཀའ་མོལ་གནང་བྱས་ན་འདི་འདྲ་བྱས་ཡོད་རེད། ད་དེ་རྩ་ནས་ཨ་ནི་བཀའ་མོལ་ཨ་ནི་རྩ་ནས་ནང་དོན་གོ་བསྡུར་ཁྱོན་ནས་མེད་པ་ཅིག་ཐོག་ལ་ཨ་ནི་བས་ད་དེ་བས་ཀྱི་འདི་ལྟོ་རོག་མོ་རོག་ཨ་ནི་ཐོབ་རྒྱག་གོ་རྒྱག་ལ་ཨ་ནི་འདི་འདྲ་ག་འདྲ་ཡིན་ན། ཨ་ནི་དེའི་ནང་ནས་ཕྱི་རྒྱལ་གྱི་མི་མ་ཁོལ་ཝང་ཝོལ་ཟེར་ན་ང་ཚོ་རྒྱ་བོད་མི་རིགས་ཀྱི་བཀའ་མོལ་གནང་ཡ་དེ་ཕྱི་མི་རྩ་ནས་ཨ་ནི་ཡོང་དགོས་ཡག་རྒྱུ་མཚན་གང་མི་འདུག་དེ་ཚོ་ག་འདྲ་ཡིན་ན། བྱས་འདི་ལ་བྱེད་དུས་ད་སྐྱབས་མགོན་རིན་པོ་ཆེ་དང་བཀའ་ཤག་གི་ཨ་ནི་ཟིན་གསལ་ཁྱོན་ནས་མི་འདུག་ད་ག་ས་ག་རེ་ཟེར་ཕྱི་པབ་ལི་སི་ཊི་དང་པྲོ་པ་གན་ཌ་ཅིག་གནང་ཡག་ཅིག་མ་གཏོགས་དངོས་གནས་དྲང་གནས་རྒྱ་བོད་མི་རིགས་ཀྱི་ཁེ་གྱོང་གཟིགས་བྱས་ཨ་ནི་དགོངས་གཞི་རྩ་བ་ཉིད་ནས་གནང་གི་མི་འདུག་ང་ཚོ་དོགས་པ་ཟ་གི་ག་འདྲ་ཡིན་ན། ང་ལན་རྒྱབ་ཤེས་ཀྱི་མི་འདུག་ཁག་པོ་ཞེ་པོ་ཅིག་འདུག་དངོས་གནས་ག་རེ་ཟེར་བའི་གནས་ཚུལ་འདི་ག་དེ་ད། ད་དངོས་གནས་དྲང་གནས་སྤྱི་སྲོལ་བྱས་ན་དངོས་གནས་དྲང་གནས་ནང་དོན་ད་རྒྱ་མི་དཔེ་ཡག་པོ་ཅིག་ཚུར་ཞུ་གི་ཡོད་རེད། ཨ་ནི་ཕར་ལ་དཔེ་འབྲེལ་བ་གནང་ཨ་ནི་བཀའ་བསྡུར་གནང་ཡག་པོ་ཅིག་གནང་དགོས་རེད་པ། དེ་རྩ་ནས་མ་གནང་བྱས་ཨ་ནི་འདི་ནས་དྲིལ་བསྒྲགས་གནང་གྲུབ་བྱས། ཨ་ནི་རྒྱ་མིས་འདི་ལབ་ཡིན་ཙང་ང་པེ་ཅིན་ལ་ཡོང་རེད་ཟེར། པེ་ཅིན་ལ་ཡོང་ཅིག་ད་དེ་ཟེར་གི། ད་ང་དཔེ་ཞེ་དྲག་སྐྱོན་འཛུགས་བྱེད་ཀྱི་དེ་འདྲ་ཡག་པོ་ཅིག་མ་ཞུས་པ་ཟེར་ཡ་རེད། ད་ང་དཔེ་ཁོང་ཚོགས་གཏམ་ཞེ་དྲག་ཟེར་གི། ད་ཚོགས་གཏམ་ཟེར་ནས་དེ་ཀམ་པི་ལེན། ཀམ་པི་ལེན་ལོ། ལབ་འོང་ཞེ་དྲག་དེ་འདུག་ཟེར་ནས་ཡིན་ད་ད་དེ་ད་ག་རང་རེད། ང་ཕར་ཕྱིན་རྗེས་དེ་གས་དེ་ཨ་ནི་ཡིན་གཅིག་མིན་ཞུ་གི་ཡོད་ཟེར་ནས་ཟེར་གི། ད་ག་རང་ལམ་སང་ཨ་ནི་ཕར་རྒྱ་གར་འགྲོ་གི་ཡིན། ཨ་ནི་དེ་ངས་སང་ཞུ་གི་ཡིན། ཨ་ནི་དེ་རྒྱ་གར་ལ་བཅར། སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་བཅར། ད་ག་ནང་བཞིན་བཀའ་ཤག་རེད། ཨ་ནི་ཚང་མར་སྙན་སེང་ཞུ། ཚང་མར་སྙན་སེང་ཞུས་ནས་ཨ་ནི་ཁོང་ཚོ་ཚོགས་འདུ་རྒྱས་འཛོམས་རུ་གནང་སོང་། བཀའ་ཟུར་དེ་གས་དེ་བྱས། བཀའ་ཤག་ད་ལྟ་ཡོད་མེད་དེ་ཐོག་ལ་བྱས། ད་ནས་ལས་བྱེད་པ་དྲུང་ཆེ་ཡང་འདེབས། ཨ་ནི་སྤྱི་འཐུས་ཚོ་བྱས། ཨ་ནི་ང་ཚོ་བཀའ་མོལ་བྱུང་སོང་། བཀའ་མོལ་བྱུང་དུས་ཨ་ནི་ཚང་མས་ག་རེ་ཟེར་བས། ད་དེ་ངས་ཞུ་རྒྱུ་བྱུང་། ག་རེ་ད་དེ་བས་ཏན་ཏན་འཛམ་གླིང་སྤྱི་བཏང་གི་འགྲོ་སྟངས་བྱས་ན་ད་ལྟ་ནས་ང་ཚོ་གནང་སྟངས་དེ་རྩ་ནས་ཡག་པོ་ཅིག་བྱུང་མི་འདུག་བྱས་ཙང་ཉིན་ནས་པའི་ནང་དོན་དེ་རྒྱ་མི་ལ་གོ་བསྡུར་རྩ་ནས་མ་བྱས་པ་བྱས་ནས་ཨ་ནི་འདི་གནང་ཡག་དེ་ཚོ་རྩ་ནས་རྒྱ་མི་བློ་ལ་འབབ་གི་མི་འདུག་རྒྱ་མི་གིས་ནི་འདི་འདྲ་ཟེར་གི། བྱས་ཙང་ཉིན་ནས་ད་ད་ཆ་ས་ཆ་དེ་ཚོ་སྐོར་ལ་པའི་ཡིན་གཅིག་མིན་གཅིག་ས་ཆ་དེ་དགོས་ཡོད་ཟེར་ཡ་རུ་དེ་འདྲའི་གསུང་ཡག་ཨ་ཡོད། དེ་རྒྱ་མི་ལ་གོ་བསྡུར་གནང་མཉམ་དུ་གི་ཐོག་ལ་ག་བ་ཅིག་ང་ཚོ་ལ་ག་རེ་འོས་པོ་འདུག་བཀའ་མོལ་ཅིག་གནང་། ད་ག་ནི་མི་སྣ་འགྲོ་ཕྱོགས་སྐོར་ལ་ཁོ་ཚོ་ཟེར་གི་བཀྲ་ཤིས་དབང་འདུས་ཚོས་རྩ་ནས་ཁས་ལེན་ཐུབ་མི་བྱེད་ཐུབ་ཀྱི་མི་འདུག་དེ་འདྲ་ཟེར་གི། རྒྱ་ནག་ནས། ཨོ་རྒྱ་ནག་ནས་ག་རེ་ཡིན་ན་བཀའ་ཤག་ཁས་ལེན་གི་མེད་དེ་འདྲ་ཁས་ཟེར་གི་མི་འདུག་བཀྲ་ཤིས་དབང་འདུས་ཚོས་དེ་འགྲིག་གི་མི་འདུག་བཀྲ་ཤིས་དབང་འདུས་པས་འདི་རེད། མི་ལྟོ་རོག་མོ་རོག་དེ་འདྲ་རེད། བྱས་ཙང་ང་ཚོ་ཞོགས་ཀས་ཚོགས་ན་ང་ཚོ་རྒྱབ་འདྲེ་ཤོག་གང་ག་ག་རེ་ཟེར་པེ་ཀིང་བྱས་ཀྱི་ལོག་ཡོང་ཡ་མ་གཏོགས་ཨ་ནི་ང་ཚོ་ཡོང་ཡ་ཁྱོན་ནས་ཡོད་མ་རེད་དེ་འདྲ་ཟེར་གི། དེ་མི་དེ་ཚོ་ ཝན་ཝརལ་ཁོང་ཚོ་ཡང་མ་གོ་ཝན་ཝརལ་རྩ་བ་ཉིད་ནས་འགྲིག་གི་མ་རེད་ཟེར་གི། ཉིན་འདྲ་དེ་མི་ཉིན་འདྲ་ཟེར་གི་འདུག་བ། བཀྲ་ཤིས་དབང་འདུས་ལགས་ཚོ་ལ་ཉིན་འདྲ་ཟེར་གི། མ་གོ་ཝན་ཝརལ་ད་མ་གོ་ཝན་ཝརལ་བཀྲ་ཤིས་དབང་འདུས་རེད། ཚང་མས་དེ་གནས་ཚུལ་དེ་འདྲ་རྒྱ་མི་བཤད་པ་ཡིན་ན་རྒྱ་མི་ལ་ནང་དོན་བཀའ་མོལ་གནང་ནི་ད་མིའི་འགྲོ་ཕྱོགས་དེ་ཚོ་སྐོར་ལ་དཔེ་ཏན་ཏན་བཀའ་བསྡུར་གནང་ཡ་མེད་འགྲོ། རྒྱ་མི་ཁོང་ཚོ་ཚིག་བཀའ་ནི་མི་དེ་ཚོ་ང་ཚོ་ལབ་ན་ང་ཚོས་ཕྱིར་འཐེན་བྱེད་དགོས་ཡོད། ང་ཚོ་འདོད་པ་མེད་ཟེར་ན་འཐེན་གི་ཡིན་ཟེར་འདྲ་ཟེར་གི་འདུག་ག་བྱས་ཙང་ཉིན་རེ་བྱས་བྱས་ཨ་ནི་འདུག་བྱས་ནས་བཀའ་མོལ་ཞུ་དུས་ཨ་ནི་བཀའ་ཤག་རེད། སྤྱི་འཐུས་ཚོ་རེད། ཕལ་ཆེར་ག་རེ་ཚོ་རེད། ད་དཔེ་རྒྱ་མི་དཔེ་ག་མི་མཛད་རེད། སྐྱབས་མགོན་རིན་པོ་ཆེ་སྐུ་ཚབ་ཀྱིས་ཁས་ལེན་བྱེད་ཀྱི་མེད་ཟེར་རོ། མ་གོ་ཝན་ཝརལ་ང་ཚོ་ནང་ཚགས་ཞེ་པོ་ཅིག་ཡིན་ཟེར་ཡ་རོ། ཀྱི་ནས་ད་ཨ་ནི་ཆུང་ཆུང་གི་སྒང་ནས་དཔེ་ཁོ་དཔེ་འགྲོ་སོང་དེ་ཀྱང་ང་ཚོ་བཏང་རྗེས་ཁོ་སློབ་སྦྱོང་བྱས་པ་རེད་ཟེར་ཡ་རོ། ཀྱི་ནས་ད་ཨ་ནི་ཇི་ནི་ཝ་མ་བྱུང་ན་འགྲིག་གི་མ་རེད་ཟེར་ཡ་རོ། ད་དེ་དཔེ་ཐག་བཅད་གནང་རྒྱ་མི་ལ་ཞུ་དགོས་ཀྱི་འདུག་ཟེར། ཨོ་དེ་འདྲ་ཞེ་དྲག་གསུང་གི། ཚང་མས། ད་རེ་གཉིས་ཅིག་ག་རེ་ཟེར་བས་རྡོ་རྗེ་དགྲ་འདུལ་ལགས་ཟེར་ནས་ཅིག་འདུག་དེ་འདི་ན་ནང་མི་ཅིག་རྡོ་རྗེ་དགྲ་འདུལ་ལགས་ངས་ཞུས་པ་དེ་དངོས་གནས་རེད། ད་ཡིན་གཅིག་མིན་གཅིག་དགོངས་པ་གཏན་ནས་མ་བཞེས་ན་ད་ན་འདི་འདྲ་བྱས་ན་འགྲིག་གི་ཨ་ཡོད་ཟེར། ད་ཁོ་རང་གཅིག་པོ་རེད་གསུང་མཁན་དེ། གཞན་དག་ཚང་མ་ཁ་ཅིག་འདྲ་བཀྲ་ཤིས་དབང་འདུས་ལགས་རེད། བསྟན་འཛིན་རྣམ་རྒྱལ་ལགས་རེད། ད་འདུག་བ་མང་པོ་ཡོད་རེད། ད་མང་པོ་ཅིག་ག་རེ་ཟེར་ཆ་ལ་ཚང་མ་ད་འདི་རྦད་དེ་ཡིན་གཅིག་མིན་གཅིག་ག་རེ་ཟེར་འདི་བྱེད་དགོས་ཀྱི་འདུག་ཟེར། ད་ཞེ་དྲག་ཤུགས་ཆེན་པོ་བྱས་གསུང་གི། ཅན་ད་ཐ་མ་ཐ་མ་རུ་དེ་ལ་ཚང་མས་ག་རེ་ཟེར་བ་ཨུ་ཚུགས་རྒྱབ་མ་འགྲོ་མ་གོ་མ་འོང་ད་ག་རང་ཅག་ད་ཅི་འོང་དུས་རང་ཅག་བསྒྱུར་བཅོས་དང་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་ཨ་ནི་ངོས་ལེན་མ་བྱེད་པ་ག་མི་མཛད་རེད་ཟེར་རོ། ད་མང་པོ་ཅིག་ཨ་ནི་ལོ་ད་ལྟ་ནང་སྲིད་ག་རེ་དབང་ཕྱུག་རྡོ་རྗེ་ལགས་རེད། ད་མང་པོ་ཅིག་ད་ཞེ་པོ་ཅིག་ཨུ་ཚུགས་སྐྱོན་གྱི་དེ་ཨ་ནི་ཞེ་དྲག་ཞུས་བྱུང་ད། འཛམ་བུ་གླིང་གནས་ཚུལ་དེ་འདྲ་རེད། ག་རེ་རེད་ཟེར་ན་ད་ང་ཚོ་བོད་ནང་ཁུལ་གནས་ཚུལ་ཆ་བཞག་ན་རེད། རྒྱ་གར་གྱི་གནས་ཚུལ་ཆ་བཞག་ན་རེད། ད་ང་ཚོ་ལོ་མང་པོ་ཅིག་འདུག་སེ་བྱས་འདི་འདྲ་འདི་འདྲ་བྱས་ལས་ན་ང་འདི་སེམས་ཁྲལ་ཞེ་དྲག་འདུག་བོད་ཀྱི་མི་མང་གི་འཚོ་བ་ཡར་རྒྱས་འགྲོ་ཡག་རེད། ད་ག་ནང་བཞིན་བོད་མི་མང་གི་ཤེས་རིག་བསླབ་སྦྱོང་ཡར་རྒྱས་འགྲོ་ཡག་རེད། ཨ་ནི་ཧེལ་ཐི་སྐོར་ནས་ག་རེ་ཟེར་བའི་འཕྲོད་བསྟེན་གྱི་ཐོག་ལ་སྨན་ཁང་བཙུགས་ཡག་རེད། བོད་མི་མང་གི་གོ་སྐབས་མང་པོ་ཅིག་ཐོག་ལ་ཨ་ནི་ག་རེ་ཟེར་བའི་ང་ཚོ་ད་རྒྱ་མི་དང་སྐད་ཆ་དེ་རྩོད་རྙོག་དེ་འགྲིག་མ་ཐུབ་ན། འདི་འདྲས་ཀྱི་ནང་ལས་བྱེད་དུས་བོད་དེ་ཡར་རྒྱས་འགྲོ་ཡ་དང་ཌི་ཝེ་ལོབ་བྱས། ད་བར་དུ་དེ་རིང་སང་ཊུ་རི་སི་མང་པོ་ཞིག་འགྲོ་གི་ཡོད་རེད། ད་རྒྱ་མི་ད་ག་རེ་ཟེར་རེད་པས། ད་ནང་ཆ་ལ་ལྷོད་ལྷོད་རུབ་ལྷུག་ལྷུག་རུབ་བྱས་ནས་བྱེད་ཀྱི་ཡོད། ད་དེ་ཟླ་གྲོགས་བར་གྲོགས་ཅིག་ད་ཐེངས་མ་མང་པོ་ཞིག་ལྷ་སར་གནས་ཚུལ་དེ་འདྲ་བྱུང་བ་རེད་པ། མི་བསད་དེ་འདྲ་བྱས། ད་བཙོན་བཅུག་རྒྱ་མི་སྡུག་པོ་ཞེ་པོ་ཞིག་བཏང་དེ་འདྲ་བྱས་ཡོང་དུས། ད་དེ་འདྲས་དེ་འདྲས་བྱས་ནས་ཟླ་གྲོགས་བར་གྲོགས་ད་དུང་མུ་མཐུད་ནས་ཕྱིན་ན། ཨ་ནི་བོད་མི་མང་པོ་ཅིག་གྲོན་ཆུང་འགྲོ་ཡག་ཅིག་ནང་ལོགས་ལ་ཡོད་པ་དེ་གས་དེ་ཁོ་རང་ཚོ་གི་ལྟོ་གོས་ཀྱི་ཐོབ་ཐང་འཚོ་བའི་ཐོབ་ཐང་ཡར་རྒྱས་འགྲོ་མ་ཐུབ་པ་བྱས། ཨ་ནི་ཅིག་རིག་གཞུང་བསླབ་སྦྱོང་སློབ་གྲྭ་དེ་ཚོ་མགྱོགས་པོ་བཙུགས་མ་ཐུབ། ཡག་པོ་བྱས་མ་དེ་བས་ཉམས་ཆག་ཐ་ན་ད་ནང་བཞིན་བྱས་ནས་མུ་མཐུད་འདུག་སེ་ལས། ད་ག་ནང་བཞིན་ག་རེ་ཟེར་འཕྲོད་བསྟེན་གྱི་ཐོག་ལ་སྨན་ཁང་རྒྱག་ཡ་ས་རུ་ད། སྨན་ཁང་ག་རེ་ཟེར་བའི་ད་འཕྲོད་བསྟེན་གྱི་ཕེ་སི་ལི་ཊི་དེ་གས་དེ་ད་མང་པོ་ཅིག་ཐོག་ནས་དུས་དང་ཐོབ་ཐང་དེ་ཤོར། ཨ་ནི་ཊུ་རི་སི་ཊི་ཌི་ཝེ་ལོབ་བོད་དེ་ཨོ་པན་ཨབ་བྱས་ཏེ་རྦད་དེ་བྱས་མ་ཐུབ་བྱས། ཨ་ནི་གང་ས་ཅི་ཐད་ནང་ལོགས་མི་གྲོན་ཆུང་ཅིག་འགྲོ་གི། ཕྱི་ལོགས་ན་གཞོན་དེ་གས་ཏུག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 ་སླེབས། ཨ་ནི་རིམ་པས་རིམ་པས་ཐོག་ལ་རྒྱ་གར་ཁམས་པ་ཡིན་ན་ཆགས་ཡོད་རེད་ཟེར། ད་དཔེར་ན་ང་རུ་བྱས་ན་བོད་སྐད་རུ་ཐེབས་ཆག་ཅིག་ཤེས། ཨ་ནི་ག་རེ་ཟེར་བོད་པའི་ལུགས་སྲོལ་རུ་ཐེབས་ཆག་ད་ཅིག་ཁ་ཙམ་ཅིག་མ་གཏོགས་ཡག་པོ་ཅིག་ཤེས་ཀྱི་ཡོད་མ་རེད། ད་ངའི་སྤུ་གུ་དང་སྤུ་གུ་གང་ལས་དོན་རྒྱ་གར་ཁམས་པ་དཔེ་ཆེ་ས་རེད། ཅན་འདུག་བྱེད་དུས་ད་ད་ནང་པ་ན་གཞོན་སློབ་སྦྱོང་མང་པོ་དེ་བྱས་ཏེ་བོད་ནང་ལ་འགྲོ་མ་ཐུབ། ཐུག་མ་ཐུབ། ཁ་ཤས་ད་ཁོ་རང་འདོད་པ་མེད་འགྲོ་གི་མ་རེད། འགྲོ་གི་མེད་པ་དེ་ལ་ང་ཚོ་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ཞུ་ཐུབ་ཡ་ཡོད་མ་རེད། ཡང་ཁ་ཤས་འགྲོ་འདོད་ཡོད་པ་ད་བོད་ནང་ལ་ཕར་ཕྱིན་བྱས་བོད་ལུང་པ་ཡར་རྒྱས་འགྲོ་ཡ་དང་བོད་ལུང་པ་འཛུགས་སྐྲུན་བྱས་ལ་ཕན་ཐོགས་དང་བོད་མི་མང་ལ་ཞབས་ཕྱི་ཞུ་ཐུབ་ཡ། ཡང་སོ་སོ་ཕ་མ་སྤུན་ཀྱག་སོ་སོ་རུ་ཊི་དེ་རྩ་དེ་བསྐྱར་དུ་མཐུད་ཐུབ་ཡ་དེ་སྐོར་ལ་རྦད་ད་ལམ་ཁ་དང་མ་སོང་ན་བཀག་འགྲོ་གི་སྟེ། བྱས་ཙང་ཉིན་རེ་ཡིན་འདི་ཚོ་ལས་དགོངས་པ་རྒྱ་ཆེན་པོ་ཞིག་འདི་ཚོའི་ད་ཇུ་མ་རིམ་པས་རིམ་པས་ད་གྲོན་ཆུང་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་ལ་ཆ་བཞག་ན་ད་དགུང་ལོ་50་ང་གྲངས་ཆུ་ནང་གི་མིའི་མི་ཚེ་ཟེར་མཁན་དེ་ང་ཚོ་སུ་སུ་ཡིན་ནའི་ང་ཚོ་སོ་སོ་ལག་པ་ཡོད་མ་རེད། གལ་སྲིད་རྒྱལ་བ་རིན་པོ་ཆེ་ག་རེ་ཟེར་བའི་སྐུ་ཚེ་ཞབས་པད་མ་བརྟན་པ་ད་དེ་སྐད་ཆ་འདི་བཤད་ནུས་ཡ་ཡོད་མ་རེད། ཡིན་ནའི་དངོས་གནས་པེ་རེག་ཊི་ཀལ་ཐོན་དེ་རི་ཡ་ལི་ཊི་འདི་ནས་རུ་བྱུང་བ་རུ་ད་ག་འདྲས་བྱུང་གི་རེད། འདི་འུ་ཚོ་ཞེ་པོ་ཅིག་དྲག་པོ་བྱས་ནས་ད་ཞེ་དྲག་ཞེ་དྲག་ཅིག་ནས་གནང་ཡ་ཨ་ཡོད། ཞེ་དྲག་ཞུ་བའི་མ་དངུལ་དུ་བྱས་རྗེས། འདི་རྩ་ནས་གསན་གི་མི་འདུག་ཨོ་རྒྱན་འདི་བྱས་ཡིན་གཅིག་མིན་གཅིག་རྒྱ་མི་ལ་ག་རེ་དཔེ་རྒྱག་རྒྱག་དགོས་རེད། ཡིན་གཅིག་མིན་གཅིག་རྦད་དེ་རྦད་ཐག་གཅོད་གནང་དགོས་རེད། ད་དེ་ནས་ཡིན་ན་ད་ང་མ་བྱས་རང་བྱས་རེད། ད་ཆུ་ཁ་འགྲོ་དགོས་རེད། ཨོ་འདུག་བྱས་ཡང་བསྐྱར་བསྐྱར་ཐུག་རྒྱ་ནག་ལ་དེ་འདྲ་བྱས་རྒྱ་མི་ནི་ཁྱོན་ནས་ཉན་གི་མི་འདུག་འདི་ཞུ་དེ་རྒྱབ་རྒྱབ་ཀྱི་ཞུ་ལ་ད་འདུག་འདུག་འདུག་བྱས་བྱས་འདི་རྒྱབ་ལ་ད་སློབ་གྲྭ་གི་གནས་ཚུལ་རྙོག་དྲ་ཞེ་དྲག་བྱུང་བ་རེད་པ། ལགས་རེད་ལགས་རེད། ག་རེ་ཟེར་རེད་པས། གློག་དེ་ག་རེ་དེ་བྱས་པ་འདྲ། གློག་དེ་བྱས། གློག་དེ་བྱས་པ་འདྲ། བྲིས་གནང་འདུག་གས། ནུས་སོ། བྱས་ན་རྒྱབ་རྒྱབ་ཀྱི་ལོ་མཇུག་ལ་ད་འདི་འདྲ་བྱས་ཏེ་རྩོད་རྙོག་ར་བ་འདི་ད་ཡིན་གཅིག་མིན་གཅིག་ང་ཚོ་ཨུ་ཚུགས་རྒྱག་གི་ཡོད་རེད། ཨུ་ཚུགས་རྒྱབ་པ་འདི་ལ་རྒྱ་མིས་རྩ་བ་ཉིད་ནས་ཉན་གི་མི་འདུག་པས། ང་ཚོ་ཨན་རི་ཛི་ནེ་བལ་ཞེ་པོ་ཅིག་རེད། རྒྱ་མིས་ཞེ་དྲག་ཟེར་གི། བྱས་ཙང་ཉིན་ནས་ཡིན་མིན་ཙང་ཨ་ནི་སི་ཊ་ར་སི་བྷག་གི་གནས་ཚུལ་འདི་ཚོ་སྐོར་ལ་ཆ་བཞག་ན་ཨ་ནི་ཁོང་ཚོ་འདི་ཟེར་གི། ད་སི་ཊ་ར་སི་བྷག་ག་རེ་ཟེར་བ་འདི་བས་འདི་བྱེད་ཀྱི་ཁྱེད་རང་ཚོ་པི་རི་ཀོན་ཌི་ཤན་བྱེད་ཀྱི། རྒྱ་མི་ནང་དོན་ག་རེ་ཟེར་མི་ནི་སི་ཊར་ཉམས་མྱོང་ཁུངས་ང་དེ་ཚོ་པི་རི་ཀོན་ཌི་ཤན་མ་གནང་རོགས་གནང་ཟེར། ང་ཚོ་བཀའ་མོལ་ཞུ་གི་ཡིན་ཟེར། དོན་ཚན་ལྔ་པོ་དེ་ལས་ང་ཚོ་བཀའ་མོལ་ཞུ་གི་ཡིན། ད་གཙོ་ཆེ་ཤོས་ང་ཚོ་བཀའ་མོལ་གནང་གི་ཡིན། བཀའ་མོལ་བྱེད་ཀྱི་ཡིན། བྱས་ཙང་ད་ཚང་མའི་ཐོག་ལ་རྦད་དེ་པི་རི་ཀོན་ཌི་ཤན་བྱས་ནས་ཨ་ནི་མ་གནང་རོགས་གནང་། ང་ཚོ་ག་རེ་ཡིན་ནའི་བཀའ་མོལ་ཞུ་འདོད་ཡོད། ཨོ་དེ་འདྲས་བྱས་བྱས་འདུག་སེ་བྱེད་དུས་ད་89་ལོ་ལ་སླེབས། 89་ལོ་ལ་ཨ་ནི་ད་པེ་ཅིང་སློབ་གྲྭ་ཚོ་ག་རེ་ཟེར་ངོ་རྒོལ་བྱས་དེ་ནས་མང་པོ་བྱུང་བ་རེད་པ། ལགས་རེད། ཨ་ནི་འདི་སྐབས་འདིར་བཀའ་ཤག་ནས་ཨ་ནི་ག་རེ་ཟེར་རེད་པས། ཨ་ནི་ང་ཐེངས་མ་མང་པོ་ཨ་ནི་ག་རེ་ཟེར་བའི་ཁ་པར་བཏང་གནང་། འདི་ནས་ཁ་པར་བཏང་ན་ད་དཔེ་རྒྱ་ནག་སློབ་གྲྭ་ལངས་པ་རེད། ཨ་ནི་རྒྱ་གཞུང་ཨ་ནི་སྟོབས་སྐྱོ་ལོག་གི་ཡོད་རེད། ཏེང་ཞའོ་ཕིང་སྟོབས་སྐྱོ་ལོག་གི་ཡོད་རེད་ཟེར་རེད་པས། དེ་ནས་གསུང་གི་ངས་རྩ་བ་ཉིད་ནས་མ་རེད་ད། རྩ་བ་ག་རེ་རྒྱ་ནག་གི་གནས་ཚུལ་དངོས་གནས་དྲང་གནས་ཀྱི་སློབ་གྲྭ་མང་པོ་བྱས་ཁྲོམ་སྐོར་བྱས་སྐད་ཆ་མང་པོ་ད་གནས་ཚུལ་མང་པོ་ཡོང་གི་འདུག་ཡིན་ནའི་དེ་ཚོ་ཐོག་ལ་དེ་འདྲས་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད་ད། ད་ལྟ་ཆ་ལ་ངས་དེ་མཐོང་གི་མི་འདུག་དེ་བབ་བརླིང་བརྟན་སྲུང་ཅིག་གནང་ན་མ་གཏོགས་གང་བྱུང་མང་བྱུང་ཨ་ནི་དེ་འདྲ་དྲིལ་བསྒྲགས་གནང་ཡ་རེད། གང་བྱུང་མང་བྱུང་ཉིད་ནས་གསུང་ཡ་རྩ་བ་ཉིད་ནས་གནང་རྒྱུ་མི་འདུག་ཡག་པོ་ཞིག་གནང་དགོས། བབ་བརླིང་བརྟན་སྲུང་གནང་དགོས། པའི་བཀའ་ཤག་ཅིག་དང་ཞོགས་མ་ཐན་ཐུགས་རྗེ་གཟིགས་ད་དེ་འདྲའི་རྩ་ནས་ཨ་ནི་དོན་ཐེངས་མང་པོ་དེ་འདྲའི་གསུང་གི། ལགས་ལགས། ནས་རྒྱ་ནག་གནས་ཚུལ་དེ་དཔེ་ཞེ་དྲག་དེ་འདུག་ག་རེ་ཉེན་ཁ་ལྗིད་པོ་དང་ཨ་ནི་གཙོ་བོ་ག་རེ་ཟེར་བས་འདི་རེད། གནས་ཚུལ་སྐད་ཆ་མང་པོ་ཡོད་རེད་ཕྱི་ལོགས་ལ། ཡིན་ནའི་ཡིན་ད་དེ་ཨ་ལ་ཉེ་ལ་དཔེ་ང་ཚོ་བོད་ཕྱོགས་ནས་བོད་གཞུང་དང་སྐྱབས་མགོན་རིན་པོ་ཆེ་ཕྱོགས་ནས་ཞེ་དྲག་གི་དེ་སྐོར་ལ་ཨ་ནི་དཔེ་ཐལ་ཆ་ཆེན་པོ་འདི་འདྲ་བཀའ་མོལ་རྩ་ནས་གནང་རྒྱུ་མི་འདུག་གཟབ་པོ་གནང་དགོས་འདུག་ག་རེ་རེད་ཟེར་ནས་རྟག་པར་ཞུ་བ་ང་ཚོ་རང་དོན་རང་གཅེས་རེད་པ། སོ་སོ་དོན་དག་དེ་ཞེ་དྲག་གལ་ཆེན་པོ་རེད་པ། ང་ཚོ་རྒྱ་བོད་མི་རིགས་ཀྱི་བར་མཚམས་ལ་བཀའ་མོལ་གནང་ཡ་དེ། མཇུག་མ་རྩ་ནས་དེ་ཚོ་གསན་གྱི་མི་འདུག་ཕལ་ཆེར་ང་དཔེ་ག་རེ་ཟེར་རྒྱ་མིའི་ཕྱོགས་གཏོགས་རུ་ག་རེ་ཟེར་གཟིགས་ཀྱི་ཡོད་ན་ད་ག་འདྲས་གནང་གི་ཡོད་ན་གང་བྱས་མ་བྱས་ག་རེ་ཟེར་བས། དེ་རྩ་ནས་མ་གསན་མ་བྱས་ནི་དྲིལ་བསྒྲགས་དཔེ་མང་པོ་ཅིག་བྱུང་བ་རེད། དྲིལ་བསྒྲགས་གཅིག་ལ་ད་དྲིལ་བསྒྲགས་གཅིག་ལ་ལྡི་ལི་དོན་གཅོད་ནས་བཀྲ་ཤིས་དབང་འདུས་ལགས་ཀྱི་མཚན་ཐོག་ལ། ཏེང་ཞའོ་ཕིང་ནས་གཙོས་པའི་ག་རེ་ཟེར་ད་ལྟའི་རྒྱ་ནག་གཞུང་གི་དཔོན་རིགས་འདི་གྱད་དེ་རྒྱ་ནག་མི་མང་གི་འཐུས་མི་མེད་ང་ཚོ་བཀའ་མོལ་ཞུ་གི་མེད་ཟེར། དེ་འདྲའི་གསལ་བསྒྲགས་གནང་ཡིན། འོ་དེ་འདྲས་བྱས་ཟེར་ར་དེ་ཧོང་ཀོང་ཚགས་པར་ཁང་ལ་ཐོན་སོང་། ང་ཧོང་ཀོང་ལ་ཡོད། དེ་འདྲས་མང་པོ་ད་དྲིལ་བསྒྲགས་མང་པོ་ཅིག་ལ་བྱུང་ཡོད་རེད། དྲིལ་བསྒྲགས་མང་པོ་ཅིག་དང་བཀའ་མོལ་མང་པོ་ཅིག་ང་རང་ངོས་ཀྱང་ནས་ད་རྩ་ནས་གནང་རྒྱུ་མི་འདུག་ད་ཞེ་དྲག་ཞུས་པ་རེད་པ། ཞུས་པ་དེ་མ་གསན་མེད་ན་ངས་པད་ག་རེ་ཟེར་ཁ་ཁ་བསྡད་པ་རེད། 89ནས་ག་རེ་ཟེར་ཁ་ཁ་ལ་བསྡད་ནས། 89 90 91ད་ད་ལོ་ག་རེ་ཟེར་བས་ཟླ་བ་ལྔ་པ་བར་དུ། སུ་གང་ལ་འབྲེལ་བ་མ་བྱས། རྒྱ་མི་ལ་འབྲེལ་བ་རྒྱ་མི་ཡིན་ན་ང་སུན་པོ་ཞེ་དྲག་བཟོ་ཁ་པར་བཏང་གི་ཅིག་ག་རེ་བྱེད་ཀྱི་ཡོད་པ་ཁྱེད་རང་པེ་ཅིང་ཡོང་གི་མེད་པས་ཟེར་པེ་ཅིང་ཅིག་ཡོང་ན་ཡག་པོ་རེད་པ་ཟེར་འདི་འདྲ་བཤད་གི། ད་ག་ནང་བཞིན་གྱི་ཕྱི་རྒྱལ་མི་རུ་འདི་འདྲ་སུ་གང་ལ་འབྲེལ་བ་མ་བྱས་ནས་པས་འཛུལ་བསྡད་པ་ཡིན། རྒྱ་གར་ལ་འབྲེལ་བ་མ་བྱས་བྱས་སྐྱབས་མགོན་རིན་པོ་ཆེ་དང་བཀའ་ཤག་དུ་བ་དུ་བ་རྡ་རམ་ས་ལ་ལ་མ་བྱས་ལོ་གཉིས་དང་ཕྱེད་ཀ་པས་ཁ་ཁ་གཡོལ་བྱས་ཁ་ཁ་བསྡད་པ་ཡིན། བསྡད་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན་ཁོ། ཐུགས་ཕན་ག་གེ་གསོ་གི་མི་འདུག་རྒྱ་མི་ལ་ཞུས་པ་རྒྱ་མིས་གསན་གི་མི་འདུག་བོད་གཞུང་ལ་ཞུས་པ་བོད་གཞུང་གིས་གསན་གི་མི་འདུག་ང་རང་ངོས་ནས་ཁག་པོ་ཞེ་དྲག་རེད་པ། ཅང་འདི་ལ་ཁ་ཁ་བསྡད་ན་ཡག་ཤོས་རེད། ངས་ཁ་ཁ་འཛུལ་བསྡད་མེད། དེ་ན་མི་ཚོ་སྐད་ཆ་དྲིས་ཕྱིར་ཁ་ཁ་ལ་ག་རེ་བྱེད་དོན་དག་ལ་འཛུལ་དགོས། ཁ་ཁ་ལ་འཛུལ་ཁང་པ་ནང་འཛུལ་སྨྱོ་གི་རེད་ད། ངས་ངོ་ཤེས་པ་ཅིག་འདི་ཕྱི་རྒྱལ་མི་ཅིག་འདྲ་ཡོད། རྒྱ་གར་ཅིག་འདྲ་ང་ཅིག་འདྲ་ཟེར་གི། ཁྱོད་ག་བྱེད་ཀྱི་ཡོད་པ། ང་རྒྱ་གར་གྱི་སྤྲེའུ་གསུམ་ལད་ཟློས་བྱེད་ཀྱི་ཡོད། སྤྲེའུ་གཅིག་ག་རེ་ཟེར་ཁ་བཙུམ། སྐད་ཆ་གང་བྱུང་མང་བྱུང་མ་ཤོད་ཟེར། སྤྲེའུ་གཅིག་མིག་བཙུམ། ལྟ་མི་དགོས་པ་དང་མཐོང་མི་དགོས་པ་ཅིག་ནི་མ་མཐོང་ན་ཡག་པོ་རེད་ཟེར་མིག་བཙུམ། སྤྲེའུ་གཅིག་ཨམ་ཅོག་བཀག་ག་རེ་ཟེར་ན། སྐད་ཆ་ག་རེ་ཟེར་བའི་མི་དགོས་པ་དེ་ཚོ་སྐད་ཆ་མ་ཉན་ན་ཡག་པོ་རེད་ཟེར་ཨམ་ཅོག་མ་ཉན་ན་ཡག་པོ་རེད་བྱས་ཙང་ང་དེ་ལད་ཟློས་བྱས་རྦད་དེ་ཁ་བཙུམ་མིག་བཙུམ་ཨམ་ཅོག་བཀག་བྱས་ད་བས་ལོ་གཉིས་དང་ཕྱེད་ཀ་ལ་ག་རེ་ཟེར་འདུག་བསྡད་པ་རེད། བྱས་ན་བར་ལམ་ཅིག་ལ་ག་རེ་ཟེར་ཟླ་བ་ལྔ་པའི་ད་ལོ་ཟླ་བ་ལྔ་པའི་ནང་འདི་ནས་ཡར་ཡོང་བྱས། རྒྱ་གར་ལ་ཡོང་དུས་ངའི་སྤུན་ཀྱག་བུ་མོ་ག་རེ་ཟེར་རྗེ་བཙུན་པད་མས་འདི་ཟེར་གི་ད་ཁྱེད་རང་འདི་འདྲས་ཅན་གཡོལ་ཕྱིན་འདི་འདྲས་ཁ་ཁ་ལ་བསྡད་ཚུལ་དེ་ཡག་པོ་རྩ་ནས་མི་འདུག་ཡར་ཡོང་བསམ་ཚུལ་རེ་དགེ་སྐྱོན་ཡོང་ས་རེ་བཀའ་ཤག་རེ་སྐུ་མདུན་ལ་སྙན་སེང་ཞུ་ན་ཡག་པོ་འདུག་ཟེར་འདི་འདྲས་གསུང་གི། དེ་མ་རེད་ཞུ་ཡ་མི་འདུག་དམ་པ་ལགས་དང་ག་རེ་ཟེར་རྗེ་བཙུན་པད་མ་གཉིས་ཀྱིས་འདི་འདྲས་གསུང་གི། འདི་འདྲས་གསུངས་པ་ཡིན་ཙང་ད་དུང་བསམ་བློ་ཅིག་བཏང་ཨ་ཙི་དངོས་གནས་རེད། དེ་ཚོ་ག་རེ་ཡིན་གཅིག་མིན་གཅིག་ཡར་ཅིག་བཅར་དགེ་སྐྱོན་ཡོང་ས་རེ་ཉིན་སྐྱབས་མགོན་རིན་པོ་ཆེ་སྙན་སེང་ཞུ་ཡ་རེད། བཀའ་ཤག་ལ་སྙན་སེང་ཞུ་ཡ་དེ་ཚོ་ཞུས་ན་ཡག་པོ་རེད། ག་རེ་ཟེར་ད་ང་རྒྱ་ནག་གི་གཞན་དག་གི་གནས་ཚུལ་ང་ག་གེ་ཤེས་ཀྱི་མེད། ཡིན་ན་ཧོང་ཀོང་ལ་ད་བར་ལམ་ལོ་མང་པོ་ཞིག་བསྡད་པ་ཡིན་ཙང་རྒྱ་མིའི་གནས་ཚུལ་ཕྲ་ལ་དྲི་མ་ད་ང་ལོ་མང་པོ་རིང་ག་ལ་རྒྱ་མིའི་སློབ་སྦྱོང་འདི་རྒྱ་མིའི་གནས་ཚུལ་སྐོར་སློབ་སྦྱོང་ཞེ་དྲག་བྱེད་དགོས་པ་ད་ང་རང་ད་ངས་གང་ཤེས་པ་དེ་ད་རྒྱ་མིའི་གནས་ཚུལ་དེ་ཕྲ་ལ་དྲི་མ་ད་མ་གཞི་ཞེ་དྲག་ཞུ་ཡ་དེ་ག་རེ་ཟེར་ཞུས་པ་དེ་ཡག་པོ་ཅིག་ཕན་གྱི་མི་འདུག་བ། ཡིན་ནའི་ད་ཡང་ལོ་གཉིས་དང་ཕྱེད་ཀ་འདུག་ལས་པ་ཡིན་ཙང་ཡར་ཅིག་བཅར་བྱས་བཀའ་ཤག་རེད། སྐྱབས་མགོན་རིན་པོ་ཆེ་རེད། རྒྱ་ནག་གི་གནས་ཚུལ་དེ་དཔེ། རྒྱ་ནག་གལ་ཆེན་པོ་ཡིན་མིན་རྒྱ་ནག་གི་གནས་ཚུལ་ཅིག་ཞུ་ན་ཡག་པོ་རེད། ཟླ་བ་ལྔ་པའི་ཟླ་གཞུག་དེ་ང་དེ་ཡར་ཅིག་བཅར་རེད། བཅར་བྱས་གནས་ཚུལ་དེ་ཅིག་ཞུས།